ཆེན་པོ་ཁྱེད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་དཔལ་དཔལ། ས་ཡི་སྙིང་པོ་དྲི་མ་རྣམ་པར་སེལ། ནམ་མཁའི་སྙིང་པོ་དམ་ཆོས་ཀུན་ཏུ་བཟང་། ཕུར་པའི་གདུལ་བྱའི་དཔལ་ལ་རྡོ་རྗེ་དང་། ནོར་བུ་ཟླ་བ་རིན་ཆེན་རྒྱས་པ་ཡི། ཞབས་ཀྱི་གླིང་ན་བཀྲ་ཤིས་དཔལ་གྱིས་ཕྱུག། བྱང་ཆུབ་སེམས་དཔའ་ཁྱེད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། ཕུལ་བྱུང་ཀུན་བཟང་ཡོངས་གང་བ། སྙན་གྲགས་གདུགས་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ། རིན་ཆེན་དར་ཟབ་རིགས་ཀྱི་ཕྱག་རྒྱ་ཅན། མཆོག་ཏུ་རྒྱལ་བ་ཁྱེད་ཀྱི་དགེ་བསྙེན་མ། དགེ་ཚོགས་བསྔོ་བ་འགྲུབ་པ། བཀྲ་ཤིས་མོ་བཀྲ་ཤིས་ལྷ་མོ་ཁྱེད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་མཆོག་སེམས་མའི་སྐུ། མི་ལྡོག་བདེ་དང་རྒྱལ་པོ་ཡུལ་འཁོར་སོགས། འཕགས་སྐྱེས་པོ་དང་འགྲོ་བ་མི་རུ། རྣམ་ཐོས་སྲས་དང་ལྷ་མཛེས་འཁོར་ལོ་དང་། དྲི་ཆུ་ལྷ་དང་བདུད་འདུལ་བདུད་རི། རྒྱལ་བ་རིན་ཆེན་མཚོན་ཆའི་རྒྱལ་མཚན་ཅན། ས་གསུམ་གནས་གསུམ་ཞི་བའི་བཀྲ་ཤིས་ཕུལ། འཇིག་རྟེན་སྐྱོང་བ་རྒྱལ། དེ་མིན་འགན་འཛིན་ཟླ་བ་ཕུན་སྐྱིད་ལགས་ནས་སྨན་ཁང་གི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་གུས་ཕྱག་དངོས་ཕུལ་བའི་ཐོག་ནས། ད་རེས་དེ་ལ་ཡ་བདེ་ལེགས་སྨན་ཁང་དབུ་བརྙེས་ནས་མི་ལོ་50་འཁོར་བ་དང་། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ཨ་ནི་དེ་བདེ་ལེགས་སྨན་ཁང་ལ་ཕྱག་ལས་གནང་བྱས་ཞབས་ལོ་ད་40་འཁོར་བའི་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་སྟབས་བདེ་ཞིག་ཚུགས་ཡས་ཀྱི་མགྲོན་གྱི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ། བཀའ་བློན་ལས་ཟུར་རྣམ་པ་དང་ད་ག་ནང་བཞིན་པའི་ཆེས་མཐོའི་ཁྲིམས་ཞིབ་ཆེ་བའི་ལས་ཚབ་སྐུ་ངོ་ཁྲིམས་ཞིབ་ཆེ་བ་དང་ཁྲིམས་ཞིབ་པ་གཞན། ད་ག་ནང་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ངོ་ཚོགས་གཙོ་ཚོགས་གཞོན་དབུས་པའི་སྐུ་ངོ་སྤྱི་འཐུས་རྣམ་པ་དང་སྤྱི་འཐུས་ཟུར་པ་རྣམ་པ། གཞན་ཡང་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་རྣམ་པ། ཨ་ནི་དམིགས་བསལ་སྐུ་མགྲོན་རྣམ་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དྲུང་ཆེ་རྣམ་པ་གཙོས་པའི་བདེ་ལེགས་སྨན་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། གཞན་སྐུ་མགྲོན་ཡོངས་ལ་ཡ་ངས་གཅིག་དང་གཉིས་ཞུ་མི་དགོས། ཡོངས་ལ་ཡ་བདེ་ལེགས་སྨན་ཁང་གི་མཛད་སྒོ་སྟབས་བདེ་འདིའི་ཐོག་ལ་ཡ་དུས་ཚོད་བཏང་གནང་བ་འདི་ལ་ཡ་སྙིང་དབུས་རུས་པའི་གཏིང་ནས་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས་འཚམས་འདྲི་ཞུ་གི་ཡོད། བདེ་ལེགས་སྨན་ཁང་གི་ལས་བསྡོམས་ཁ་སང་དེ་ལ་ཡ་ཡིག་ཐོག་ནས་བཀོད་སྒྲིག་ཞུས་པ་དེ་ལྗགས་ཀློག་ཞུ་བ་ཡིན་ན་ཆུ་ཚོད་1་མན་ཞིག་འགོར་གྱི་འདུག་བྱས་ཙང་ད་དེ་ལ་ཡ་གསུང་བཤད་གནང་མཁན་མང་པོ་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་སྐུ་མཉེལ་པོ་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་བྱས་ཙང་ངས་ད་སྙིང་བསྡུས་སྙིང་བསྡུས་ཅིག་མར་ཞུས་བྱས་རྟེན་འབྲེལ་གྱི་ཚུལ་དུ་ཞུ་ཡས་ཅིག་དང་། གཙོ་བོ་བདེ་ལེགས་སྨན་ཁང་གི་ལོ་50་འཁོར་བའི་གི་ཨ་ནི་ལོ་རྒྱུས་ཀྱི་ཕྱག་དེབ་ཅིག་འགྲེམས་སྤེལ་ཞུ་གི་ཡོད། འདིའི་ཐོག་ནས་ནི་ག་ལ་གང་འཚམ་ཅིག་མཁྱེན་ཚུལ་ཡོང་ཡ་ཅིག་ལ་ཡ་རེ་བ་ཞུ་གི་ཡོད། ཐོག་མར་འདི་ལ་ཡ་བདེ་ལེགས་སྨན་ཁང་གི་གྲུབ་ཆའི་རྩ་ཚིག་དེ་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ང་ཚོ་བདེ་ལེགས་སྨན་ཁང་འདི་ནས་རིགས་རུས་དང་ཆོས་ལུགས་ལུང་ཚན་ཕོ་མོ་དེ་བཞིན་རྒྱལ་ཁབ་གང་ནས་ཡིན་མིན་ཁོངས་སུ་མ་གཏོགས་མིན་ལ་མ་ལྟོས་པར་འདི་གར་ཡོད་པའི་སྨན་བཅོས་ཀྱི་མཐུན་རྐྱེན་མཐའ་དག་སྐྱེ་བོ་སུ་འདྲ་ཞིག་ཡིན་ཡང་། སྤྱི་ཚོགས་ཀྱི་གནས་བབ་དང་དཔལ་འབྱོར་གྱི་དགོས་མཁོ་དབྱེ་བ་གང་ཡང་མེད་པར་བྱམས་བརྩེ་དང་འདྲ་མཉམ། གུས་བརྩི་ལྡན་པའི་ཐོག་ནས་དང་དུ་བླངས་ནས་ཞབས་ཞུ་གང་ལེགས་འབུལ་ཐུབ་པ་ཞུ་རྒྱུ་དེ་ང་ཚོའི་རྩ་བའི་དམ་བཅའ་དེ་ཡིན། དེ་ནས་བདེ་ལེགས་སྨན་ཁང་ངོ་སྤྲོད། བདེ་ལེགས་སྨན་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། 1971ཟླ་བ་10པའི་ཚེས་10པའི་ཚེས་4ཉིན་དབུས་གཙང་སྤྱི་ཟུར་རི་ཤིང་ཚེ་དབང་རིག་འཛིན་དམ་པས་མ་བསྐུལ་དང་བླངས་ཀྱིས་གསར་འཛུགས་གནང་སྟེ། ཐོག་མར་མི་ལྔ་ལས་ལྔ་ཡིས་ལས་དོན་གཉེར་བ་ཞིག་ཡིན། 1979ཟླ་བ་དང་པོའི་ཚེས་1ཉིན་བོད་གཞུང་ལ་རྩིས་འབུལ་ཞུས་རྗེས། བོད་གཞུང་བདེ་ལེགས་སྨན་ཁང་ཞེས་མིང་བསྒྱུར་དང་། དེ་ནས་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་ཀྱང་ཨ་ནི་གཞུང་ནས་བསྐོ་འཛུགས་འདུག་གནང་ཡོད། དེ་ནས་བོད་ཀྱི་གསོ་བ་རིག་པ་དང་དེང་རབས་ཕྱི་ལུགས་ཟུང་འབྲེལ་གྱི་ལས་གཞིའི་ཐོག་ལ་ཡ་སྙན་སྒྲོན་འབུལ་ཞུས་པ་ལ་ཡ། ད་ཐོག་མ་ཉིད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་སྨན་དང་ཨ་ནི་བོད་ཀྱི་སྲོལ་རྒྱུན་སྨན་ཟུང་འབྲེལ་ཐོག་ནས་ཕྱག་ལས་གནང་དགོས་བཀའ་སློབ་རིམ་པ་ཕེབས་པ་སོང་ཙང་། སྔོན་མ་ནས་ད་བཀའ་སློབ་རིམ་པ་ཕེབས་པ་ནང་བཞིན་འདིའི་ཐོག་ལ་ཡ་ད་བོད་གཞུང་སྨན་རྩིས་ཁང་མཉམ་དུ་མཉམ་ལས་ཀྱི་ཕྱག་ལས་རབ་དང་རིམ་པ་མང་པོ་ཞིག་གནང་བཞག་ཕྱིས་སུ་1981ནས་བཟུང་བྱས་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཁུངས་དབུ་འཛུགས་གནང་བའི་རྗེས་ལ་ཡ་འཕྲོད་བསྟེན་ལས་ཁུངས་དབུ་བཙུགས་པའི་ཐོག་ནས་འཕྲོད་བསྟེན་ལས་ཁུངས་རེད། སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་རེད། ཕྱིས་སུ་ཨ་ནི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་མཉམ་གྱི་ཐོག་ནས་ང་ཚོས་ཀྱི་ད་རྒྱལ་བའི་བཀའ་དགོངས་གཞིར་བཞག་ཐོག་ལ་ཡ་དེའི་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཅིག་ལས་འཆར་འདྲ་མིན་ཞུས་དང་ཞུ་མུས་ཡིན་ཞེས་བྱས་དེ་འདྲས་ཅིག་ཡིན། འདི་ནས་བདེ་ལེགས་སྨན་ཁང་འཕེལ་རིམ་ལོ་རྒྱུས་དེའི་ཐོག་ལ་དམིགས་བསལ་ཞུ་གི་མེད། སྨན་ཁང་གི་འདུ་འགོད་ཡོང་འབབ་སྐོར་ལ་ཡང་ཞུ་གི་མེད། སྨན་བཅོས་འགན་འཁུར་ཐོག་ལ་ཡང་དམིགས་བསལ་ཅིག་ཞུ་ཆོག་ཅེས། སྨན་ཁང་གི་བརྟག་དཔྱད་མཐུན་རྐྱེན་རྣམས་དངོས་འབྲེལ་ཉམ་ཐག་དང་། བོད་ནས་གསར་འབྱོར་གསར་དུ་ཕེབས་པ། སྲི་ཞུ་ལས་བྱེད་ལ་རིན་མེད་ལྟ་རྟོག་དང་། རྒྱ་བལ་འབྲུག་གསུམ་ནང་གློ་ནད་ཀྱི་རིགས་ལ་དམིགས་བསལ་གྱི་སྨན་བཅོས་ལྟ་སྐྱོང་། བུད་མེད་སྦྲུམ་མ་དང་བྱིས་པ་ལོ་5་མན་ལ་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་སྨན་བཅོས་ལྟ་སྐྱོང་། གནས་ཡུལ་སོ་སོར་དམིགས་བསལ་སྨན་བཅོས་ལྟ་སྐྱོང་དང་། ནད་ཚབས་ཆེ་བའི་རིགས་ལ་སྨན་ཁང་གཞན་ལ་བསྟེན་གཏུགས་བྱེད་རྒྱུའི་ཐོག་ལ་ཡང་འབྲེལ་ལམ་དུ་ཞུ་གི་ཡོད། དེ་ནས་སྨན་ཁང་ནང་ལ་སྡེ་ཚན་ཇི་ཡོད་ཐོག་ལ་དམིགས་བསལ་ཞུ་མ་དགོས་པ་བྱས། མཐུན་རྐྱེན་སྦྱོར་སྤྲོད་སྐོར་ལ་ཡང་དམིགས་བསལ་ཞུ་གི་མེད། དེ་ནས་སྨན་ཁང་གི་ཡོ་བྱད་མཐུན་རྐྱེན་ཐོག་ལ་ཡང་ཆ་བཞག་པ་ཡིན་ན། ད་ལྟའི་ཚོད་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་བདེ་ལེགས་སྨན་ཁང་གི་བརྟག་དཔྱད་ཀྱི་མཐུན་རྐྱེན་འདི་གས་དེ་ཕལ་ཆེར་ཅིག་ད་ང་ཚོ་དྲག་ག་གྲངས་ལ་ཡང་མཐུན་རྐྱེན་ཡོད། སྨན་ཁང་གི་ད་ལྟ་བརྟག་དཔྱད་ཀྱི་མཐུན་རྐྱེན་གྱི་ཐོག་ལ་ཡང་མ་གནས་ཐོག་ལ་ཆ་བཞག་ནས་ཀྱི་འབུམ་118་ཀྱི་འཕྲུལ་ཆས་ཁག་རིམ་པའི་ཐོག་ནས་ང་ཚོ་བརྟག་དཔྱད་ཞུ་གི་ཡོད། ད་འདི་ད་རེས་ངས་ཞུ་དགོས་རྒྱུ་མཚན་གང་ཟེར་ན། མི་མང་གིས་ང་ཚོ་ལ་ཡོད་པའི་མཐུན་རྐྱེན་རྣམས་ལོངས་སུ་སྤྱོད་ཐུབ་ཡས་ཆེད་དུ་ངས་འདུག་ཞུ་དགོས་གནས་སྟངས་དེ་ཡིན། དམིགས་བསལ་གྱི་ད་ཉེ་ཆར་ལོ་འདིའི་ནང་ལ་ཆ་བཞག་པ་ཡིན་ན། གློག་པར་སྟབས་བདེའི་གློག་པར་འཕྲུལ་ཆས་ད་ག་བ་ལ་ནས་འཁྱེར་ཆོག་ཡས་ཀྱི་ད་གང་ཚ་སྒམ་ཤག་གཅིག་གི་ནང་ལ་ཡོད་པ་དེ་གློག་པར་རྒྱག་ཡས་དེ་ལ་ཡ་སྒོར་མོ་འབུམ་65་ལྷག་གནས་བྱས། ད་སློབ་གྲྭ་དགོན་སྡེ་ཁག་ག་བ་ལ་ཕེབས་པ་ཡིན་ནའི་ད་ག་རང་ལ་ཡ་གློག་པར་བརྒྱབ་བྱས་ཊི་བི་ན་ཚ་ཡོད་མེད་བརྟག་དཔྱད་གནང་ཐུབ་ཡས་ཀྱི་མཐུན་རྐྱེན་ཚང་བའི་དེ་འདྲའི་ཅིག་ཡོད། ད་ག་ནང་བཞིན་ཊུ་ལེབ་ཟེར་ཡས་ཀྱི་བརྟག་དཔྱད་འཕྲུལ་ཆས་ཤིག་ཁ་སང་ཉེ་ཆར་ཡང་ཟེར་བྱས་འབུམ་16་སྤྲད་བྱས་ཏེ་དེའི་ནང་ལ་ཡ་ད་ནད་རིགས་མང་པོ་ཅིག་བརྟག་དཔྱད་གནང་ཐུབ་ཡས་ཀྱི་དེ་འདྲའི་ཆ་རྐྱེན་ཅིག་ཡོད། འདི་ཚོའི་རིགས་དེ་བེད་སྤྱོད་བཏང་བདེ་བོ་སྟབས་བདེ་བོ་དེ་འདྲ་རེད། ད་འདི་མིན་པ་ཚོ་MRI་དང་CT་སི་ཀེན་ཟེར་དེ་ཚོའི་ཐང་ལ་ཡ་ཁྱད་ལས་སྨན་པ་ཡང་དགོས་ཀྱི་ཡོད་པ། ས་ཆ་ཡང་དགོས་ཀྱི་ཡོད་པ། ཨ་ནི་མི་མེད་ན་ཨ་ནི་འགྲོ་སོང་ཆེན་པོ་ཞིག་བཏང་ནས་ཀྱི་འཕྲོ་བརླག་འགྲོ་ཡས་སོང་ཙང་དེའི་རིགས་དེ་ང་ཚོ་ཉར་འཇོག་ཞུས་མེད་ཟེར་བྱས་དེ་འདྲས་ཅིག་ཞུ་ཡས་ཡིན། དེ་ནས་ཊི་བི་ནད་པ་ཐོག་ལ་ཡ་1980་ཐམ་པ་ནས་བཟུང་བྱས་ང་ཚོའི་ཊི་བི་ལས་གཞིའི་ཐོག་ལ་ཡ། སྔ་ཕྱི་ང་ཚོ་ལས་འགུལ་ཞུས་པའི་ཐོག་ནས་ཌོག་ཊར་ཚེ་བརྟན་ལགས་1983་ནས་ལས་འཆར་གནང་བ་རེད། དེ་ནས་བཟུང་བྱས་དེའི་གོང་ནས་བཟུང་བྱས་བཙན་བྱོལ་ལ་ཕེབས་པའི་གནས་བབ་དེ་ལས་ང་ཚོའི་སྤྱི་ཚོགས་ནང་ལ་ནང་མི་རེ་རེ་ནང་ལ་ཡང་ཊི་བི་ནད་པ་གཅིག་གཉིས་ཅིག་མེད་པ་ཡོད་མ་རེད། ཕྱིས་སུ་ད་རབ་དང་རིམ་པ་ང་ཚོ་འདིའི་ཐོག་ལ་ཡང་ཤུགས་བརྒྱབ་པའི་ཐོག་ནས་གཙོ་བོ་ད་འདིའི་ཐོག་ལ་རྐང་བཞེས་གནང་མཁན་རོགས་ཚོགས་ཁག་རེད། ཨ་ནི་དམིགས་བསལ་གྱི་ཌོག་ཊར་ཚེ་བརྟན་ལགས་ཀྱིས་འདུག་སེ་གནང་པའི་ཐོག་ནས་ད་ལྟའི་ཚོད་ལ་ཡང་ཊི་བི་ནད་པའི་གི་གནས་སྟངས་འདི་བདེ་ལེགས་སྨན་ཁང་རང་ལ་ཡང་ད་ལྟ་ནད་པ་ཉར་བཞིན་པ་མི་བདུན་ལས་མེད། སྔོན་མ་ཡིན་ན་མི་25། ཨ་ནི་ཉལ་ཁྲི་མ་རག་པ་དེ་འདྲའི་གང་ཡོད། ད་ལྟའི་ཚོད་ལ་བདུན་ལས་མེད་ལ། ཨ་ནི་མ་ཁོ་རང་སྨན་བཅོས་བྱེད་དགོས་ཡས་ཀྱི་ནད་པའི་གྲངས་དེ་ད་ལྟའི་25་ལས་མེད། བྱས་ཙང་སྔོན་མ་ཡིན་ན་400 500་དེ་འདྲ་ཡོད་རེད། ད་དེ་འདྲས་མར་ཆག་བྱས་དེ་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་དེ་ཊི་བི་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་རྩ་འགོག་བཏང་ཐུབ་ཡས་ཀྱི་ང་ཚོའི་དམིགས་ཡུལ་ཡིན་པ་སོང་ཙང་ཨ་ནི་ཊི་བི་རྩ་འགོག་གི་ལས་གཞི་Zero TB Project་ཟེར་བྱས་འདི་ང་ཚོ་གཞིས་སྒར་ཁག་ཚང་མ་ལ་ཡ་ང་ཚོ་ལས་འཆར་སྤེལ་བསྡད་པའི་གནས་སྟངས་དེ་འདྲ་ཞིག་ཡོད། འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཐོག་ལ་ཡ་ཆ་བཞག་པ་ཡིན་ན། 1979་ནས་བཟུང་བྱས་ཧི་མ་ཅལ་མངའ་སྡེའི་ནང་ལ་ཡོད་པའི་གཞིས་སྒར་དགོན་གསུམ་ནང་ལ་ཡ་བདེ་ལེགས་སྨན་ཁང་གི་སྐོར་སྐྱོད་སྨན་པ་དང་སྨན་ཞབས་ཁྲག་ལུད་བརྟག་དཔྱད་མཉམ་འཛོམས་ཐོག་ནས་སྐོར་སྐྱོད་བྱས་བྱས་ཁོང་སློབ་གྲྭ་ཁག་ཚང་མར་ཕེབས་པར་ཕྱིས་སུ་2007་ནས་བཟུང་བྱས་ང་ཚོ་སྐོར་སྐྱོད་བྱེད་ཡ་དེ་མཚམས་བཞག་པ་ཡིན། གང་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་གི་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་ཕྱིན་པ་དང་ཨ་ནི་དེ་ནས་ཕར་དམིགས་བསལ་གྱི་མི་མང་པོ་ཅིག་ཕྱིན་ནས་ཐུགས་ཕན་དེ་ཙམ་པའི་གསོས་ཀྱི་མི་འདུག་ཨ་ནི་གཙོ་བོ་སྨན་ཁང་རང་ལ་བརྟེན་ནས་ཨ་ནི་ཕྱག་ལས་ཞུ་ཡས་དང་། དམིགས་བསལ་གྱི་ཊི་བི་ནད་པ་ཚོ་ལ་ཡང་ཚུར་སྐད་བཏང་བྱས་བརྟག་དཔྱད་བྱེད་ཡ། ཡང་སློབ་གྲྭ་དང་དགོན་པ་གྲྭ་ཚང་ཁག་ཡིན་ན་ཕར་བཅར་བྱས་རུ་ཁག་བཅར་བྱས་འདུག་བྱས་མ་གཏོགས་ཅིག་ཚང་མ་ལོ་ལ་ཡང་སྔ་རྒྱུན་ལྟར་འདུག་བཅར་ཡ་མེད་པའི་ལས་འཆར་འདུག་བྱས་བྱས་གང་ལྟར་མི་ལོ་25་རིང་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་གཞིས་སྒར་ཁག་ལ་ཡོད་པ་ལ་སྐོར་སྐྱོད་ཉི་མ་འདུག་གནང་བཞག་བྱས་བྱས་འདི་ཅིག་སྙན་སེང་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་བྱེད་སྦྱོང་བརྡར་ཐོག་ལ་ཆ་བཞག་པ་ཡིན་ན་1981་སྤྱི་ཟླ་12་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དབུ་བརྙེས་པ་རེད། དབུ་བརྙེས་པའི་གཞུག་ལ་ཡ་གཞིས་སྒར་དང་སློབ་གྲྭ་ཁག་ཚང་མའི་ནང་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཆུང་ཆུང་རེ་རེ་དབུ་འབྱེད་གནང་བ་རེད། སྨན་ཁང་ཡོད་རེད་དེ་ཡིན་ནའི་སྨན་ཁང་དེ་ཚོའི་ནང་ལ་ཡ་ང་ཚོ་ད་ལས་བྱེད་འདང་གི་ཡོད་མ་རེད། གང་ཡིན་ཟེར་ན་དེའི་སྐབས་ལ་ཡ་སྨན་པ་ད་ག་ནང་བཞིན་སྨན་ཞབས་ང་ཚོའི་སྤྱི་ཚོགས་ནང་ལ་དཀོན་པོ་ཞེ་པོ་ཞིག་ཆགས་བྱས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཕྲོད་བསྟེན་གྱི་ལས་བྱེད་Community Health Worker Training སྤྲད་བྱས་ང་ཚོས་ཀྱི་མི་སློབ་སྦྱོང་སྤྲད་པ་དེ་མི་286་ལ་སྤྲད་ཤག་འདི་སྤྲད་པའི་ཐོག་ནས་བོད་པའི་གཞིས་སྒར་དགོན་གསུམ་གྱི་ནང་ལ་ཡ་ད་གཞིས་ཆགས་མེད་ན་མ་གཏོགས་ཅིག་ཚང་མའི་ནང་ལ་ཡ་བདེ་ལེགས་སྨན་ཁང་གི་སྦྱོང་བརྡར་སྤྲད་པའི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་ཚང་མ་ལ་ཁྱབ་པའི་ཐོག་ནས་ཨ་ནི་ད་ལྟའི་ཚོད་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་སྨན་ཞབས་རེད་སྨན་པ་འོས་པོ་མ་ཆགས་བར་ལ་ཡ་ཁོང་ཚོ་འདི་གའི་འདི་གི་ཐོག་ནས་ཞབས་ཕྱི་ཞུ་ཐུབ་པ་འདུག་བྱུང་བསྡད་ཡོད་ཟེར་བྱས་སྙན་སེང་ཞུ་ཡ་འདུག་ཟེར། དེ་ནས་ ང་ཚོ་2014་ནས་བཟུང་བྱས་ཨ་ནི་ད་མི་མང་གི་གོ་རྟོགས་སྤེལ་ཡའི་ཆེད་དུ་ཨ་ནི་གཟུགས་གཞི་བརྟག་དཔྱད་ཀྱི་ལས་འཆར་ཅིག་འདུག་སྤེལ་ཡོད། དེའི་ནང་ལ་ནས་རྣམ་གྲངས་འདྲ་མིན་16་ལྷག་ཅིག་ཡོད། འདིའི་མཐུན་རྐྱེན་དེ་གའི་ཚང་མ་ལོ་བདེ་ལེགས་སྨན་ཁང་ནས་རིན་མེད་ཕུལ་ས་ལ་རིན་མེད་ཕུལ། ཨ་ནི་མི་མང་ལ་གོ་རྟོགས་སྤེལ་ས་ལ་གོ་རྟོགས་སྤེལ་འདུག་བྱས་བྱས། གང་ལྟར་ལོ་ལོ་ལ་ཡ་སོ་སོའི་གི་སྐུ་གཟུགས་ལ་ཡ་བདག་ཅག་གནང་དགོས་ཡ་གལ་ཆེན་པོ་ཡིན་པ། ཨ་ནི་དེ་འདྲའི་གནང་ཡ་གི་མཐུན་རྐྱེན་དེ་འདྲ་ཞིག་བདེ་ལེགས་སྨན་ཁང་ལ་བསྐྲུན་ཡོད་ཟེར་བྱས། འོ་དེ་འདྲ་ཞིག་ཞུ་ཡ་ཡིན། རིན་མེད་སྨན་སྒར་གྱི་སྒར། Medical Camp ལ་ཆ་བཞག་པ་ཡིན་ན། ད་ལོ་ད་ལྟ་བར་དུ་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུའི་ཚོགས་པ་རོ་ཊ་རི་ཀ་ལབ་རེད། ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་དེ་ཚོའི་མཉམ་དུ་གང་ལྟར་ག་དུས་ང་ཚོའི་མཉམ་དུ་མཉམ་རུབ་གནང་པ་ཡིན་ནའི་གི་རྒྱ་གར་གྲོང་གསེབ་ཁག་རེད། གཡས་གཡོན་ཁག་ལ་ཡ་ང་ཚོ་སྨན་སྒར་གྱི་ལས་གཞི་འདི་མུ་མཐུད་ནས་འདུག་སེ་འགྲོ་དང་འགྲོ་མུས་འདྲ་བོ་ཅིག་ཡིན། དམིགས་བསལ་གྱི་སྐྱ་གྲིབ་གཤག་བཅོས། Cataract Surgery འདི་2000་ཐམ་པ་ནས་2019་བར་དུ་མུ་མཐུད་ནས་བདེ་ལེགས་སྨན་ཁང་ལ་སྐྱ་གྲིབ་གཤག་བཅོས་དེ། Cataract Surgery བྱེད་སྐོར་འདི་ཆ་ཚང་རིན་མེད་ཐོག་ནས་དང་། དེའི་སྨན་པ་རྣམས་ཚང་མ་འཇར་པན་ནས་ཆེད་དུ་ཕེབས་བྱས། ཨ་ནི་ཞལ་ལག་རེད། བརྟག་དཔྱད་རེད། ཨ་ནི་གཤག་བཅོས་རེད། ཆ་ཚང་རིན་མེད་ཐོག་ནས་གནང་བྱས་མི་ལོ་20་ལྷག་ཙམ་འདུག་སེ་གྲུབ་དང་གྲུབ་ཡིན། ད་ལྟའི་ཚོད་ལ་ཡ་ཨ་ནི་ད་ནད་ཡམས་འདིའི་རྐྱེན་པའི་ཐོག་ནས་ཨེམ་ཆི་ཚོ་ཕེབས་མ་ཐུབ་པ་མ་གཏོགས་ཅིག་གི་གཞན་ལས་འཆར་འདི་ད་ལྟ་བར་དུ་འགྲོ་དང་འགྲོ་མུས་ཡིན་པའི་ཐོག་ནས། ཐོག་མར་དབུ་འཛུགས་སྐབས་ལ་ཡ་ང་ཚོ་བོད་པ་མང་པོ་ལ་ཡ་ཐུགས་ཕན་གསོས་ཡོད་རེད། ད་བོད་པ་ཏོག་ཙམ་ཉུང་བ་འདུག་ད་ལྟའི་ཚོད་ལ་ཡ་རྒྱ་གར་ཡུལ་མི་ལ་ཡ་ཕན་ཐོགས་པ་ཞེ་པོ་ཆགས་བྱས། ང་ཚོ་འདིའི་ཐོག་ནས་ཨ་ནི་ཡུལ་མི་དང་བོད་པའི་བར་གྱི་མཐུན་ལམ། ང་ཚོ་ལ་ཡོད་པའི་གི་མཐུན་རྐྱེན་དེ་ཚོ་ཡུལ་མི་ལ་ཡ་སྦྱོར་སྤྲོད་ཞུ་ཡས་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་འདུག་སེ་ཡིན་ཞེས་ཞུ་གི་ཡོད། དེ་ནས་སྤྱི་ཚོགས་ཕན་བདེའི་ཞབས་ཞུ་ལ་ཡ་ཆ་བཞག་པ་ཡིན་ན། སྨན་ཁང་རང་གི་ལས་དོན་ཐད་ཀར་འབྲེལ་བ་མེད་པའི་ཐོག་ནས་ཆ་བཞག་པ་ཡིན་ན། རྡ་ས་རྒན་གསོ་ཁང་རེད། ཏི་ཛུ་རྒན་གསོ་ཁང་རེད། དེ་གས་དེའི་ནང་ལ་ཡ་གསང་སྤྱོད་རྙིང་པ་ཚོ་གསར་སྐྲུན་བཟོ་ཡས་ཀྱི། ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པའི་སྐབས་ལ་ཡ་ད་དེ་གས་དེ་གི་གསང་སྤྱོད་དེ་གས་ཚང་མ་ལོ་རྒན་འཁོགས་ཚོ་གསང་སྤྱོད་དེ་གས་དེ་ཡག་པོ་མེད་པ་དེ་གས་ཚང་མ་ལོ་ཨ་ནི་འབྲེལ་ཐག་མ་ཤོར་ཡས་རེད། གསང་སྤྱོད་གསར་པ་བཟོ་ཡས་རེད། དེ་འདྲས་ཀྱི་ལས་འཆར་ཡང་ཤུགས་ཆེན་པོ་རེ་ཅིག་འདུག་སྤེལ་ཡོད་ཞུ་ཡས་གཅིག་དང་། དེ་ནས་སྦིར་ཅོན་ཏ་ར་དེ་གས་དེ་གཞིས་ཆགས་ཁག་དེ་གས་དེ་ལ་ཆུ་མཛོད་གསར་རྒྱག་ཞུ་ཡས། ད་ག་ནང་བཞིན་འདི་ཙམ་མིན། སྦིར་ཅོན་ཏ་ཙམ་མིན་ཞིག་ཁ་ཤས་བཀྲ་ཤིས་ཤོག་བྱས། འདི་ནས་པུ་རུ་ཝ་ལ་པོན་ཊ་ས་ཧིབ་ཀམ་རའོ་འདི་གས་འདི་གི་སྨན་ཁང་གསར་རྒྱག་ཞུ་ཡས། དེ་མིན་སྦིར་སྨན་ཁང་ལ་ཡ་གློག་པར་ཆེ་ཆུང་མ་འདྲ་བ་གཉིས་ང་ཚོ་ཞལ་འདེབས་བརྒྱབ་ཡོད། དེ་ནས་སྦེལ་ཀོ་པི་སྨན་ཁང་ལ་ཡ་གློག་པར་གསར་པ་ཅིག་འབུལ་སྲིད་ཞུས་ཡོད། ད་ག་ནང་བཞིན་པའི་སྦེལ་ཀོ་པི་སྨན་ཁང་རེད། མོན་གྷོ་སྨན་ཁང་རེད། དེ་གས་ལ་ཡ་ཊི་བི་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་མ་གནས་འབུམ་16་16་གནས་པ་དེ་འདྲས་ཀྱི་རེ་རེ་འབུལ་སྲིད་ཞུ་ཐུབ་པ་དེ་བྱུང་ཡོད། ཧུན་སུར་སྨན་ཁང་ལ་ཆ་བཞག་ན་ཧུན་སུར་ལ་ཡ་མོ་ཊ་ནད་པ་དབུར་སའི་མོ་ཊ་གསར་པ་ཅིག་འབུལ་སྲིད་ཞུ་ཐུབ་པ་དང་། ད་ག་ནང་བཞིན་གཞིས་ཆགས་ཀྱི་གཞོན་སྐྱེས་ཀྱི་ཆེད་དུ་སིལ་བོལ་ཐང་ཅིག་འདུག་སེ་ང་ཚོ་ཞུ་ཐུབ་པ་བྱུང་ཡོད། འདི་ནས་ས་སྐྱ་ཆོས་སྒར་ལ་ཡ་སྨན་ཁང་ལ་ཡ་ང་ཚོ་གི་ནད་པ་དབོར་འདྲེན་བྱེད་སའི་མོ་ཊ་གཅིག་ད་ག་ནང་བཞིན་སོའི་གི་ཞབས་བཀྱག་བཅས་ང་ཚོ་ད་གང་ལྟར་སྨན་ཁང་དང་ཐད་ཀར་ནམ་རྒྱུན་ལས་ཉི་མ་ཉི་མའི་ལས་ཀ་མིན་པ་ཕྱི་ལ་ཡ་ཡང་ཞར་ཕྱོགས་ལ་ཡ་དེ་འདྲས་ཅིག་ཞུ་ཐུབ་ཡོད་ཟེར་བྱས་དེ་འདྲས་ཅིག་ཞུ་ཡས་ཡིན། དེ་ནས་བདེ་ལེགས་སྨན་ཁང་གི་ད་ལྟའི་ལས་ཀའི་ཐོག་ལ་ཡ་སྤྱིར་བཏང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་ཁྱབ་བསྒྲགས་ཟེར་མཁན་མེད་པ་དོན་དག་གང་ལྟར་ཁུ་སིམ་སིམ་ནད་པའི་མཉམ་དུ་འདུག་སེ་བྱས་བསྡད་པ་མ་གཏོགས་ཅིག་ང་ཚོ་མཛད་སྒོ་ཚོགས་ཡས་དང་ཁྱབ་བསྒྲགས་བྱས་དང་དེ་འདྲས་ང་ཚོ་གང་ཡང་ཡོད་མ་རེད། དེ་ཡིན་ནའི་གི་ང་ཚོའི་ལས་ཀའི་ཐོག་ལ་ཡ་ཐུགས་སྣང་གནང་མཁན་ཚོ་ཁག་ནས་དཔེར་ན་1980་ཐམ་པའི་ལོ་ལ་ཡ་ས་གནས་གཞོན་ནུ་གི་ཐོག་ནས་བོད་ལ་ཡ་ཨ་ནི་བྱ་དགའ་བོད་གཞུང་བདེ་ལེགས་སྨན་ཁང་ལ་ཡ་ཨ་ནི་ཆེ་བསྟོད་ཀྱི་བྱ་དགའ་ཅིག་འདུག་སེ་གནང་ཤག 2006་ནང་ལ་ཡ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཆེ་བསྟོད་ཀྱི་ཡང་སྤྱི་ཚོགས་ཞབས་ཞུའི་ཆེ་བསྟོད་ཡང་དེ་བྱ་དགའ་དེ་འདྲས་ཀྱི་གྱང་སྦྱར་ལ་སོགས་པ་དེ་འདྲས་ཆེ་བསྟོད་འདུག་སེ་གནང་འདུག 2007་ལོ་ལ་ཡ་རྒྱ་གར་རྒྱལ་ཡོངས་འཕྲོད་བསྟེན་དང་བླངས་ཚོགས་པ། Voluntary Health Association of India ཟེར་བྱས་ད་རྒྱ་གར་ནང་གི་དང་བླངས་འཕྲོད་བསྟེན་ཞབས་ཞུ་ཆེ་ཤོས་ཅིག་རེད། མངའ་སྡེ་ཚང་མའི་ནང་ལ་ཡ་ཁོང་ཚོའི་ཡན་ལག་ཡོད་རེད། ཁོང་ཚོའི་ཐོག་ནས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་ཞབས་ཞུའི་གི་ལས་ཀ་དང་ད་བར་ལས་ཀ་བྱེད་ཡོད་ཐོག་ལ་ཡ་ཐུགས་སྣང་གནང་བའི་ཐོག་ནས་རྒྱ་གར་རྒྱལ་ཡོངས་ནང་གི་ཨ་ནི་བྱ་དགའ་མཐོ་ཤོས་ཅིག་འདུག་སེ་གསོལ་བྱུང་ཡོད། དེ་ནས་2019་ལོ་ལ་ཡ་ཀང་ར་རྫོང་གི་ཊི་བི་སྡེ་ཚན་གྱི་ཐོག་ནས་བདེ་ལེགས་སྨན་ཁང་གི་ཊི་བིའི་ལས་འཆར་གྱི་ཐོག་ལ་བསྔགས་བརྗོད་ཀྱི་བྱ་དགའ་འདུག་སེ་གནང་ཤག་དེ་ནས་2014་ལོ་ལ་ཡ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཊི་བི་སྡེ་ཚན། Stop TB སྡེ་ཚན་གྱི་ཐོག་ནས་བདེ་ལེགས་སྨན་ཁང་གི་ཊི་བིའི་ལས་འཆར་ཐོག་ལ་ཡ་ཨ་ནི་བསྔགས་བརྗོད་ཚད་མཐོ་པོ་དང་དེ་ལ་ཡ་གྲུབ་འབྲས་དང་དེ་གའི་ཐོག་ལ་ཡ་ཁོང་ཚོ་བསྔགས་བརྗོད་ཞུས་བྱས། ཁོང་ཚོའི་གི་ཚན་རིག་གི་ད་ཚོགས་ཆུང་ཞིག Scientific Committee གིས་བདེ་ལེགས་སྨན་ཁང་ཨ་ནི་འཛམ་གླིང་ནང་ལ་ཊི་བིའི་ལས་འཆར་ཐོག་ལ་ཡ་ལས་ཀ་ སྤུས་དག་ཞུ་མཁན་ཅིག་གི་ངོས་འཛིན་གྱི་ཐོག་ནས་བྱ་དགའ་གནང་ཡས་ཐུགས་གཏན་འཁེལ་བྱས་ཌོག་ཊར་ཚེ་བརྟན་ལགས་ཨ་ནི་ཕར་བདེ་ལེགས་སྨན་ཁང་སྐུ་ཚབ་བྱས་བྱས་ཧྥ་རན་སི་ལ་ཡ་བྱ་དགའ་ཞལ་དཀར་ཕྱེད་ཀ་ལྷག་དེ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཚོགས་ཀྱི་རེད་བ། འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཧོང་ཀོང་ནས་ཡིན་པའི་རྒྱ་རིགས་ཨ་ཅེ་ཅིག་གིས་ཨ་ནི་འདི་ཐོབ་རྒྱག་དགོས་རྒྱག་ལ་ཡ་འཛིན་སྐྱོང་གི་དཀའ་ངལ་འདུག་ཅེས་བསྙད་བྱས་འདི་ང་ཚོ་ལ་ཡ་བྱ་དགའ་དེ་ཀམ་ཚང་དེ་ལ་ཡ་ཐོབ་ཡོད་མ་རེད། དེ་ཡིན་ནའི་འདིའི་གནས་ཚུལ་འདི་ཨ་ནི་ཨ་མི་རི་ཀའི་གི་ནང་ལ་ཡ་སྐད་གྲགས་ཆེན་པོ་དང་དེའི་ཚོགས་ཆུང་ནང་ལ་མི་དེ་ཚོ་གིས་ཧ་གོ་བྱས་བྱས་ཨ་མི་རི་ཀའི་གི་ཚགས་པར་སྙན་གྲགས་ཅན་Wall Street Journal ནང་ལ་ཡ་བདེ་ལེགས་སྨན་ཁང་གི་ལས་ཀ་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནང་ཕྱོགས་དེའི་ཐོག་ལ་ཡ་སྐྱོན་བརྗོད་ཀྱི་རྩོམ་ཅིག་བྲིས་པའི་ཐོག་ནས་བདེ་ལེགས་སྨན་ཁང་ཊི་བི་ལས་འཆར་དེ་ཨ་ནི་བྱ་དགའ་དེ་ལས་མཐོ་ཨ་ནི་དེའི་གི་ཊི་བི་དང་འབྲེལ་བ་ཡོད་འཕྲོད་བསྟེན་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་ཐུགས་སྣང་བྱས་བྱས་ང་ཚོ་ལ་ཞལ་འདེབས་བྱ་དགའ་ལས་མང་ང་ཅིག་འབུམ་40ལྷག་ཅིག་འདུག་རྩོམ་དེའི་གཞུག་ལ་ཡ་དེ་འདྲས་ཐོབ་འདུག་བྱུང་ཡོད། དེ་བཞིན་ཨ་ནི་བྱ་དགའ་གནང་མཁན་ཙག་གི་ཙིག་གི་མང་པོ་བྱུང་ཤག་དེ་གའི་ཚང་མ་ལོ་ངས་བདེ་ལེགས་སྨན་ཁང་དགེ་ལས་ཚང་མའི་ཚབ་ཞུས་བྱས། ཨ་ནི་རྣམ་པ་ཚོ་ང་ཚོའི་ལས་ཀ་བྱས་པ་ལ་བསྔགས་བརྗོད་ཞུ་འདུག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ངས་གོ་སྐབས་འདི་བརྒྱུད་བྱས་འདུག་ཞུ་ཡས་ཡིན། དེ་ནས་བདེ་ལེགས་སྨན་ཁང་གི་ལས་དོན་དང་ཟབ་སྦྱོང་ཉམས་གསོ་ཟེར་དེའི་ཐོག་ལ་ཡ་བདེ་ལེགས་སྨན་ཁང་གི་ལས་བྱེད་1983ནས86བར་ལ་ཡ་ལས་བྱེད་གྲངས་27ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནང་ལ་ཡ་ང་ཚོ་ཟབ་སྦྱོང་དང་ད་དེ་འདྲ་བཏང་ཐུབ་པ་འདུག་བྱུང་ཡོད། དེ་ཙམ་མིན་པར་འཕྲོད་བསྟེན་ལས་ཁུངས་ཀྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་ལས་བྱེད་ཨ་ནི་ཡང་གཞིས་ཆགས་ཁག་གི་སྨན་པ་ཚོ་ཡང་ང་ཚོས་གདན་འདྲེན་ཞུས་བྱས་བདེ་ལེགས་སྨན་ཁང་གི་ལས་འཆར་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ཁག་ལ་ཉམས་གསོ་འདུག་ག་ལ་ག་ཙམ་ཅིག་བཏང་ཐུབ་པ་འདུག་བྱུང་ཡོད། ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ང་ཚོ་བཏང་བའི་ཐོག་ནས་འདི་གའི་ཚང་མ་ལོ་གང་ལྟར་ཕེབས་ས་ལ་ཕེབས་ལོག་ས་ལ་ལོག་བྱས་འདུག་གང་ལྟར་ཚོགས་པའི་གི་ལས་དོན་གང་ཅིའི་ཐོག་ལ་ཡ་སྒེར་སོ་སོའི་གི་ཉམས་མྱོང་རེད་ཚང་མའི་ཐོག་ལ་ཡ་དགེ་མཚན་ཆེན་པོ་བྱུང་ཡོད་ཅེས་བྱས་འདུག་སྙན་སྒྲོན་ཞུ་བ་ཡིན། དེ་ནས་ཕྱི་མི་དང་འབྲེལ་ལམ་ཞུ་ཕྱོགས་སྐོར་ལ་ཡ་ད་དམིགས་བསལ་གལ་ཞུ་གི་མེད། དེ་ནས་ད་ཏོག་དབྱིབས་གཉན་རིམས་འདིའི་སྐབས་ལ་ཡ་རེད། ད་གཙོ་བོ་དེ་ཏོག་དབྱིབས་གཉན་རིམས་སྐབས་ལ་ཡ་ཐོག་མར་གང་ལྟར་དེ་ན་ཚ་2020ཐམ་པའི་ཕྱི་ཟླ་3པའི་ནང་ལ་དེ་སླེབས་པའི་སྐབས་ནས་བཟུང་བྱས་བདེ་ལེགས་སྨན་ཁང་འཛིན་སྐྱོང་གི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་བདེ་འཇགས་རེད། ད་ག་ནང་བཞིན་སྨན་ཁང་ནང་ལ་ཡོད་པའི་ནད་པ་ཚོ་གི་ལ་ཡ་ཉེན་ཁ་མ་ཡོང་ཆེད་དུ་སྔ་ས་ནས་ཨ་ནི་འདིའི་ནད་པ་ལ་ལྟ་སྐྱོང་བྱེད་སྟངས་སྤྱི་ཚོགས་ལ་ཡ་འབྲེལ་བ་བྱེད་སྟངས་དེ་ཚོའི་ཐོག་ལ་ཡ་དབུས་སའི་གཞུང་གི་ལམ་སྟོན་མ་ཕེབས་གོང་ནས་ང་ཚོ་ལམ་སྟོན་གྲ་སྒྲིག་དང་ཨ་ནི་ནང་བསྟན་ནད་པ་ལ་ཡ་ཨ་ནི་བར་ཆད་དང་ན་ཚ་མ་འགོས་ཆེད་དུ་ཨ་ནི་གུར་ཕུབ་བྱས་ལོ་གཅིག་ལྷག་ཙམ་ང་ཚོ་འདུག་ཞབས་ཞུ་ཞུས་བྱས་གང་ལྟར་སྨན་ཁང་ནང་ལ་ཡོད་པའི་ནད་པ་ཚོ་ལ་ཡ་སྐྱོན་མ་འཕྲད་ཆེད་དུ་འབད་བརྩོན་དེ་འདྲ་ཞུས་བྱས་འདུག་ཟིན་ལ། ཨ་ནི་ང་ཚོ་དེའི་སྐབས་ལ་ཡ་ཚོགས་སྡེ་ཁག་རེད། སློབ་གྲྭ་ཁག་རེད། སྡེ་ཚན་མང་པོ་གཅིག་ལ་ཡ་ཨ་ནི་ཁ་རས་ད་ག་ནང་བཞིན་གོན་ཆས་དང་PPE རེད། དེ་མིན་པའི་གི་ད་གཙང་བཟོ་ཕྱག་གཙང་བཟོ་གནང་ཡ་རེད། དེ་འདྲའི་གི་དགོས་མཁོའི་རིགས་དེ་གའི་དེ་ག་ལ་གང་འཚམ་ཅིག་ང་ཚོ་འགྲེམས་སྤེལ་ཞུ་ཐུབ་པ་འདུག་བྱུང་ཡོད། གཙོ་བོ་སྔོན་ཁབ་སྐྱོན་ཡས་ཀྱི་ལས་འཆར་དེ་འགོ་བཙུགས་པའི་སྐབས་དེ་ལ་ཡ། རྒྱ་གར་གཞུང་རང་གི་གང་ལྟར་བདེ་ལེགས་སྨན་ཁང་འདི་སྔོན་ཁབ་བརྒྱབ་སའི་གི་བསྟི་གནས་མིག་དཔེ་ཡོད་པ་ཅིག་ཆགས་ཀྱི་འདུག་ཅེས་བྱས་དེ་སྦྱོང་བརྡར་དང་པོ་གནང་སའི་གི་བསྟི་གནས་ཤིག་ངོས་འཛིན་བྱེད་དགོས་རེད། དེ་ནས་དངོས་སུ་ད་ཁབ་སྐྱོན་པའི་སྐབས་ལ་ཡ་ཡང་ང་ཚོ་གཞུང་ལ་ཡ་ཁབ་བརྒྱབ་སའི་བསྟི་གནས་ངོས་འཛིན་ཞུ་ཡས་ཀྱི་ཐོག་ལ་ཡ་བཀའ་འཁྲོལ་ཞུས་བྱས་མཐའ་མ་དེ་ལ་བཀའ་འཁྲོལ་ཐོབ་བྱས་ད་བར་ད་བདེ་ལེགས་སྨན་ཁང་གི་ཐོག་ནས། དགུང་ལོ་60ཡན་འདབས་ལ་ཁབ་རྒྱག་ཐུབ་པ་བྱུང་ཡོད། 12ནས་14བར་ལ་ཡང་སྡེ་ཚན་ད་མ་འདྲ་མ་འདྲ་བྱས། 18ནས་59བྱས་བྱས་གང་ལྟར། བདེ་ལེགས་སྨན་ཁང་ཐོག་ནས་གང་ལྟར་སྔོན་ཁབ་དང་པོ་གཉིས་པ་གཉིས་ཆར་བརྒྱབ་པའི་ཐོག་ནས་མཐའ་མ་ད་booster dose ཁབ་གསུམ་པ་དེ་ང་ཚོ་ལོ་60ཡན་འདབས་དང་18ཡན་འདབས་དེ་གའི་ཚང་མ་བརྒྱབ་བྱས་ད་ལྟར་འདི་རྡ་རམ་ས་ལ་ཙམ་མ་ཡིན་པ། ཀང་ར་district ནང་ལ་ང་རང་གཞིས་ཀ་ཡོད་པ་བིར་ཅོན་ད་ར་བཀྲ་ཤིས་ལྗོངས་དེ་གའི་ཚང་མ་ལོ་ལ་ཡ་booster dose དེ་བདེ་ལེགས་སྨན་ཁང་ཐོག་ནས་འདུག་སྐྱོན་ཐུབ་པ་བྱུང་ཡོད་ལ། ང་ཚོས་དེ་ལ་ཡ་འགྲོ་སོང་བཏང་པ་ཆ་བཞག་པ་ནས་ཀྱི་འབུམ་43དང་ཁྲི་མེད་2340ཐམ་པ་ང་ཚོ་འདུག་འགྲོ་སོང་བཏང་བ་འདུག་ཡིན། ད་ལྟའི་ཚོད་ལ་ཡ་བདེ་ལེགས་སྨན་ཁང་གི་ལས་དོན་དེ་གའི་དེ་གཉེར་ཏོག་དབྱིབས་དེའི་སྐབས་དེ་ལ་ཡང་རེད། བདེ་ལེགས་སྨན་ཁང་ལས་བྱེད་50ཙམ་ཡོད་རེད། 50ནས་34ལྷག་ཅིག་དེ་དུས་ཙམ་པ་ཏོག་དབྱིབས་ད་ནད་པ་དེ་མཉམ་དུ་འབྲེལ་བ་བྱས་ནས་ན་བ་དེ་འདྲ་བྱུང་སོང་། ཡིན་ནའི་ང་ཚོའི་གི་ལས་བྱེད་དེ་གའི་དེ་ཚང་ལ་ཡ་བར་ཆད་དེ་འདྲ་གང་ཡང་བྱུང་མ་སོང་ཟེར་བྱས་བྱས་སྙན་སེང་ཞུ་ཡ་འདུག་ཟེར་ཡིན། ད་དེ་ནས་ད་ལྟ་ལས་དོན་དེ་གའི་ཚང་མ་ལོ་ང་ཚོ་འདུག་སྒྲུབ་མཁན་དེ་ལས་བྱེད་འཛིན་སྐྱོང་ལས་བྱེད་སྨན་ཞབས་སྨན་པ་ཨ་ནི་སྡེ་ཚན་ཚང་མ་ནས་ཡོད་པ་ང་ཚོ་མི་50ཐམ་པ་ཡོད། 50ཐམ་པའི་ཐོག་ནས་ད་ལྟ་བར་དུ་ལྷག་བསམ་ཧུར་སྐྱེད་ཀྱི་ཐོག་ནས་མུ་མཐུད་ནས་ཞུ་དང་ཞུ་མུས་ཡིན་ལ། ད་དུང་ཡིན་ནའི་འབྱུང་འགྱུར་ཨ་ ཨ་ནི་ལས་བྱེད་ཚང་མའི་ཐོག་ནས་དེ་ནང་བཞིན་ཞུ་ཡས་ཀྱི་ངས་རྣམ་པ་ཚང་མ་ལོ་ལ་ཡ་དམ་བཅའ་དང་འབད་བརྩོན་ཞུ་བའི་ཐོག་ནས་ཨ་ནི་ལས་བསྡོམས་འདུག་བསམ་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ། མཛད་རིམ་བདུན་པ། དེ་སྨད་དུ་ཞབས་ལོ་20་འཁོར་ཟིན་པའི་ལས་བྱེད་བཞི་དང་། ཕྱི་ལོ་1970་ནང་དེ་སྨད་ཀྱི་སྨན་པ་དང་པོ་ཚེ་འདས་ཌོག་ཊར་མུལ་ཅན་དེ་ཝན་ཞུ་བར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ལེགས་སོན་བྱ་དགའ་སངས་རྒྱས་སྨན་བླའི་སྐུ་བརྙན་དང་གཟེངས་བསྟོད་ཕྱག་རྟགས་གསོལ་སྩལ་གནང་རྒྱུ། བྱ་དགའ་མ་ཕུལ་གོང་ལ་ཡང་ང་ཚོ་བདེ་ལེགས་སྨན་ཁང་ལས་བྱེད་བཞི་གིས་ཁོ་རང་ཚོའི་སོ་སོའི་ལོ་རྒྱུས་མདོར་བསྡུས་ཤིག་མ་སྙན་སྒྲོན་ཞུ་ཆོག་ཅིག་དང་པོ་དེ་ལ་ཡང་། བདེ་ལེགས་སྨན་ཁང་གི་ཊི་བི་སྨན་ཞབས་འགོ་པ་ཚེ་རིང་ཆོས་མཚོ་ལགས། སྨན་ཞབས་ཚེ་རིང་ཆོས་མཚོ་ལགས་སྨན་ཞབས་སློབ་ཐོན་རྗེས་ཕྱི་ལོ་1997ཟླ་བ་10པའི་ཚེས་1ཉིན་བདེ་སྨན་དུ་སྨན་ཞབས་པའི་ལས་གནས་ཐོག་ལས་བྱེད་ངོ་མར་བསྐོ་གཞག་སྩལ། ཕྱི་ལོ་2006ཟླ་བ་9པའི་ཚེས་1ཉིན་སྨན་ཁང་གི་སྨན་ཞབས་འགོ་བྱེད་དུ་གནས་སྤར་གྱིས་ཞབས་ཞུ་བསྒྲུབས། ཕྱི་ལོ་2013ཟླ་བ་4པའི་ཚེས་1ནས་བདེ་སྨན་གྱི་ཊི་བི་སྡེ་ཚན་གྱི་སྨན་ཞབས་འགོ་པར་གནས་སྤོས་ཀྱིས་མུ་མཐུད་ལས་ཁུར་རྣམ་དག་ཞུས་དང་ཞུ་མུས་བཅས། དེ་རྗེས་ལ་ཡ་བདེ་ལེགས་སྨན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས། བཀྲ་ཤིས་དོན་གྲུབ་ལགས་ནས་མཐོ་སློབ་རྗེས་ཕྱི་ལོ་1993ཟླ་བ་11ནང་ནོར་གླིང་བོད་ཀྱི་རིག་གཞུང་གཙོ་སྐྱོང་ཁང་དུ་འཛུལ་ཞུགས་ཀྱིས་ཕྱི་ལོ་1998ཟླ་བ་4པའི་ཚེས་15འི་བར་དེ་གར་ལས་འགན་འདྲ་མིན་ཐོག་ཞབས་ཞུ་བསྒྲུབས། དེ་རྗེས་ལ་ཡ་ཕྱི་ལོ་1998ཟླ་བ་4པའི་ཚེས་16ནས་བདེ་ལེགས་སྨན་ཁང་དུ་དངུལ་གཉེར་གྱི་ལས་གནས་ཐོག་བསྐོ་གཞག་སྩལ། ཕྱི་ལོ་2004ནས་དངུལ་གཉེར་དང་སྒེར་དྲུང་གི་ལས་འགན་གཅིག་ལྕོགས་ཞུས། ཕྱི་ལོ་2012ཟླ་བ་4པའི་ཚེས་1ནས་བདེ་ལེགས་སྨན་ཁང་གི་དྲུང་ཆེར་གནས་སྤར་ཐོག་ད་ལྟ་དངུལ་གཉེར་དང་དྲུང་ཆེ་ལྕོགས་བྱེད་ཀྱི་ལས་འགན་ལས་ཁུར་མུ་མཐུད་ཞུ་མུས་ཡིན། དེ་རྗེས་ལ་ལས་བྱེད་གསུམ་པ་བདེ་ལེགས་སྨན་ཁང་གི་སྨན་ཞབས་འགོ་བྱེད་བསྟན་འཛིན་ཆོས་སྐྱིད་ལགས་ཡིན། སྨན་ཞབས་པ་བསྟན་འཛིན་ཆོས་སྐྱིད་ལགས་སྨན་ཞབས་སློབ་སྦྱོང་ཐོན་རྗེས་ཐོག་མར་མ་སུ་རི་གཏན་སློབ་ཏུ་ཕྱི་ལོ་1992ཟླ་བ་2པའི་ཚེས་15ནས་ཕྱི་ལོ་1996ཟླ་བ་11 ཚེས་1བར་སྨན་ཞབས་པའི་ལས་འགན་ལས་གནས་ཐོག་ཞབས་ཞུ་བསྒྲུབས། ཕྱི་ལོ་1998ཟླ་བ་11 ཚེས་16ནས་16ཉིན་བདེ་ལེགས་སྨན་ཁང་དུ་སྨན་ཞབས་པའི་ལས་འགན་ཐོག་བསྐོ་གཞག་སྩལ། ཕྱི་ལོ་2013ཟླ་བ་4པའི་ཚེས་1ནས་བདེ་ལེགས་སྨན་ཁང་གི་སྨན་ཞབས་འགོ་བྱེད་དུ་གནས་སྤར་གྱིས་མུ་མཐུད་ལས་ཁུར་རྣམ་དག་ཏུ་ཞུས་དང་ཞུ་མུས་ཡིན། དེ་རྗེས་ལ་ལས་བྱེད་མཐའ་མ་དེ་བ་སན་ཏི་དེ་བི་ཆགས་ཀྱི་འདུག་བ་སན་ཏི་དེ་བི་ལགས་ཐོག་མར་བདེ་ལེགས་སྨན་ཁང་ལས་བྱེད་ཀྱི་ཕྲུ་གུ་ལྟ་མཁན་འཕྲལ་སེལ་ལས་བྱེད་དུ་བསྐོ་གཞག་དང་། དེ་རྗེས་འདི་གའི་སྒེར་པ་ཞིག་རྒས་ཡོལ་དུ་ཕེབས་པ་དེ་ཡི་ལས་ཚབ་ཏུ་ཕྱི་ལོ་2002ཟླ་བ་དང་པོའི་ཚེས་1ནས་རྩ་འགན་ལས་གནས་ཐོག་ལས་བྱེད་ངོ་མར་བསྐོ་གཞག་སྩལ་བ་ནས་བཟུང་ད་བར་མུ་མཐུད་ལས་ཁུར་རྣམ་དག་ཞུས་དང་ཞུ་མུས་ཡིན། ཌོག་ཊར་མུལ་ཅན་དེ་ཝན་དམ་པ་ཁོང་ལ་བདེ་ལེགས་སྨན་ཁང་ངོས་ནས་གཟེངས་བསྟོད་ཕྱག་རྟགས་ཤིག་འབུལ་ཡ་ཡིན། ཁོ་རང་གི་བུ་མི་སི་ཊར་ར་ཇན་དེ་ཝན་དེ་ཕེབས་རོགས་ཞུ་ཡ་ཡིན། Now, I request Mr. Rajan Dewan, son of late Dr. Mool Chand and former judge of Consumer Court Chandigarh, to come to the stage and receive the citation in honor of his late father. གཟེངས་བསྟོད་ཕྱག་རྟགས་འདི་ཀློག་ཆོག་པ་བྱེད། I would like to read out this citation, which is to be conferred to late Dr. Mool Chand for his exemplary contribution and services to the Dharamshala community. Tibetan Delek Hospital presents this citation of appreciation and gratitude to the late Dr. Mool Chand, who served as the first visiting physician in the 1970s. While Delek Hospital celebrates its 50th anniversary, we gratefully acknowledge his contribution and services to the Dharamshala community. མཛད་རིམ་བརྒྱད་པ། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་བདེ་སྨན་གྱི་ལོ་རྒྱུས་རྩོམ་སྒྲིག་པ་དང་པར་སྐྲུན་གནང་མཁན་བོད་ཀྱི་དཔེ་མཛོད་ཁང་གཉིས་ལ་ཐུགས་རྗེ་ཆེ་ལེགས་འབུལ་གྱི་ཕྱག་རྟགས་འབུལ་ཆེད་ལོ་རྒྱུས་ཕྱག་དེབ་དབུ་འབྱེད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨེ་ནས་འདིར་ཕེབས་པའི་བཀུར་འོས་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ། སྤྱི་འཐུས་ཚོགས་གཙོ་བགྲེས་གཞོན་དབུས་པའི་སྤྱི་འཐུས་རྣམ་པ། ཨེ་ནས་ཆེད་དུ་གདན་འདྲེན་ཞུས་པའི་དམིགས་བསལ་སྐུ་མགྲོན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། དེ་མིན་པའི་ཨེ་ནི་ཚོགས་པ་ཁག་གི་སྣེ་མོ་ལས་འཛིན་པ། ལྷག་པར་དུ་དངོས་གནས་བྱས་ན་དེ་རིང་དམིགས་བསལ་སྐུ་མགྲོན་དངོས་གནས་འདི་བདེ་ལེགས་སྨན་ཁང་གི་ལས་བྱེད་རྣམ་པ། སྐུ་མགྲོན་གཙོ་བོ་ད་ཁོང་ཚོ་བརྩི་གི་ཡོད་ངས་བལྟས་ན། བྱས་ཙང་དེ་རིང་འདི་ཨེ་ནི་བདེ་ལེགས་སྨན་ཁང་མི་ལོ་50འི་རིང་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་བྱས་རྗེས། གོ་སྐབས་བཟང་པོ་འདི་སྐབས་ལ་བོད་ཀྱི་དཔེ་མཛོད་ཁང་ནས་ཨེ་ནི་ལོ་རྒྱུས་ཀྱི་དེབ་འདི་མཐའ་མའི་ཞུ་དག་དང་དེབ་ཀྱི་བཟོ་བཀོད་སོགས་བྱས་ཏེ་པར་སྐྲུན་བྱེད་རྒྱུ་གི་ཨེ་ནི་རོགས་པ་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། དེ་དགའ་བོ་ཞེ་དྲག་བྱུང་། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གནང་བ་རེད། སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། དེ་གི་ལོ་རྒྱུས་འདི་གསལ་བོ་བྱས་ནས་བྲིས་དགོས་རེད་ཟེར་ད་ཡང་སེ་བཀའ་གནང་ས་རེད། ཡིན་ན་ང་ཚོ་མང་པོ་ཅིག་གིས་ལོ་རྒྱུས་བྲིས་པའི་སྐབས་ལ་ལོ་རྒྱུས་ལ་ལོ་ཚིགས་དང་དུས་ཚོད་དང་དེ་འདྲའི་ཁེ་ཁེ་མེད་པ་ཚོད་ཚོད་ཚོད་བྱས་ནས་བྲིས་བཞག་རྒྱུ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ངས་ཀྱི་འདི་དེབ་འདི་རོབ་ཙམ་ཅིག་ལྟ་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་གསལ་བོ། དུས་ཚོད་དང་ཚེས་གྲངས་དུས་ཚོད་ཡོད་པ་ཁ་གསལ་བོ་ཡག་པོ་ཞེ་པོ་ཅིག་འདུག་དེ་མ་གཏོགས་ངས་མང་པོ་ཞུ་དགོས་ཡས་མི་འདུག་ད་དེབ་དེ་ཚང་མའི་ཕྱག་ལ་སོན་ཚར་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་དཔལ་ལྡན་སྲིད་སྐྱོང་སྤྱི་འཐུས་ཚོགས་གཙོ་རྣམ་པས་ཀྱིས་ཨ་ནི་དེབ་ཀྱི་མགོ་དེ་ལ་གསུང་འཕྲིན་གནང་ཚར་རེད། བྱས་ཙང་བདེ་ལེགས་སྨན་ཁང་གི་ད་ལྟ་བར་དུ་ད་ཡག་པོ་ཞེ་པོ་ཅིག་བྱུང་ཡོད་པའི་གི་ད་གནས་ཚུལ་ཆ་ཚང་བསྡད་ཡོད་རེད། དེ་ང་མང་པོ་ཞུ་ཡས་ཀྱི་དགོས་ཡས་གང་ཡང་མི་འདུག་དེབ་སྐོར་ལ་ད་དམིགས་བསལ་ཞེ་པོ་ཞུ་ཡས་གང་ཡང་མེད། ད་དེ་གཅིག་སླེབས་ཚར་བ་ཡིན་ཙང་ཚིག་གཉིས་གསུམ་གཅིག་ཞུས་ན། སྐྱབས་མགོན་རིན་པོ་ཆེ་གི་སྨན་ཁང་དེའི་མིང་ལ་གཞན་ཕན་བདེ་ལེགས་སྨན་ཁང་ཟེར་བཏགས། གཞན་ཕན་ཟེར་དུས་སྤྱིར་བཏང་གཞན་ལ་ཕན་ཐོགས་བྱས་ནས་ལྷག་པར་དུ་བྱང་ཆུབ་སེམས་ཟེར་གྱི་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་དེ་ད་དུས་ཚོད་མཚོན་ཡོང་དུས་གཞན་ཕན་འདི་ད་ལས་བྱེད་ཚང་མས་ཀྱི་ཞེ་པོ་ཅིག་བྱེད་དགོས་ཡ། སྤྱིར་བཏང་ང་ཚོ་ཚང་མས་བྱེད་དགོས་ཡོད་རེད། ལྷག་པར་དུ་ཨེ་ནས་ང་ཚོ་དཔེ་ཆ་བ་ཚོས་ཀྱི་བཤད་པ་ནང་བཞིན། མི་ཉམ་ཐག་དང་ནད་པ་ལ་རོགས་པ་མ་བྱས་ན་ཨེ་ནི་མི་དེ་མི་མ་རེད་ཟེར་གྱི་ཡོད་རེད། ཨེ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་ཡང་སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་རུལ། ཆོས་ཀྱི་རྩ་བ་ཁོ་རང་རུལ་ས་རེད་ཟེར་དེ་འདྲས་འདུག་བ། འོ་དེ་འདྲས་བྱེད་དུས་སྤྱིར་བཏང་ང་ཚོ་ཚང་མས་ཀྱི་དེ་བྱེད་དགོས་ཞེས་ལྷག་པར་དུ་ཨེ་ནི་ནད་པ་ཉམ་ཐག་ཡོང་ས་སྨན་ཁང་གི་ཨེ་ནི་ཧུར་ཐག་པར་ཐག་བྱེད་དགོས་དེ་ད་གསལ་པོ་ཞེ་པོ་ཅིག་རེད། ནམ་རྒྱུན་ང་ཚོ་བོད་པའི་གི་སྨན་གཞུང་ནང་ལ་ཡང་ཞིག་གི་ནད་པ་སྨན་ཁང་མ་སླེབས་གོང་ལ་ཨེམ་ཆི་ནད་པ་རྩ་ལ་སླེབས་ཐུབ་པ་དགོས་རེད་ཟེར་དེ་འདྲ་ཡོད་རེད་ད། ད་དེ་འདྲ་ཐུབ་ཀྱི་ཡོད་ན་མེད་ན་ཡང་ནད་པ་སྨན་ཁང་སླེབས་པའི་སྐབས་ལ་ཨ་ནི་ཅིག་གི་སྣེ་ལེན་ཡག་པོ་བྱེད་ཡས་དང་རོགས་པ་ཡག་པོ་བྱེད་ཡས་དེ་ཚོ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་ཨ་ནི་ང་རང་གིས་ད་དཔེར་ན། ཐོག་མ་དེ་བདེ་ལེགས་སྨན་ཁང་བཙུགས་མཁན་རི་ཤིང་རྩ་བོ་ལགས་ཡང་ངས་མཇལ་མྱོང་། ད་དེ་ག་ས་ཅིག་ང་རྒན་གོག་ཆགས་ཚར་ད་བྱེད་དུས། ད་དེ་ནས་མར་བྱས་ནས་དེ་བདེ་ལེགས་སྨན་ཁང་གི་འགན་འཛིན་དང་དེ་ཚོ་ཚང་མ་མཇལ་མྱོང་། ཨེ་ནས་འདི་ལས་བྱེད་རྣམ་པ་མང་པོ་ཅིག་ད་མཇལ་མྱོང་། ཨེམ་ཆི་ཚེ་བརྟན་ལ་ཆ་བཞག་པ་ཡིན་ན་ཐོག་མར་དབྱིན་ཇི་ལུང་པ་ནས་སློབ་སྦྱོང་ཐོན་རྗེས་ཚུར་སླེབས་དུས་ནས་བྱས་ནས་ངས་རོབ་ཙམ་ཅིག་ཤེས་ཀྱི་ཡོད། འདི་རྗེས་ལ་ང་ཚོ་ད་ཆིབས་ཞབས་དེ་འགྲོ་ནས་འདྲི་ཞིབ་བྱས་མང་པོ་བྱུང་སོང་། ད་ད་གིན་གསུངས་པ་ནང་བཞིན་མི་ལོ་40ཐམ་པ་དངོས་གནས་དྲང་གནས་ཨེམ་ཆི་གི་གནས་ཚད་དེ་ག་ས་བརྗོད་དུས་པེ་ཤག་མང་པོ་ཡོད་ས་འགྲོ་ས་ག་བ་ཡིན་ན་ཡོད་རེད། རེད་དེ་ད་བཙུགས་དུས་ག་ཚོད་འདི་བ་ཤུགས་ཀྱིས་བཤད་དུས་ད་དེ་རིང་བྱ་དགའ་ཕུལ་གི་ཡོད་རེད། དེ་དངོས་གནས་ཞེ་པོ་ཅིག་རེད་བསམ་གི་འདུག་ཨ་ནི་ད་ལྟའི་གི་འགན་འཛིན་ཆ་བཞག་པ་ཡིན་ན་ཡང་ད་ལོ་16ཕེབས་ས་རེད། ཨ་ནི་ངས་ཀྱི་མཐོང་སྣང་བྱས་ན་ཧུར་ཐག་པར་ཐག་ཡག་ཐག་ཆོད་བྱེད་ཀྱི་ཡོད་པ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྒྲུབ་པའི་མཆོད་པ་ཡག་པོ་ཞེ་པོ་ཅིག་འགྲུབ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ད་ངས་ཚིག་གཅིག་གཉིས་ཀྱི་ང་རང་ཉམས་མྱོང་ཡོད་དེ་ངས་ཀྱི་ཞུས་པ་ཡིན་ན། དཔེར་ན་ལོ་ཁ་ཤས་གོང་ནས་བདེ་ལེགས་སྨན་ཁང་དང་ཨ་ནི་དབུས་བོད་ཀྱི་སྨན་རྩིས་ཁང་གཉིས་ཨ་ནི་མཉམ་ལས་བྱེད་ཡས་ཀྱི་ལས་ཀ་དེ་འདྲ་འགོ་བཙུགས་སོང་ང་། ང་དཔེ་དགའ་བོ་བྱུང་། གཞན་སོ་སོ་ཚོགས་པ་དེ་ང་གཅིག་ཡིན་ཟེར་ཕ་གི་དེ་ཆོ་ཡོད་མ་རེད་ཟེར་ལབ་བསྡད་མཁན་དེ་འདྲས་བྱེད་ཡས་ཀྱི་ང་ཚོ་ཡོང་གི་རེད་པ། མི་ག་བ་ཡིན་ན། ད་དེ་གཉིས་ཀ་གི་སོ་སོ་གི་ད་ལག་རྩལ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡིན་ན་དེ་གཅིག་གིས་མ་ཕན་ན་གཅིག་ས་ལ་བཏང་། དེ་འདྲ་བྱེད་ཀྱི་འདུག་འོ་དེ་དུས་ཚོད་ཡག་པོ་ཞེ་པོ་ཅིག་འདུག་བ། དུས་ཚོད་ད་མུ་མཐུད་ནས་ཉར་དགོས་ཡས་ཅིག་རེད་ཤག་ཟེར་ཡས་ཅིག་རེད། ཨེ་ནས་ད་ལྟ་རི་ཤིང་རྩ་བོ་གི་ལོ་རྒྱུས་ནང་ལ་འདུག་སེ་བཤད་ཡོང་དུས། སྨན་ཁང་ཐོག་མ་བཙུགས་ཡོང་དུས་འགྲོ་སོང་བཏང་ཡས་མེད་པ་བྱས་ནས་སྐུ་སྒེར་ཡིག་ཚང་ལ་སྐྱབས་འཇུག་ཞུས། ཨེ་ནས་འགྲོ་སོང་མ་བཏང་བ་བྱས་ནས་ཁོ་རང་གི་སྐུ་ཟླ་གི་རྒྱན་ཆ་འདི་ཚོ་བཙོངས་བྱས་རེད་ཟེར་གྱི་འདུག་བ། དེ་ཚོ་ཧ་ལས་རེད་བ། ད་ངས་ཤེས་ཚོད་ཁོ་རང་ལ་སྔོན་མ་ང་ཚོ་དཔལ་འབྱོར་བཀའ་བློན་ད་དུས་ཚོད་སྐབས་ལ་ཡང་ པེ་ཤག་མེད་བྱས་ནས་དགུན་ཁ་སོ་ཊར་བཙོང་ག་འགྲོ་གི་ཡོད་རེད། འོ་ད་དེ་བཟོ་འདྲ་དེ་ངས་སྨོས་སུ་སྨོས་སུ་ཇི་སྙེད་སྤྲོས་སོང་། ག་རེ་ཟེར་ལྷག་བསམ་དང་སེམས་ཤུགས་ཡོད་ན་ག་རེ་ཡིན་ན་འགྲུབ་ཐུབ་ཡས་ཅིག་ད་དེང་སང་ང་ཚོ་ཅིག་སློབ་སྦྱོང་དང་གང་ས་ཅི་ཐད་ནས་ཆེན་པོ་ཆགས་ཚར་ཡོད་དང་ལྷག་བསམ་འདང་བ་ཡིན་ན་མང་པོ་ཅིག་བྱེད་ཐུབ་ཀྱི་རེད་བ། འོ་དེ་བྱེད་དུས་ད་འདི་ངས་སྐད་ཆ་མང་པོ་བཤད་ཀྱི་ངས་དེ་སྡིངས་ཆ་འདི་ང་དེའི་ཆེད་དུ་མ་རེད། བྱས་ཙང་དེབ་དེ་ད་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ད་ལོ་50་འཁོར་བའི་དུས་ཚོད་འདི་ལ་ཨ་ནི། ད་བདེ་ལེགས་སྨན་ཁང་གི་མཛད་གཙོ་རྣམ་པ་དང་འགན་འཛིན་རྣམ་པ་དང་ལྷག་པར་དུ་ལས་བྱེད་དཀྱུས་མ། ད་འགན་འཛིན་དང་སྒང་ལ་ཡིན་ན་ཡང་མཚམས་མཚམས་ཁོ་ལ་བསྔགས་བརྗོད་ལས་ཀ་ཡི་ཐོལ་བ་ཡོད་རེད། བསྔགས་བརྗོད་རག་རེད། ད་ལས་བྱེད་དཀྱུས་མ་དེ་ཚོ་ག་ཚོད་དཀའ་ལས་བརྒྱབ་བཞག་ན་སྙིང་རྗེ་ཞེ་དྲག་ཞེ་དྲག་དེ་ལ་རྗེས་སུ་ཡི་རང་བྱེད་མཁན་དཀོན་སིག་སིག་ཅིག་འདུག་བ། བྱེད་དུས་ད་ལྟ་ལས་བྱེད་དཀྱུས་མ་ནང་ལ་ངས་མང་པོ་ངོ་ཤེས་ཀྱི་འདུག་མཚམས་མཚམས་ང་རང་ན་བ་འདི་བ་ན་ནས་འགྲོ་དུས་དཔེ་སྣེ་ལེན་ཡག་པོ་བྱས་ནས་བྱེད་ཀྱི་འདུག་བ། ད་ད་ལྟ་ནད་ཡམས་སྐབས་ལ་ད་ཚང་མས་མཁྱེན་མཁྱེན་པ་རེད་བ། ད་དེ་ག་ཚོད་དེ་ག་ཚོད་རེད། སྐྱོན་གཅིག་ཀ་མེད་མཁན་ཅིག་ད་ང་ཚོ་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་སོ་སོ་ལ་སྙིང་རྗེ་ཡོད་པ་བྱས་ནས་ཕན་སེམས་བྱེད་ཡས་ཅིག་ཐབས་ཤེས་བྱས་པ་ཡིན་ན་ག་རེ་ཡིན་ན་བྱེད་ཐུབ་ཡས་ཅིག་དཔེར་ན་དཔེ་མཚོན་ཆུང་ཆུང་ཞུས་ན། ནད་ཡམས་སྐབས་འདི་ལ་ད་ལྟ་ཕྱི་ལོགས་ནས་ཡོང་མཁན་སྨན་པ་བསྟེན་ས་ཅིག་འདི་རྒྱལ་སྤྱིའི་སྟེང་ནས་བཟོས་སོང་ང་། ཕན་ཐོགས་ཞེ་པོ་ཅིག་བྱུང་སོང་། སྤྱིར་བཏང་བདེ་ལེགས་སྨན་ཁང་ཧ་ལས་པའི་ཆེན་པོ་དེ་འདྲ་དེ་གས་མ་རེད་དེ། ཡིན་ན་ཁོ་རྒྱུས་མེད་མཁན་ཅིག་སླེབས་དུས་ད་ག་པར་འགྲོ་དགོས་ཡིན་ན། དེའི་རྗེས་ལ་ག་པར་འགྲོ་དགོས་ཡིན་ན། ག་པར་དེབ་སྐྱེལ་བྱེད་དགོས་ཡིན་ན་ཟེར་ཅིག་བཙལ་ཏེ་དགོས་ཀྱི་འདུག་བ། ད་ད་ལྟ་ཤ་རི་དེ་སྒོ་འགྲམ་དེ་ཕྱིན་རྗེས་སྨན་ལེན་དེ་རེ་ཇི་སི་ཊར་དེབ་སྐྱེལ་བྱེད་ས་ད་ག་རང་ལ་འདུག་ཨེམ་ཆི་ད་ག་རང་ལ་འདུག་དཔེ་སྟབས་བདེ་བོ་ཞེ་པོ་ཅིག་བཟོས་འདུག་བ། འོ་དེ་ཚོ་རིགས་དེ་ཁོ་ལས་གཞི་ཆུང་ཆུང་བྱས་ན་ཕན་ཐོགས་ཆེ་གི་ཞེ་པོ་ཅིག་ཡོང་གི་འདུག་བ། འོ་དེ་དང་དེ་ལ་སོགས་པ་ད་དེ་འདྲའི་ང་རང་གི་ཚོར་སྣང་བྱུང་འདུག་བ། ཚིག་གཅིག་གཉིས་ཞུ་ཡིན་ན་རྣམ་པ་ཚོའི་དུས་ཚོད་འཕྲོ་བརླག་བཏང་འགྲིག་གི་མི་འདུག་ཨ་ནི་མཐའ་དོན་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལས་ཀ་ཚགས་ཚུད་པ་དང་ལམ་ལྷོང་ཡོང་བ་ག་འདྲ་ཅིག་བྱུང་ན་ཡང་མཐར་གཏུགས་ན་སྐྱབས་མགོན་རིན་པོ་ཆེ་རང་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་དུས་དེ་ཚོ་ང་ཚོས་དྲན་པའི་སྒོ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་ཡས་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་བཅས་ཐུགས་རྗེ་ཆེ། མཛད་རིམ་10་པ། དམིགས་བསལ་སྐུ་མགྲོན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་མཆོག་ནས་རྒྱལ་སྤྱིའི་སྨན་གྱི་དུས་དེབ་གྲགས་ཅན་ཁག་ནང་དེ་སྨན་གྱི་ཊི་བི་དང་འབྲེལ་བའི་ཉམས་ཞིབ་ཀྱི་བརྩམས་ཆོས་བཀོད་པ་ཁག་ཕྱོགས་སྒྲིག་ཞུས་པ་དབུ་འབྱེད་གནང་རྒྱུ། མཛད་རིམ་11་པ། དེ་སྨན་གྱི་ལས་དོན་ཚགས་ཚུད་ཡར་རྒྱས་ལ་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རྒྱབ་སྐྱོར་གནང་མཁན་ཁག་ཅིག་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་ནས་ཐུགས་རྗེ་ལེགས་འབུལ་ཞུ་རྒྱུ། ད་ཐུགས་རྗེ་ལེགས་འབུལ་མ་ཞུས་སྔོན་ལ་ཡང་ཁོ་རང་ཚོའི་གི་ལོ་རྒྱུས་མདོར་བསྡུས་ཤིག་མར་ཞུ་ཡས་ཡིན། དང་པོ་དེ་ལ་ཌོག་ཊར་ཛོར་པ་པེ་སི་ཊར། སྨན་པ་ཛོར་པ་ལགས་ནི་ཨ་རིའི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཡིན་པ་དང་། ལོ་མང་སྔོན་ནས་བདེ་ལེགས་སྨན་ཁང་དང་འབྲེལ་ལམ་བཟང་པོ་ཡོད་པས། ཁོང་ནས་སྨན་ཁང་གི་དཔལ་འབྱོར་འདུ་འགོད་ལ་དམིགས་ཏེ་ཨ་རིར་དེ་སྨན་གྱི་གྲོགས་པོ་ཚོགས་པ་ཞིག་གསར་འཛུགས་གནང་སྟེ། ད་ཆ་སྨན་ཁང་གི་སྨན་པའི་གསོལ་ཕོགས་གཙོ་གྱུར་གྱི་ལས་དོན་ཡར་རྒྱས་ཀྱི་ཐོག་ལ་རྒྱབ་རྟེན་བཅོལ་ས་ལྟེ་བ་ཞིག་ཆགས་བསྡད་ཡོད། Now I would like to request Dr. Zorba Paster to receive a token of thanks from Delek Hospital for his dedicated support and contribution towards Delek's success. གཉིས་པ་དེ་རྡ་སྟེང་བོད་ཁྱིམ་ཡིན། རྡ་སྟེང་བོད་ཁྱིམ་ནི་བདེ་ལེགས་སྨན་ཁང་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་སྨན་གྱི་ལོ་རྒྱུས་ནང་གསལ་ཡོད། གསལ་བཀོད་ཡོད་སྟབས་ད་ལན་གོ་སྐབས་འདི་བརྒྱུད་ཐུགས་རྗེ་ལེགས་འབུལ་མཚོན་ཆེད་ཕྱག་རྟགས་ཤིག་འབུལ་ཡ་ཡིན། ཕྱག་རྟགས་བཞེས་མཁན་དེ་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་རྒན་ཆོས་དབྱིངས་ལགས་ཡར་ཕེབས་རོགས་གནང་། གསུམ་པ་དེ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས་ནི་དེ་སྨན་གྱི་ལས་བྱེད་ཟུར་པ་ཞིག་ཡིན་པ་དང་། ད་ཆ་ཨ་རིའི་ཇོན་ཧོབ་ཀིན་གཙུག་ལག་སློབ་གཉེར་ཁང་ནང་སློབ་དཔོན་ཆེན་མོའི་ལས་གནས་ཐོག་ཕྱག་ལས་གནང་མུས་ཐོག་དེ་སྨན་དུ་ཇོན་ཧོབ་ཀིན་དང་ཟུང་འབྲེལ་གྱིས་ཊི་བི་རྩ་འགོག་གི་ལས་གཞི་འགྲོ་དང་འགྲོ་མུས་འགན་འཛིན་ཡང་ཡིན། ད་མཐའ་མ་དེ་ལ་ཡ་མིས་ཨེན་ཌྲེ་ཡ་བེ་ནེཊ། མིས་ཨེན་ཌྲེ་ཡ་བེ་ནེཊ་ཁོང་རང་དབྱིན་ཡུལ་ནས་ཡིན་པ་དང་། ལོ་མང་སྔོན་ནས་དེ་སྨན་དང་སེམས་ཐག་ཉེ་པོས་རྒྱབ་སྐྱོར་གནང་མཁན་ཞིག་ཡིན། I request Miss Andrea Bennett to come to the stage to receive a token of thanks from Delek Hospital for her dedicated support and contribution towards Delek's success. མཛད་རིམ་12་པ། བཀུར་འོས་བླ་སྨན་པ་ས་མདོ་ཚང་ཚེ་བརྟན་རྡོ་རྗེ་མཆོག་ནས་མི་ལོ་40་ལྷག་བཙན་བྱོལ་བོད་མིའི་སྤྱི་ཚོགས་འཕྲོད་བསྟེན་དང་དེ་མིན་གྱི་སྤྱི་ཁྱབ་སྨན་པའི་མཛད་འགན་གཟེངས་སུ་ཐོན་པ་བཞེས་དང་བཞེས་མུས་ལ་ལེགས་གསོལ་བསྔགས་བརྗོད་མཚོན་ཆེད་འཇམ་དཔལ་དབྱངས་སྐུ་བརྙན་ཞིག་དཔལ་ལྡན་སྲིད་སྐྱོང་མཆོག་ནས་གསོལ་སྩལ་གནང་རྒྱུ་དང་ནི། གཟེངས་བསྟོད་ཕྱག་རྟགས་མ་ཕུལ་གོང་ལ་ཁོ་རང་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་མར་སྙན་སྒྲོན་ཞུ་ཆོག་ཅིག་སྨན་པ་ས་མདོ་ཚང་ཚེ་བརྟན་རྡོ་རྗེ་ལགས་ནི་བོད་དུ་ས་མདོ་ཚང་ཁྱིམ་ཚང་དུ་འཁྲུངས། ཁྱིམ་ཚང་དེ་ནི་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་སྔོན་གྱི་བོད་གཞུང་དང་འབྲེལ་བ་དམ་ཟབ་ཐོག་སྲི་ཞུ་སྒྲུབ་མཁན་ཞིག་ཡིན་པ་དང་། ཁོང་ནས་ཐོག་མར་རྡོར་གླིང་སེན་ཇོ་སེབ་མཐོ་སློབ་ནས་སློབ་སྦྱོང་གནང་ཞིང་། པོན་ཌི་ཅེ་རི་རྟེན་གཞི་བྱས་པའི་ཇིབ་མར་ཞེས་རྒྱ་གར་ནང་སྙན་གྲགས་ཅན་གྱི་སྨན་སློབ་ཁང་ནས་སྨན་གྱི་སློབ་མཐར་སོན་རྗེས། དབྱིན་ཡུལ་དུ་London's Royal Free Hospital་ནས་ཊི་བི་དང་བྲང་ཁོག་གི་ནད་གཞིའི་ཐོག་དམིགས་བསལ་སློབ་སྦྱོང་གནང་། ཕྱི་ལོ་1982་ལོར་ཨ་རིར་ཕེབས་ཏེ་དེ་གར་མུ་མཐུད་སློབ་སྦྱོང་དང་སྨན་གྱི་ལག་ལེན་ཆོག་པའི་ཕྱག་འཁྱེར་ཐོབ། ཕྱི་ལོ་1983་ལོར་ཕྱིར་རྒྱ་གར་དུ་ཕེབས་རྗེས་བདེ་ལེགས་སྨན་ཁང་དུ་ཕྱག་ལས་གནང་འགོ་ཚུགས། འདི་གར་ཁོང་ནས་སྤྱི་ཁྱབ་སྨན་པ་དང་འགན་འཛིན་གཅིག་ལྕོགས་ཀྱི་ལས་ཁུར་བསྒྲུབས་ཤིང་། ཞོར་ཕྱོགས་སུ་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་སློབ་སྟོན་པའི་ཞབས་ཞུ་གནང་། ཕྱི་ལོ་1988་ལོར་རང་གཞུང་བཀའ་ཤག་ནས་སྐུའི་བླ་སྨན་པར་བསྐོ་གཞག་བསྩལ། ཕྱི་ལོ་1991་ལོར་ཁོང་ནས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཆེན་ནས་སྤྱི་ཚོགས་འཕྲོད་བསྟེན། Public Health། ཐོག་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གནང་། ཁོང་ནི་བོད་པའི་ཕྱི་ལུགས་སྨན་པའི་དྲ་སྦྲེལ་ཞེས་པའི་མཐུན་ཚོགས་ཐོག་མར་གསར་འཛུགས་གནང་མཁན་དང་། བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ཕྱི་ལུགས་སྨན་པའི་ཚོགས་མི་ཨང་དང་པོ་དེ་ཡིན་པ་དང་། ཁོང་ནས་ཚན་རིག་བྱེད་མཐུན་ནད་བཅོས་ཉམས་ཞིབ་ཀྱི་བརྩམས་ཆོས་མང་པོ་གནང་ཡོད་ལ། རྒྱལ་སྤྱིའི་སྡིངས་ཆའི་ཐོག་གཏམ་བཤད་ཀྱང་མང་དག་གནང་ཡོད་པ་མ་ཟད། རྒྱ་གར་དང་རྒྱལ་སྤྱིའི་ནང་ཁོང་གི་སྤྱི་ཚོགས་ཞབས་ཞུ་དང་ཆེད་ལས་འཇོན་ཚད་ལ་ཆེ་མཐོང་དང་ངོས་འཛིན་མཚོན་ཆེད་གཟེངས་རྟགས་ཀྱང་གྲངས་མང་ཐོབ། ཁོང་གི་སྣེ་ཁྲིད་འོག་དེ་སྨན་ནས་ད་བར་དཀའ་སྤྱད་སྙིང་རུས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བིའི་གྲངས་ཚད་སྔར་བས་ཆེས་ཇེ་ཉུང་དུ་བཏང་ཐུབ་པ་བྱུང་ཡོད། ཡང་ཁོང་ནས་བོད་ལུགས་དང་ཕྱི་ལུགས་གསོ་རིག་གཉིས་ཀྱི་ཟུང་འབྲེལ་ལས་གཞི་གོང་འཕེལ་གཏོང་རྒྱུར་དོན་སྙིང་ལྡན་པའི་ལེགས་སྐྱེས་ཕུལ་ཏེ། ༸གོང་ས་མཆོག་གི་དགོངས་པའི་ཆ་ཤས་ཤིག་སྒྲུབ་ཐུབ་པ་བྱུང་ཡོད། མདོར་ན། གོང་སྨོས་དེ་དག་ལས་བྱམས་སྙིང་རྗེ་དང་སྨན་གྱི་ལག་ལེན་ཟུང་འབྲེལ་གྱི་ཐོག་ནས་ནད་བཅོས་ལག་ལེན་གོང་འཕེལ་གཏོང་ཐབས་ལ་འབད་པ་ལྷོད་མེད་གནང་དང་གནང་བཞིན་ཡོད་པ་ནི་སྨན་པ་ས་མདོ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱི་སེམས་ཚོར་ཆེ་ཤོས་དེ་ཡིན་པ་བཅས། འདིའི་རྗེས་ལ་ཡང་ཁོང་དང་ཐུགས་འབྲེལ་མི་སྣ་ཁག་ཅིག་ནས་ཁོང་གི་མཛད་རྗེས་ཐོག་འགྲེལ་བརྗོད་སྐར་མ་2་རེ་གནང་རྒྱུ་ཡིན། དང་པོ་དེ་ལ། ད་ལྟ་ང་དེ་ལ་ཡ་ཌོག་ཊར་གི་སྐོར་ལ་ཡ་ཅིག་འབྲེལ་བ་ཡོད་མཁན་ཅིག་གི་ཨ་ནི་བཀའ་མོལ་ཚིག་གཅིག་གཉིས་ཞུ་དགོས་རེད་ཟེར་ཏེ་གསུངས་པ་དེ། ང་གཅིག་ནས་ད་ལྟ་ག་རེ་ཟེར་དགོས་རེད། ད་རྒྱུན་རིང་པོ་ཅིག་དམངས་གཙོའི་ཀ་བ་གསུམ་གྱི་ནང་ལ་ཡ་ཞབས་ཕྱི་ཞུས་བྱས། ཨ་ནི་རྡ་རམ་ས་ལ་བསྡད་མྱོང་པ་བྱས། ཨ་ནི་ཌོག་ཊར་ད་ད་ལྟ་བཀའ་གནང་བ་ནང་བཞིན་རེད། རྒྱུན་རིང་པོ་ཅིག་ནས་དེ་སྐུ་ལས་སྐྱོན་མཁན་ཅིག་ཡིན་པ་བྱས། ཨ་ནི་ང་དང་ཌོག་ཊར་གཉིས་དེ་ག་རེ་ཟེར་དགོས་རེད། ཨེམ་ཆི་དང་ནད་པའི་འབྲེལ་བ་ཡོད་མཁན་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་གསུང་གི་ཡོད་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་རས་ཅིག་ཞུ་ཡག་ལ་ཡ་དོན་ཚན་གཅིག་ལ་ཡ། ད་ལྟ་གསུངས་པ་ནང་བཞིན་བྱས་ཟིན། ཨེམ་ཆི་ལགས་ཀྱིས་མི་ལོ་40་ཙམ་ཅིག་རིང་ག་ལ་ཡ། བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞབས་ཕྱི་ཞུས་བྱས་ནས་བཞུགས་པ་རེད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོའི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ། ཨ་ནི་འདི་ལ་ཡ་ད་ཆ་རྐྱེན་མང་པོ་ཅིག་ཡོད་རེད་བ། དཔེར་ན་འཕྲོད་བསྟེན། ཤེས་རིག་དཔལ་འབྱོར། ད་འདྲ་མི་འདྲ་སྡེ་ཚན་མང་པོ་ཡོད་རེད། དེ་ཚོ་ཚང་མ་སྒྲིག་འཛུགས་ཅིག་ལ་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེའི་ནང་ཚན་གྱི་འཕྲོད་བསྟེན་གྱི་སྡེ་ཚན་གཅིག་དེའི་ནང་ཚན་ནས་ནི་ཕྱི་ལུགས་ཀྱི་སྨན་ཁང་གི་སྡེ་ཚན་དེ་འདྲ་ཅིག་གི་ནང་ལ་ཡ་ཨ་ནི་དེ་ཅིག་གསུངས་སོང་ང་། དཔེར་ན་ང་རང་བྱས་པ་ཡིན་ན་སྤྱི་འཐུས་སྐབས་བཞི་པ་ནས་བྱས་པ་རེད། དེ་དུས་ཙམ་ནས་དེ་དུས་སྐུ་ངོ་རིན་ཆེན་དམ་པ་དེ་དབུས་གཙང་སྤྱི་འཐུས་ངའི་ཕྱག་སྦྲེལ་རེད། དེ་དུས་ད་ལྟ་གསུངས་པ་ནང་བཞིན་བྱས་ནས་ཁོ་རང་གི་སེམས་ཤུགས་ཀྱི་ཐོག་ནས་དབུ་འཛུགས་གནང་བྱས། ཨ་ནི་དང་པོའི་ཅིག་ལྟ་བ་འགྲོ་སོང་བཏང་ཡ་ལ་ཡ་སོ་སོའི་སྐུ་ཟླའི་དེ་ནས་ག་སོགས་རེད། རྒྱན་ཆ་དེ་ལ་ཡ་ད་ལོ་ཊ་རི་ཟེར་གྱི་འདུག་བ། ཨོ་དེ་འདྲའི་ལ་ཡ་བཏང་བྱས་ནས་ཨ་ནི་དེ་འདྲའི་དཔལ་འབྱོར་ཐོག་ནས་ཚུར་གསོག་སྒྲུབ་བྱས་བྱས་ནས་དབུ་བཙུགས་བྱས་དེ་འདྲ་བྱུང་བ་དེ་འདྲ་རེད། བྱེད་དུས་ད་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ད་ཨེམ་ཆི་ལགས་ཀྱིས་ད་ཅི་གསུངས་ནང་བཞིན་བྱས་བྱས་ང་ཚོའི་གཞོན་སྐྱེས་ཀྱི་ནང་ནས་སྐབས་དེ་དུས་ཙམ་ང་ཚོ་ད་ལྟ་ངས་འདི་ཞུ་དགོས་པས། དེ་དུས་ང་ཚོ་ལ་ཡ་དཔལ་འབྱོར་དང་ཅིག་ག་ས་ཅིའི་ཐད་ལ་སྐུ་ངལ་ཆེ་ཐག་ཆོད་ཡོད་རེད། བྱེད་དུས་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ང་ཚོ་ཕྱི་ལུགས་ཀྱི་སྨན་ཁང་ཞིག་ད་ཡོད་མ་རེད། ཡིན་ནའི་དེ་འདྲའི་ཅིག་ད་འགོ་བཙུགས་བྱས་ཡོད་པ་དེ་ནང་ལ་ཡ་ཨ་ནི་ཨེམ་ཆི་ལགས་ཀྱིས་བོད་པའི་བོད་རིགས་ད་ག་སོག་རེད། གཞོན་སྐྱེས་ཅིག་ཕྱི་ལུགས་ཀྱི་སློབ་སྦྱོང་ཨེམ་ཆིའི་སློབ་སྦྱོང་ཐོན་བྱས་ནས་ཕེབས་བསྡད་པ་ཅིག་གི་སེམས་ཤུགས་སྐྱེས་བྱས། ཨ་ནི་དེ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལོ་40་ཙམ་ཅིག་རིང་ག་སྐུ་ངལ་བསྐྱོན་པ་དང་། དེ་ཡང་ད་ལྟ་ངས་ཞུས་པ་ནང་བཞིན་མཐུན་རྐྱེན་དང་སོ་སོའི་རང་ཁེ་ཕན་དང་དེ་འདྲའི་སྙན་གྲགས་དང་དེ་འདྲའི་ལ་ཡ་དགོངས་པ་ཁྱོན་ནས་མི་བཞེས་མཁན། ཁོ་རང་གཤིས་ཀ་དེ་དེ་འདྲ་ཅིག་ངས་བརྩི་གི་ཡོད། ད་ག་ནང་བཞིན་གྱི་ང་རང་ཚོའི་ཆོས་དང་རིག་གཞུང་ལ་ཡ་ཤེས་ད་ཕྱི་ལུགས་ཀྱི་སློབ་སྦྱོང་གནང་པ་ཡིན་དུས་ཙ་ནས་དེ་ཚོ་ལ་ཐུགས་སྣང་ཞིག་ད་ཡོང་པ་ཡོང་གི་རེད། མེད་པ་ཡོང་གི་རེད་དེ། ཁོ་རང་ང་ཚོའི་ཆོས་དང་རིག་གཞུང་གི་ཐོག་ལ་ཡ་གུས་བརྩི་ཆེན་པོ་ཡོད་མཁན། དོ་སྣང་ཆེན་པོ་ཡོད་མཁན། དེ་འདྲ་ཅིག་ངས་མཐོང་གི་འདུག་ག་རེ་ཟེར་ན་ང་ཨེམ་ཆི་དང་ནད་པའི་འབྲེལ་བ་བྱས་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་མཇལ་བསྡད་པ་རེད། ད་ངས་མར་ཞུ་ཡ་དེ་ཕལ་ཆེར་ཌོག་ཊར་ཚེ་བརྟན་རྡོ་རྗེ་ལགས་ལ་ཡ་དང་འབྲེལ་བ་དང་ཁོང་གི་ལོ་རྒྱུས་ཐོག་ལ་ང་ཚོ་འབྲེལ་བ་ག་འདྲ་བྱུང་མེད་གཙོ་བོ་རེད་དེ་དེ་ཆགས་ཀྱི་ཡོད་པ་འདྲ། འདིའི་ཆ་ནས་ཞུས་པ་ཡིན་ན། ངས་རྣམ་པ་ཚོས་གསན་མ་མྱོང་པ་ཅིག་པིག་ཙི་ཞུས་ཆོག་ཅིག་དཔེར་ན་ཆ་བཞག་ན་ཌོག་ཚེ་བརྟན་རྡོ་རྗེ་ལགས་ས་འདུ་ཚང་རེད། ཨ་ནི་ངའི་མི་ཚང་མིང་དེ་ལ་རྟ་སོ་ཚང་ཟེར། ཨ་ནི་ང་ཚོ་གཉིས་ཆ་ལོ་སྤྲེའུ་ནས་རེད། ད་ཡིན་ནའི་ཌོག་ཊར་གྱིས་མཁྱེན་གྱི་མ་རེད། ང་ཡང་ཆུང་དུས་མི་གའི་འཚར་ལོངས་བྱས་ཙང་ང་ཚོའི་ས་ཆ་དེ་ནས་མར་བལྟས་ན་ས་འདུ་ཚང་མི་གའི་ཡོད་རེད། དེ་ནས་མར་ཕལ་ཆེར་ཀང་རའི་གཡས་གཡོན་དུ་བ་ཚེ་ཆེ་ལ། ང་ཚོ་རིའི་སྒང་བྱས་ཁོ་རང་ཚོ་ཐང་སྒང་ལ་ཡོད་རེད། ཁོ་རང་ཚོའི་འཁྲིས་དེ་སྤྲེའུ་གི་སྐད་གྲགས་ཆེན་པོ་དར་རྒྱས་དགོན་པ་ཟེར་མཁན་དེ་ཡོད་རེད། བྱས་ཙང་འོ་ག་འདྲའི་ས་འདུ་ཚང་གི་འབྱུང་ཁུངས་ར་བ་དེ་འདུག་སེ་བྱས་རེད། ཨ་ནི་དེ་ནས་ང་ཚོ་གང་ག་རྒྱ་གར་ལ་ཕེབས་རེད། ཕེབས་རྒྱུ་མཚན་དེ་ཚོའི་གྲས་ལྷན་རྒྱས་ཚང་མས་མཁྱེན་གྱི་རེད། ངས་དེའི་ཐོག་ལ་དུས་ཚོད་འཕྲོ་བརླག་བཏང་མི་དགོས་བྱས། ཨ་ནི་རྒྱ་གར་སླེབས་ཚར་ནས་ཡང་སློབ་གྲྭར་འགྲོ་དུས་ངས་ཁོང་གི་ཨ་ཅག་ལགས་དམ་པ་ཞེ་དྲག་ཡག་པོ་ངོ་ཤེས་ཀྱི་ཡོད། ཡིན་ཀྱང་ང་གཉིས་ཆུང་དུས་ནས་གྲོགས་མོ་ཡིན། ཡིན་ནའི་ཁོ་རང་སྐུ་ཚེ་ཞེ་དྲག་བརྟན་མ་སོང་། ད་ངས་འདི་ཞུ་ཡ་རྒྱུ་མཚན་དེ་ག་རེ་ཞུས་ན་ཁོང་གིས་ང་ཡ་རྦད་དེ་ཁྱེད་རང་ཚེ་བརྟན་རྡོ་རྗེ་ལགས་ལ་རོགས་པ་བྱེད་ཨ། འདི་ལ་སོ་སོ་སྤུན་ཀྱག་ནང་བཞིན་བྱས་ནས་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ཨ། འོ་འདི་གསུང་གི་རེད། ཡིན་ནའི་དྲང་པོ་ཞུས་པ་ཡིན་ན་ད་ལྟ་བར་དུ་འགྲིག་གི་མི་འདུག་ཟེར་ནས་ཞེ་དྲག་ཞུ་དགོས་མ་བྱུང་། ཞུ་དགོས་བྱུང་ན་ཞུ་དགོས་བསམ་བསྡད་ཡོད། ལའོ། ཨ་ཙི་ང་གཉིས་འདུག་སེ་འབྲེལ་བ་རེད་དེ་འདུག་སེ་རེད། དེ་ནས་ཁོ་རང་བདེ་ལེགས་སྨན་ཁང་ལ་མ་ཕེབས་གོང་ལ་གོང་ནས་ད་ལྟ་ཁོང་བཀའ་གནང་བ་ནང་བཞིན་ང་ཚོ་རྒྱ་གར་རྡ་རམ་ས་ལ་སླེབས་བྱས། དེ་བསྡད་ཡོད་དུས་ཨ་ནི་བདེ་ལེགས་སྨན་ཁང་དང་པོ་ག་འདྲས་བྱུང་ཡོད་མེད་སྐུ་ལས་ག་ཚད་བྱུང་ཡོད་མེད་དེ་ཚོ་གང་ཁོང་ངོས་ནས་བཀའ་གནང་སོང་། དངོས་འབྲེལ་རང་རེད། ཁོང་རེ་ཞིག་བརྩེ་བ་དམ་པ་དེ་སྐབས་ལ་ཡང་དངོས་གནས་དྲང་གནས་དེ་དུས་ང་ཚོའི་རྡ་རམ་ས་ལ་སླེབས་ཚར་རེད་ཅིང་། སྨན་ཁང་གི་མིང་ཙམ་ཅིག་མ་གཏོགས་ཧ་ལམ་གང་ཡང་ཡོད་མ་རེད་ཟེར་ནའི་འགྲིག་གི་འདུག་ཡིན་ནའི་དེ་དུས་ནས་བྱས་ང་ཚོ་ཚོར་བ་ག་རེ་བྱུང་ཟེར་ན། ཕྱིའི་ཐོན་སྐྱེད་ག་རེ་ཡིན་མིན་ལ་མ་ལྟོས་པའི་ནང་གི་ལས་ཀ་བྱེད་མཁན་དེ་གས་དེ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་འདུག་ཨ་བསམ་བསམ་རུ་ཅིག་དེ་དུས་ནས་ཡོད། ད་དེ་ནས་ཨ་ནི་ཚེ་བརྟན་རྡོ་རྗེ་ལགས་ཕྱི་རྒྱལ་ལ་སློབ་སྦྱོང་གནང་། ཨ་ནི་ཕ་གིར་སློབ་སྦྱོང་གནང་ཚར་བ་དང་རྒྱ་གར་ཚུར་ཕེབས། ཕེབས་བྱས་ནི་ད་མི་གའི་ཞབས་ཞུ་གནང་བ་དེ་ངས་ཡང་བསྐྱར་དུ་ཞུ་མི་དགོས་བྱས། ཨ་ནི་མི་གའི་ཞབས་ཞུའི་རིང་ག་ལ་དངོས་གནས་དྲང་གནས་ཧུར་ཐག་པ་ཐག་ཞུས་གནང་སོང་། ང་ཁོ་རང་ངོ་ཤེས་པ་དང་གཅིག་ཨ་ཅག་ལགས་དམ་པའི་ཁ་ཆེམས་ཡོད་པའི་མི་གཅིག་ཡིན་པའི་ཆ་ནས་དངོས་གནས་བློ་བདེ་པོ་དང་ཞེ་དྲག་དགའ་པོ་ ཡོད་ཅེས་ཞུ་ཡ་ཐུགས་རྗེ་ཆེ་ཡིན། So what can I say about Dr. Sun Deshong? What can I say about Sun La? He is a remarkable person, and I don't say that lightly. I've had the good karma to accompany him every year to Mayo Clinic to take care of His Holiness the Dalai Lama and keep the Dalai Lama healthy. I'll never forget the first time that we were trying to find a place in the U.S. for His Holiness when he traveled. And we went to Stanford, we went to Johns Hopkins, and we went to Mayo Clinic. And Tsetan La said, "We have to ask them, why should His Holiness come to your institution?" And it's usually the institution says, "We are exceptional, and so you're lucky to have us." But this was exactly the opposite. But the real issue when we went to Mayo Clinic is that Tsetan La embodies two things. He embodies the intelligence, the technological intelligence of medicine, and he embodies the heart of medicine, both of those things. And that's extremely important. You have technology on one side, and you have art on the other side. And especially when it really regards making sure that His Holiness the Dalai Lama stays so healthy. So a few weeks ago, I teach medical students at the University of Wisconsin, and I'm an old guy. I've been in practice for 45 years. That's a long time. And so I had a medical student. It was the fourth week that he had been in school, a bunch of medical students, and he said to me, "Where do you think medicine is going to go over the next 30 years?" And I said to him, "There are two things that are going to happen. First of all, the technology is going to change, but the art is going to be the same." Tsetan La has been the finest doctor that I have ever had the chance to work with. And I've worked with so many physicians throughout my 45 years of medical practice. His intelligence, his wit, his ability to understand medical care, his application of medical care, his teaching of the young doctors who were at the hospital, his exceptional care for His Holiness the Dalai Lama is of the highest value. It cannot be higher. He is the pinnacle of all medical care for any physician. And so with that, from the bottom of my heart, I congratulate you of 40 years of Delek Hospital. You could not have a finer physician. He is the finest physician that there could ever be. ཨ་ནི་ད་རེས་ཌོག་ཊར་ཚེ་བརྟན་ལགས་དམིགས་བསལ་གྱི་ཨ་ནི་ཚང་མ་འཛོམས་ཐོག་ལ་ཡ་འཚམས་འདྲི་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཌོག་ཊར་ཚེ་བརྟན་ལགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་འདི། གཟེངས་རྟགས་ཟེར་ནས་མཛད་སྒོ་གཅིག་ད་ལོ་10་ཙམ་སྔོན་ནས་ངས་འབད་བརྩོན་བྱས་པ་ཡིན། འབད་བརྩོན་བྱས་པ་ཡིན། ཡིན་ནའི་ཌོག་ཊར་ཚེ་བརྟན་ལགས་ཞལ་བཞེས་ཁྱོན་གནང་མ་སོང་། ལེན་པོ་ཡོད་མ་རེད། སྤྱི་ཚོགས་ལ་ལེན་པོ་ཡོད་མ་རེད། ང་གཉིས་མཉམ་དུ་ལས་ཀ་བྱས་པ་རེད། མིའི་ལྟ་ཕྱོགས་དེ་ཕྱོགས་ལ་ལེན་པོ་ཡོད་མ་རེད་ཅེས་ཞལ་བཞེས་ཁྱོན་གནང་མ་སོང་། ཡིན་ནའི། ང་ལ་ཡང་མང་པོ་ཞིག་ཁྱོད་བདེ་ལེགས་སྨན་ཁང་འགན་འཛིན་རེད་བ། སྐད་ཆ་ག་རེ་བྱས་ནས་དྲིས་ཀྱི་ཡོད། དེ་ཁྱེད་རང་གིས་འགོ་ཁྲིད་ནས་བྱེད་དགོས་རེད་བ། ཁྱོད་དེ་འདྲ་བྱས་ཐག་གཅོད་ཐུབ་ཀྱི་མི་འདུག་ཟེར་བྱས། བཀའ་བཀྱོན་ངོ་ཤེས་པ་ཐོག་ནས་རེད། ཉེ་པོ་ཐོག་ནས་རེད། དེ་འདྲའི་མང་པོ་རག་སོང་། ད་ཡིན་ནའི་བཀའ་བཀྱོན་རག་ནས་ཀྱི་དོན་གྱི་བདག་པོ་གིས་ཞལ་བཞེས་མ་གནང་སོང་། ང་ཁེ་ཁུ་བྱེད་ཡ་ད་ལྟ་བར་དུ་བྱུང་མ་སོང་། ད་རེས་བདེ་ལེགས་སྨན་ཁང་ལོ་50་འཁོར་བའི་མཛད་སྒོ་དེའི་ཐོག་ལ་ཡ། ད་ཌོག་ཊར་ལགས་ལོ་40་འཁོར་ཡ་དེ་བགྲང་བྱ་དེ་ཚོ་ནམ་རྒྱུན་ད་ཀླད་ཀོར་ཀླད་ཀོར་ཡོད་རྒྱུ་དེ་ཚང་མ་ལ་སྲུང་བརྩི་ཞུ་གི་ཡོད་སོང་ཙང་། དེ་ལ་ཡ་འབོད་སྐུལ་ཞུས་བྱས་མཐའ་མ་དེ་ལ་ད་ང་ཚོ་མཉམ་དུ་བྱས་ན་ད་འགྲིག་གི་རེད་བ་ཟེར་བྱས་ཞལ་བཞེས་ཐོབ་པའི་ཐོག་ནས་ད་རེས་ཌོག་ཊར་ལགས་ལ་ཡ་ཆེ་བསྟོད་འདུག་ཞུ་ཡས་ཀྱི་གོ་སྐབས་དེ་འདུག་ཐོབ་སོང་། ཨ་ནི་འཚམས་འདྲི་ཡོད་ཞུ་ཡས་ཡིན། ཐུགས་རྗེ་ཆེ། གཟེངས་བསྟོད་ཕྱག་རྟགས་འདི་མར་ཀློག་ཆོག་པ་ཅིག་ས་གསུམ་སྐྱེ་དགུ་འདུད་པའི་བསོད་ནམས་གཏེར། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཆེ། སྐུ་ཚེ་མི་ཤིགས་རྟག་བརྟན་རྡོ་རྗེའི་ཁམས། སྒྲུབ་པའི་མཆོད་སྤྲིན་བསྟར་བའི་མཛད་ཆེན་ཟབ། ཁྱོད་ཀྱི་ལྷག་བསམ་སྙིང་སྟོབས་གཙང་མའི་མཁར། བགྲང་བྱ་40འི་དུས་ཀྱི་ཕྲེང་བའི་གནས། ལེགས་བྱས་ཉི་ཟླའི་འོད་སྣང་གསལ་བ་ཡི། བཀའ་དྲིན་མཚོན་པའི་གཟེངས་བསྟོད་འདི་ཉིད་འབུལ། Now I would like to read out the citation which is being conferred to Dr. Tseten Dorji La in recognition of his 40 years of services to the community and Delek Hospital. So this citation, together with a statue of Manjushri, is presented to Dr. Tseten Dorji Sadhu Sangha in recognition of his exemplary service to His Holiness the Dalai Lama as his personal physician and for his unparalleled contribution to patient care and public health as the administrator and chief medical officer at the Tibetan Delek Hospital and the Department of Health of the Central Tibetan Administration for over 40 years. Thank you, Doctor. འཛིན་རིམ་13་དེ་སྤྱི་ཁྱབ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། ཐོག་མར་དེ་ད་ཅི་བཀའ་ཟུར་རྣམ་པ་གཉིས་གཙོས་པའི་ཌོག་ཊར་ཟོལ་པ་དང་ད་ག་ནང་བཞིན་ཟླ་བ་ལགས་ཀྱིས་བསྟོད་བསྔགས་མང་པོ་ཞུ་གནང་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མང་པོ་རེ་ཞེ་པོ་ཅིག་མང་དྲགས་དྲགས་རེ་བྱེད་ཀྱི་འདུག་ད་ང་ད་ལྟའི་ཚིག་ཁ་ཤས་ཅིག་དམིགས་བསལ་ད་ང་རའི་སྒེར་གྱི་ཐོག་ནས་ད་ཅིག་ལོ་40་ནང་ལ་ང་རའི་ཚོར་བ་ག་རེ་བྱུང་ཡོད་མེད་གཅིག་བྱས། གཉིས་པ་དེ་ལས་གཞིའི་ཐོག་ནས་ཅིག་ད་བྱེད་སྟངས་བྱེད་ལུགས་བསམ་བློ་འཁྱེར་སོ། ད་ཅི་ཟླ་བ་ལགས་ཀྱི་ལས་བསྡོམས་ནང་ལ་ཡང་ཅིག་ད་ཅི་ང་ཚོ་སྨན་ཁང་གི་གྲུབ་འབྲས་དེ་རེད་བྱས་ནས་ད་ངས་མ་བཤད་ཡ་དེ་ཁ་ཡོད་ལག་ཡོད་མིའི་རྣམ་པ་སྟོན་བྱས་ནད་པ་དང་ཁ་ཐུག་འབྲེལ་བ་དེ་ག་འདྲས་ག་འདྲས་ཡོང་གི་ཡོད་མེད། དེ་ལ་ཡང་ཕན་ཐོགས་ག་རེ་ག་རེ་ཡོང་གི་ཡོད་མེད་ཅིག་མར་དཔེ་ཅིག་ཞུས་ན་བསམ་ཞིག་ད་འདི་ནམ་རྒྱུན་མང་པོས་མ་མཁྱེན་པ་བཟོ་འདྲ་རེད། ད་འདི་ཚོ་སྤྱིར་བཏང་ནས་ཨེམ་ཆིའི་ངོས་ནས་ཅིག་ལྟ་ཕྱོགས་ར་འདི་འདྲ་རེད། ཡིན་ནའི་ཐོག་མར་དེ་ང་བཀའ་དྲིན་རྗེས་དྲན་བྱེད་ཡ་དེ་གལ་ཆེན་པོ་དེ་འདྲ་ཁ་ཤས་ཤིག་ཡོད་དེ་བང་ཅིག་མར་ཞུས་ན་མ་གཏོགས་མ་འགྲིག་ངེས་བཟོ་ཞིག་འདུག་གཙོ་ཆེ་ཤོས་༸གོང་ས་མཆོག་ད་ང་གོ་སྐབས་དེ་འདྲ་ཅིག་ད་ཞབས་ཕྱི་ཞུ་ཡ་ལ་ཕྱི་ལོ་1998་ནས་གནང་བ་རེད། དེ་བཀའ་དྲིན་ད་ཧ་ལས་པ་ཅིག་ད་ཚིག་གིས་མ་འདང་བ་བཟོ་འདྲ་ཅིག་རེད། ད་ལྟ་རང་བཞིན་ནང་བཞིན་དེ་འདྲ་བྱེད་བྱེད་ཡ་ནི་འགྲོ་བཞིན་པ་རེད། གཉིས་པ་དེ་ངའི་དགེ་བའི་བཤེས་གཉེན་ཁ་ཤས་ཅིག་ཡོད། དེ་ཚོ་ཡི་ཧ་ལས་པ་ད་ང་བཀའ་དྲིན་ཆེན་པོ་ཞུ་རྒྱུ་ཡིན། གསུམ་པ་དེ་ངའི་ཕ་མ་ཚོ་ད་འདས་པའི་བཀའ་ཟུར་ས་འདུ་རིན་ཆེན་ད་ག་ནང་བཞིན་ཨ་མ་ཚེ་དབྱངས་ལགས། དེ་ནས་ངའི་ནང་མི་ངའི་བཟའ་ཟླ་གཡུ་ཐོག་ཚེ་དཔལ་དང་ཨ་ནི་བུ་མོ་ཀུན་དགའ་ཆོས་ཉིད། བུ་བློ་བཟང་ཚེ་བརྟན། ག་དུས་ཡིན་ནའི་ངའི་ལས་ཀའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཅིག་ཡོད་ཡོད་པ་རེད། ད་དེ་གལ་ཆེན་པོ་ཞུ་བྱས་དང་ཡང་ཅིག་དེ་བསྡད་པ་ཡོད་རེད་པས། ཕར་འགྲོ་གི་མ་རེད་ལབ་མཁན་དེ་འདྲ་མི་འདྲ་ཡོང་གི་རེད་པ། ནང་མི་ནང་རེད་པ། དེ་ནས་བདེ་ལེགས་སྨན་ཁང་གི་ལས་བྱེད་པ་རྣམ་པ་ཚོ། ཨ་ནི་དུས་རྒྱུན་དུ་ད་ང་ལས་ཀ་བྱེད་དུས་ག་ནས་མེད་དུ་མ་རུང་རེད། ཌོག་ཊར་ཟོལ་པ་ང་མཉམ་དུ་ལོ་20་ཙམ་ཞིག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ནས་འབྲེལ་བ་བྱུང་མྱོང་ཅིག་རེད། མི་ཧ་ལས་པ་ཤེས་ལྡན་མི་འདྲ་ཞིག་འདུག་རྒྱལ་བ་རིན་པོ་ཆེ་ཁ་སང་རང་མཇལ་ཁ་ཞུས་ནས་ཐུགས་མཉེས་པོ་ཞེ་པོ་ཅིག་གནང་སོང་། ཕྱག་རྟགས་མང་པོ་གནང་སོང་། དུས་འཁོར་དབང་ཆེན་ཨ་རི་ལ་ཐེངས་དང་པོ་གནང་དུས་ག་ནས་ཌོག་ཊར་ཟོལ་པ་གཟིམ་ཤག་ལ་བདུན་ཕྲག་གཉིས་བཞུགས་པ་རེད་སྐུ་མདུན། དེ་དུས་ག་ནས་ཨ་ནི་ལོ་མང་པོ་ཞེ་པོ་ཅིག་གི་འབྲེལ་བ། སྐུ་མདུན་མེ་ཌི་སིན་ཕེབས་ནས་ག་དུས་ཡིན་ནའི་ཁོ་རང་གི་ལྕམ་པད་ནི་གི་གོ་སྒྲིག་ཞུ་མཁན་ཆ་ཚང་ཁོ་རང་རེད། ད་དེ་ནས་ཟླ་བ་ལགས་སྐོར་ལ་ང་བཤད་མ་དགོས་པ་ལོ་35་ང་གཉིས་ལས་ཀ་བྱས་པ་རེད། མི་ཧ་ལས་པ་དྲང་བདེན། དམའ་ས་ཟིན་ཐུབ་མཁན། ལས་ཀ་འཇོན་པོ། ཨ་ནི་དཔེ་དངོས་གནས་ད་ཅིག་བློས་འཁེལ་ཐུབ་ཡག་གི་མི་ཅིག་རེད་ད། རེད་པ། ཨ་ནི་འདིའི་སྒང་ལ་ངས་ཐོས་པ་ཞེ་དྲག་ཞུ་མ་དགོས་པ་རེད། སྤྱི་ཚོགས་ནང་ད་དེང་སང་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། བྱེད་དུས་ག་ནས་དེ་ཚོའི་ཐོག་ནས་ཨ་ནི་ང་བཀའ་དྲིན་ཆེན་པོ་ཡིན། མཐའ་མ་དེ་ངའི་ནད་པ་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། ང་རའི་ཤེས་ཡོན་དང་ཉམས་མྱོང་མང་པོ་ཅིག་ནད་པའི་རྒྱུད་ནས་མ་གཏོགས་ཡོང་ས་ཡོད་མ་རེད། ནད་པའི་བཀའ་དྲིན་གྱིས་ཨ་ནི་དེ་འདྲ་བྱུང་རྒྱུ་ཅིག་རེད། ད་དེ་ནས་ང་བཤད་སྙིང་འདོད་ཡ་གཅིག་དེ་བྱམས་སྙིང་རྗེའི་སྐོར་ཅིག་བཤད་སྙིང་འདོད་བྱུང་། ད་ང་སློབ་གྲྭ་ཁག་མང་པོ་ཅིག་ནང་ཕྱིན་པ་རེད། ད་ཕྱི་རྒྱལ་དང་རྒྱ་གར་དང་མང་པོ་ཕྱིན་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གཙུག་ལག་སློབ་གྲྭ་མང་པོ་མཐོང་ཡོད་རེད། སྨན་པ་སྦྱང་དུས་ག་ནས་བྱམས་སྙིང་རྗེ་བསླབ་མཁན་ཡོད་མ་རེད། རྩ་བ་ཉིད་བསླབ་མཁན་ཡོད་མ་རེད་ད། རེད་པ། བྱམས་སྙིང་རྗེ་ཟེར་ཡ་དེ་ཚིག་གང་ཡང་ཡོད་མ་རེད་ད། དེབ་དེ་ཚོ་ནང་། ཡིན་ནའི་ད་ཅི་ཌོག་ཊར་ཟོལ་པ་གསུངས་ནང་བཞིན་རེད། ཚན་རིག་དང་འཕྲུལ་ཆས་དང་དེ་གཅིག་པོ་འདང་གི་མི་འདུག་བ། མིའི་རྣམ་དཔྱོད་དང་ལྡན་པ་འདིའི་སྒང་དེ་བྱམས་སྙིང་རྗེ་གི་ཨ་ནི་ཚོར་བ་ཅིག་མེད་ན། ནད་པ་དེ་ཨ་ནི་བཞག་སྟངས་ཀྱི་འདུ་ཤེས་དེ་ཕྱི་དངོས་པོ་འདྲ་པོ་རེད། ཆག་རོ་ཆག་རོ་བྱེད་ཀྱི་འདུག་བ་ད་དེ། རེད་པ། དེ་གཉིས་གཉིས་ཡང་ཅིག་མ་ཤོར་བ་ཅིག་དགོས་ཀྱི་འདུག་བ་ད་དེ། འདི་བྱེད་ཡག་ལ་ལས་སླ་པོ་རེད་མི་འདུག་ང་ཚོ་བོད་པའི་ནང་ལ་ནང་པ་ཡིན་ཟེར་ལབ་ཀྱི་ཡོད་རེད། ནང་ཆོས་དང་སྙིང་རྗེ་ཁ་ནས་གྲག་ཡག་འདུག་བ། དངོས་སུ་ལག་ལེན་བསྟར་ག་འགྲོ་དུས་ག་ནས་ཁོ་ཁག་པོ་རེད་འདུག་བ། ཁོ་སླེབས་ཡག་ལ་ཡ་སྦྱོང་བརྡར་ཅིག་དགོས་ཀྱི་འདུག་སྦྱོང་བརྡར་སྔོན་ལ་ཤེས་ཡོན་ཅིག་དགོས་ཀྱི་འདུག་ད། དེ་འདྲ་ཡིན་དུས་ག་ནས་ཁོ་ག་ལེ་ག་ལེ་ཆགས་ཡག་ཅིག་རེད་བསམ་པ་དང་ཁོ་ཧབ་ཏུ་ག་སླེབས་མི་འདུག་ང་ཚོས་ཁ་ནས་སྙིང་རྗེ་སྙིང་རྗེ་ལབ་བསྡད་པ་ཞིག་འདུག་བ། ཁོ་སྙིང་རྗེ་ཁོ་ནད་པ་རེད་ཟེར་ཡག་དེ་དངོས་སུ་ཁོ་ཚོར་དགོས་ཀྱི་འདུག་བ། ཚོར་ཡ་དེ་ལ་དབྱིན་ཇི་ནང་ལ་ཨེམ་པ་ཐི་ལབ་དགོས་རེད། ད་རེ་ཟོ་ནེཊ་བྱེད་དགོས། ད་སོ་སོའི་སེམས་ནང་ཚོར་བ་ཞིག་སླེབས་ཀྱི། ཨོ་ང་ཁོ་ནང་བཞིན་ཡིན་ན་ང་འདི་འདྲ་ཅིག་ཆགས་ས་རེད་བསམ་བསམ་ཅིག་འདི་དང་པོ་སྙིང་རྗེ་མ་སྐྱེས་གོང་འདི་སྐྱེ་དགོས་འདུག་དང་པོ། དེ་ནས་གཞི་ནས་ཨ་ནི་ཀམ་པེ་ཤན་ཟེར་ཡ་འགྲོ་ཡ་རེད་ཤག་དེ་ཟེར་ཏེ་ཀམ་པེ་ཤན་ཟེར་ལས་སླ་ལས་རེད་པས་འདུག་འདི། དེ་འདྲ་ཡིན་ཙང་། ང་སྤྱི་ཚོགས་འདིའི་ནང་དེ་ལྷག་དོན་བདེ་ལེགས་སྨན་ཁང་ནང་བསྡད་ནས་འདི་ངས་སློབ་གྲྭ་ཁག་ཚོ་སྨན་གྱི་སློབ་གྲྭ་དང་ཨེམ་ཆི་གསར་པ་ཁ་ཤས་འདི་བསླབ་ཀྱི་ཡོད་ངས། ཁོ་སློབ་ཚན་དམིགས་བསལ་ཞིག་ཁྲིད་བྱས། འདི་བྱེད་དུས་ཀྱང་ལྷག་དོན་ཕྱི་རྒྱལ་དུ་དཔེ་དགའ་པོ་བྱེད་ཀྱི་འདུག་ད་འདི་ལས། འོ་ཙི་ང་ཚོ་འདི་འདྲའི་མ་ཤེས་པ་འདི་འདྲ་ཅིག་རེད་པས་ཟེར་ཡ་དེ་རེད། ནང་ཆོས་སྤེལ་ཡ་གལ་ཆེ་གལ་མ་རེད། གཉིས་པ་དེ་སོ་སོའི་བྱེད་སྟངས་དེ་དཔེ་མཚོན་མིག་དཔེ་བྱེད་ས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱས་ཙང་ཁ་ནས་ལབ་དགོས་མི་འདུག་མིག་དཔེ་བྱས་ན་ཨ་ནི་ཨོ་འདི་ཡག་པོ་རེད་ཞིག་མཐོང་ད་ཚེ་དགའ་ཚོར་ཞིག་སླེབས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཀ་ནས་འདི་བྱམས་སྙིང་རྗེ་འདི་ད་ད་ལྟ་གཞི་ནས་ཕྱི་རྒྱལ་ཁག་ཨ་ནི་མཐོ་སློབ་དེ་ཚོ་ནང་ད་དོ་སྣང་རེ་བྱས་ཀྱི་ཏེས་ཏེས་ད་དེང་སང་ལབ་ཀྱི་ཡོད་ད་རེད་པ། ཡིན་ནའི་ངས་ཞུས་ནང་བཞིན་ང་ཚོ་ནང་ཆོས་ནང་བཞིན་ཕྱུག་པོ་དེ་རྩ་བ་ཉིད་ནས་མི་འདུག་ད་འདི་རེད་པ། དེ་འདྲ་ཡིན་དུས་ང་ཚོ་དངོས་གནས་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་འདིའི་ནང་ལ་བྱམས་སྙིང་རྗེ་དང་དེ་ཚོ་ཕ་གིའི་སློབ་ཚན་ནང་ཁྲིད་ཡ་དང་ང་ཚོ་གོ་སྐབས་དེ་ཧ་ལས་པ་ཆེན་པོ་ཅིག་རེད་ཤག་བྱས་ནས་གོ་སྐབས་དེ་ཞེ་དྲག་ལེན་མི་འདུག་ད། འདི་ཐབས་ཏོག་ཙམ་ཅིག་སྐྱོ་པོ་རེ་ཅིག་ཆགས་བསྡད་ཤག་ཨ་ནི་འདི་ནས་ད་ལྟ་དེ་ང་ད་དེ་ལོ་མང་པོ་ཞིག་བདེ་ལེགས་སྨན་ཁང་ལས་ཀ་བྱས་པའི་ང་རང་ཡ་གི་ད་དེའི་བཀའ་དྲིན་གྱིས་ཨེམ་ཆི་ཁག་རྒྱལ་ཁབ་ཁག་མང་པོ་ཞེ་པོ་ཅིག་ནས་མཉམ་དུ་ལས་ཀ་བྱས་མྱོང་ད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་ཚོའི་བྱེད་སྟངས་བྱེད་ལུགས་དེ་རྒྱ་གར་བྱེད་མཁན་ཚོ་ཕྱི་རྒྱལ་བྱེད་མཁན་འདྲ་གི་མི་འདུག་བསམ་བློ་འཁྱེར་སོ་འདྲ་གི་མི་འདུག་སྨན་བཅོས་བྱེད་སྟངས་འདྲ་གི་མི་འདུག་དེ་འདྲའི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མཐོང་། རྒྱ་གར་ནང་ལ་ད་ག་ནང་བཞིན་མང་པོ་ཞེ་པོ་ཅིག་འདུག་ད་ང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་དང་ཕྱི་རྒྱལ་ཁག་ལ་ཡང་སྨན་ཁང་ཡག་རེ་ཡག་ཚད་མང་པོ་སླེབས་སོང་། སླེབས་པས་མ་ཟད་ཨེམ་ཆི་དྲག་ག་མང་པོ་ཐུག་སོང་། དེ་ཚོ་ཚང་མས་ཀྱི་འབྲེལ་བ་ཞེ་པོ་ཅིག་ཟབ་པོ་ཅིག་སླེབས་སོང་ད། འདི་འབྲེལ་བ་འདི་ད་དབྱིན་ཇིའི་ནང་ནེཊ་ཝར་ཀིང་ལབ་དགོས་ཧ་ལས་པ་གལ་ཆེན་པོ་ཞིག་རེད་ཤག་ད་འདི། ང་འདི་འབྲེལ་བ་འདི་བཀའ་དྲིན་གྱིས་ནད་པ་མང་པོ་འགྲོ་བ་བྱེད་ཐུབ་སོང་ད། ང་ཚོ་བདེ་ལེགས་སྨན་ཁང་བསྡད་ནས་བདེ་ལེགས་སྨན་ཁང་ལས་ཕྱི་ལོགས་ལ་ང་ཚོ་རོགས་པ་ག་འདྲ་བྱེད་དགོས་རེད་ད། འདི་བྱེད་སྟངས་བྱེད་ལུགས་ག་འདྲ་ཞིག་རེད་ཟེར་ན་དེ་འདྲ་རེད་ཤག་ད་ཁོ་ནེཊ་ཝར་ཀིང་རེད་དོ། ནེཊ་ཝར་ཀིང་ཐོག་ནས་ནད་པས་ག་པར་འཚོལ་ག་འགྲོ་རེད། ཡག་ཤོས་ག་པར་རེད། ག་འདྲ་ཞིག་འདུག་ག་གེ་ཤེས་ཀྱི་མི་འདུག་མང་ཆེ་གིས། ད་འབྲེལ་བ་རེ་ཅིག་དང་དགོངས་འགྲེལ་རེ་བཏང་ན་སླེབས་ཡོད་མ་རེད། ང་ཚོ་འདི་ནེཊ་ཝར་ཀིང་འདིའི་ཐབས་ལམ་གྱི་ཡག་ཤོས་དེ་ཁ་ཐུག་སྐྱེལ་ཐུབ་འདུག་དཔེར་ན་ཨེམ་སི་ནང་ལ་ཡང་མིག་གི་སྡེ་ཚན་འདི་ཨེ་ཤི་ཡ་ནང་ཆེ་ཤོས་ཤིག་རེད། ད་འདི་ནང་དེ། དེའི་གི་གཙོ་བོ་ཨེམ་ཆི་འདི་རྒྱལ་བ་རིན་པོ་ཆེ་གི་སྤྱན་གྱི་གཤག་བཅོས་ཞུས་པའི་ཁོ་རང་དེ། ཁོ་རང་གི་བརྒྱུད་ནས་ད་ཁོ་རང་དེང་སང་གཙོ་འཛིན་རེད་ད། ང་དེ་ང་ཚོ་ནད་པ་མིག་དཀའ་ངལ་ཆེན་པོ་ཅིག་ཡོད་མཁན་ཅིག་སྨན་ཁང་ཆེ་ང་ཆུང་ང་དེ་ཚོ་མ་ཐོན་པ་ཡིན་ན་ང་ཕ་གིར་ཁོ་ལ་ལབ་ས་ཡོད་རེད། ཁ་ཐུག་ཁ་པར་ཞིག་རྒྱག་བྱས་རེད་བ། ཁོ་ཚོ་བང་བྱས་འགྲོ་དགོས་བྱུང་ན་ཧ་ལས་པ་ཁག་པོ་རེད་ད། པ་སེ་ཁོ་རག་ཡ་ལ་ཡི་གེ་རྩེ་སླེབས་ཡ་ཁག་པོ་ཞིག་རེད། འོག་ཏུ་བ་སླེབས་ཀྱི་རེད་བ། ཨ་འདི་འདྲའི་སུ་རེད་འདི་ཚོ་གྲས། སོ་སོའི་གི་ལས་ཀ་བྱེད་སའི་སྡེ་ཚན་གྱི་ནང་ལོགས་དེ་གཅིག་པོ་ཁོར་ཡུག་འདི་ནང་བསྐྲུན་མ་བསྡད་པ་བྱས་འདི་ཕྱི་ལོགས་དེ་ག་འདྲས་བྱེད་ཐུབ་རེད། ཐབས་མཁས་ག་རེ་ཡོད་རེད། ཤུགས་གལ་ཆེན་པོ་རེད་ཤག་ངས་དེ་མཐོང་འདུག་དེ་འདྲ་ཡིན་ཙང་ང་ཚོ་དེ་ཨེམ་ཆི་ཚོ་ཡིན་ནའི་རེད། སྨན་ཞབས་ཁོང་ཚོ་མཁྱེན་གྱི་རེད། བདེ་ལེགས་སྨན་ཁང་ནས་མར་ཐོན་ཚར་བའི་ཨེམ་ཆི་ཚོ་ང་ཚོ་གླགས་མ་ཁེལ་བ་འདི་ཕྱི་ལོགས་ཅིག་བཏང་པ་ཡིན་ནའི་ཁ་པར་དང་ག་རེ་བྱེད་ཀྱི་འདུག་ག་པར་སླེབས་འདུག་ཨེམ་ཆི་མཉམ་དུ་འབྲེལ་བ་བྱས། འདི་སྨན་བཅོས་ཏག་ཏག་བྱེད་ཀྱི་འདུག་མི་འདུག་སྨན་ཁང་ཧ་ལམ་མང་ཆེ་བྱེད་ཀྱི་མ་རེད། སོ་སོའི་སྨན་ཁང་ནང་ཡོད་ན་ཡོད་པ་རེད། དེ་ལས་ཕྱི་ལོགས་ཕྱིན་ཟེར་ན་ཇུས་གཏོགས་བྱེད་ཀྱི་མ་རེད། རེད་བ། ང་ཚོའི་ཁྱད་ཆོས་གཅིག་དེ་རེད་ད། དེ་འདྲ་ཡིན་དུས་ག་ནས་འདི་ཚོའི་ཐབས་ལམ་འདི་ཚོ་གཉིས་ངས་ད་འདི་ཞུས་སོང་ང་། ཐུན་མོང་མ་ཡིན་པ་རེད་ད་ད་འདི་རེད་བ། སྨན་ཁང་མང་ཆེ་ཅང་དུ་ཡག་པོ་ཅིག་གཟིགས་ད་བྱེད་ཉན་ཁག་པོ་ཞེ་དྲག་རེད། ང་རང་དེ་ལོ་40་བསྡད་པའི་ནང་ལ་ཡ་ད། ཁ་ཡོད་ལ་ནད་པ་གཅིག་པོ་བལྟས་པས་མ་ཟད་སྤྱི་ཚོགས་ཀྱི་འཕྲོད་བསྟེན་རང་གི་འཆར་གཞིའི་ནང་ལ་ཡང་འཛུལ་ཞུགས་བྱས་གོ་སྐབས་ཆེན་པོ་ཞིག་རག་སོང་། དཔེར་ན་ཆ་བཞག་པ་ཡིན་ན་ཆབ་སྲིད་བཙོན་པའི་ནང་ལས་གཞི་ལོ་མང་པོ་ཞིག་ངས་ལས་ཀ་བྱས་པ་ཡིན། དེ་ཚོ་ཁ་ཐུག་ཁ་ཐུག་ནད་པ་ལྟ་ཡ་མཁན་མ་རེད། བྱས་ནས་དེའི་ནང་ལ་ཡང་ང་ཚོ་སྨན་རྩིས་ཁང་དང་ད་ག་ནང་བཞིན་ཨ་ནི་ཅིག་སེམས་ཁམས་ཀྱི་ཐོག་ནས་མཁས་དབང་དང་དེ་ཚོ་མཉམ་དུ་ནང་ཆོས་དང་དེ་འདྲ་མཉམ་དུ་ཚང་མ་མཉམ་རུབ་བྱས་ཀྱི་ཆབ་སྲིད་བཙོན་པ་ལས་འཆར་གཞི་དེའི་ལས་འགུལ་དེ་ལོ་མང་པོ་སྤེལ་རེད་ད། ད་ག་ནང་བཞིན་གསོ་བ་རིག་པ་དང་དེང་རབས་གཉིས་ཟུང་འབྲེལ་ང་ལས་གཞི་དེ་ལོ་མང་པོ་ང་འདི་ན་བྱས་པས། གོ་སྐབས་མ་བརྒྱབ་བྱས་བྱས་ལོ་མང་པོ་ཕྱིན་པར་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཡོད་ན་མེད་ན་ཅིག་རེད་ད་འདི། ཐེངས་མང་པོ་བཀའ་གནང་སོང་། ཡིན་ནའི་གོ་སྐབས་མ་ཐེབས་བྱས་དེ་འདྲའི་དེ་འདྲའི་ཕྱིན་བྱས་མཐའ་མ་དེ་ད་ཉེ་བའི་ཆར་ནས་ད་ལོ་གཅིག་ལྷག་འགྲོ་གི་ཡོད་རེད། བཀའ་ཤག་འདིའི་སྐབས་ནས་ཤུགས་ཞེ་པོ་སྐྱོན་གྱི་འདུག་ སྔོན་མ་བྱུང་མ་མྱོང་ཅིག་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ནང་ལ་ཡ་ཨ་ནི་ཟུང་འབྲེལ་གྱི་ལས་གཞི་ཞིག་འགྲོ་བསྡད་ཡོད་རེད། དཔེ་མ་སྲིད་དགའ་ཚོར་བྱུང་ང་ནི་རེད་བ། ད་འོ་ད་མཐའ་མ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དངོས་གནས་ད་ལས་གཞི་དེ་འགྲོ་གི་འདུག་བ། གསོ་བ་རིག་པའི་སྨན་པ་ཡོད་རེད། འཕྲོད་བསྟེན་ལས་ཁུངས་ནང་ད་ག་ནང་བཞིན་ཉམས་ཞིབ་འགྲོ་བཞིན་པ་རེད། གཉིས་ཆ་མཉམ་དུ་གྲུབ་འབྲས་ཐོན་གྱི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ད་དུང་གོམ་པ་མང་པོ་སྤོ་ཡ་དེ། དེ་ཡིན་དུས་ག་ད་ང་རའི་ཐོག་ནས་འདི་ལྟ་དུས་ག་ནས་རེ་བ་ཆེན་པོ་འདུག་ད་ག་ནང་བཞིན་ང་གསོ་བ་རིག་པའི་ཐོག་ནས་མཉམ་དུ་མཉམ་ཞུགས་བྱས་ཙང་ང་རའི་གི་ཨ་ནི་ནད་པ་དང་ནད་པའི་སྡུག་བསྔལ་ལྟ་ཕྱོགས་ལ་ཁྱད་པར་ཞེ་པོ་ཕྱིན་སོང་། དེང་རབས་ཐོག་ནས་སྨན་བཅོས་བྱེད་དུས་ག་ནས་ནད་པ་གང་ལྟ་སྟངས་མཚམས་མཚམས་ནད་འདི་གང་གཙོ་བོ་མཛུབ་གུ་བཙུགས་བསྡད་མཁན་བཟོ་ཅིག་ཡོད་རེད་ཡ། མི་གང་ཟག་ཆ་ཚང་སྐོར་མ་བསྡད་བྱས། ཁོ་དཔེར་ན་ཅིག་མཁལ་མ་ན་གི་ཡོད་ན་མཁལ་མའི་སྐོར་མ་གཏོགས་བསམ་མ་འཁོར་ཡ། དེ་འདྲ་མ་རེད་བ། མི་ཟེར་དེ། དབང་པོ་ལྔ་ཆ་ཡོད་རེད་བ། ད་འདི་མི་དེ་རེད་བ། བསམ་བློ་བཏང་ཡ་ཡོད་རེད། མི་ཚང་ཡོད་རེད། ནང་མི་ཡོད་རེད། སྤུན་ཀྱག་ཡོད་རེད། ཁོ་ཕྱོགས་ཚང་མའི་ཐོག་ནས་ལྟ་ཐུབ་མཁན་དེ་ཧོ་ལི་སི་ཊིག་ཟེར་ཡ་དེ། ང་གསོ་བ་རིག་པ་ནས་ག་ལ་ག་ཙམ་ཅིག་ཤེས་སོང་སྟེ། ད་ག་ནང་བཞིན་ང་ཚོ་ཕྱི་ལུགས་མ་འདང་དེ་ཚོ་གསོ་བ་རིག་པའི་གི་འདང་བཟོ་ཐུབ་འདུག་བ། ལུགས་གཅིག་གི་ཆ་ཚང་ཡོད་པ་དེ་ཡོང་ཡ་ཡོད་མ་རེད་ད། དེ་འདྲ་ཡིན་ཙང་འདི་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་བཀའ་གནང་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ཟུང་འབྲེལ་གྱི་ལས་གཞི་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཕྱོགས་གཉིས་ཆར་ཐོག་ནས་ཁེ་ཕན་ཆེན་པོ་ཞིག་རེད་ཤག་ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་འཆར་གཞི་མང་པོའི་ཐོག་ནས་ང་ལ་ཡ་ཨ་ནི་ཅིག་ཕྱག་རོགས་ཞུ་ཡ་གོ་སྐབས་མང་པོ་རག་སོང་། དེ་གོ་སྐབས་དེ་རག་དུས་ག་ནས་བོད་མི་སྤྱི་ཡོངས་ལ་ཕན་གྱི་འདུག་ད་དེ། དེ་བདེ་ལེགས་སྨན་ཁང་དང་རྡ་རམ་ས་ལ་དང་ཧི་མ་ཅལ་གཅིག་པོ་སྐད་ཆ་རེད་མི་འདུག་དེ་ང་གོ་སྐབས་བཟང་པོ་ཅིག་དང་བསོད་ནམས་མང་པོ་བསགས་སོང་། ཨ་ནི་མཐའ་དོན་དེ་ད་ང་མང་པོ་ཅིག་ཞུ་དགོས་བྱུང་སོང་། ཡིན་ནའི་ཨ་ནི་ང་རའི་ད་མཐའ་མའི་མི་ཚེ་གི་ད་ཐོག་ནས་ང་རའི་ལུས་སེམས་གཉིས་ཀྱི་འཁྱོག་པའི་རིང་དེ་ཨ་ནི་ང་རའི་མུ་མཐུད་བྱས་བྱས་ཨ་ནི་སྤྱི་ཚོགས་དང་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་ནས་ཞབས་ཕྱི་ཞུ་ཡ་འདོད་པ་དང་སྨོན་འདུན་ཡོད་པ་མ་ཟད། ཨ་ནི་གཞོན་སྐྱེས་ཀྱི་ད་སྨན་པ་དང་སྨན་ཞབས་ཚང་མ་ལ་ཡ་ཅིག་ད་མིག་དཔེ་བཟོ་འདྲ་བྱས་ཅིག་ཁོ་རང་ཚོའི་བཟོ་ལྟ་རེ་ཅིག་གང་བཟང་བཟང་ཅིག་ང་ཚོ་བོད་མིའི་རིག་གཞུང་ཐུན་མོང་མ་ཡིན་གྱི་དེ་ཨ་ནི་ཡོན་ཏན་དེ་སྤྱིར་བཏང་སྦྱངས་བཞག་པའི་ཡོན་ཏན་དེ་སྒང་ལ་ཡ་ཅིག་ཨ་ནི་སླེབས་ཐུབ་ན་ཟེར་ཅིག་ང་དེའི་རེ་བ་ཅིག་ཆེན་པོ་ཅིག་ཡོད། བདེ་ལེགས་སྨན་ཁང་བརྒྱུད་ནས་སུ་ཕེབས་ཡིན་ནའི་ད་ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་བྱས་མང་པོ་ཡོད་རེད། དེ་འདྲ་ཅིག་བྱ་ཐུབ་ཡིན་ན་ཨ་ནི་ང་ཚོའི་བོད་པའི་ངོ་བོ་དངོས་གནས་དཔེ་ད་གཟི་བརྗིད་དང་ལྡན་པ་ཅིག་ཆགས་ཀྱི་རེད་བསམ་གྱི། ཐུགས་རྗེ་ཆེ། མཛད་རིམ་14་པ་དེ་བདེ་སྨན་གྱི་ལས་བྱེད་ཟུར་པ་རྣམས་ཀྱི་སྐུ་ཚབ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ནས་གསུང་བཤད་གནང་རྒྱུ། དེ་རིང་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་50་འཁོར་བ་དང་ལྷན་དུ་སྐུའི་བླ་སྨན་པ་ཨེམ་ཆི་ཚེ་བརྟན་རྡོ་རྗེ་ཡིས་མི་ཚེ་ཧྲིལ་བོ་གཅིག་སྤྱི་ཚོགས་དང་སྨན་ཁང་ལ་ཞབས་ཕྱི་ཞུས་པའི་དུས་ཁྱད་པར་ཅན་གཉིས་མཉམ་དུ་སྲུང་བརྩི་ཞུ་བའི་ཉིན་མོ་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་སྐུ་མགྲོན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དེ་བཞིན་བདེ་ལེགས་སྨན་ཁང་གི་ལས་བྱེད་རྣམ་པ། སྐུ་མགྲོན་གཞན་རྣམ་པ་ཚང་མ་ལ་བདེ་ལེགས་སྨན་ཁང་གི་ལས་བྱེད་ཟུར་པ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནམ་རྒྱུན་དུ་ནས་འཕྲོད་བསྟེན་དང་ཨ་ནི་ཚན་རིག་གི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་དུས་ཐབས་ག་ལ་དེ་མཛད་སྒོ་ལ་སྐད་ཆ་བཤད་ས་ལ་དེ་འཚམ་ངེས་འདྲ་བོ་ཞིག་འདུག་ད་ཡིན་ནའི་དང་པོ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཁ་ཤས་ཤིག་འདུག་གཅིག་དེ་བདེ་ལེགས་སྨན་ཁང་གི་དབུ་འཛིན་ཟླ་བ་ཕུན་སྐྱིད་ལགས། ཨ་ནི་སྤྱི་ཁྱབ་སྨན་པ་ཨེམ་ཆི་ཚེ་བརྟན་རྡོ་རྗེ་ལགས། ད་ག་ནང་བཞིན་ང་རའི་སྙིང་ཉེ་བའི་བདེ་ལེགས་སྨན་ཁང་གི་ལས་བྱེད་ཚང་མ་ལ། ད་ང་བདེ་ལེགས་སྨན་ཁང་ལོ་ལས་ཀ་བྱས་བྱས་ལོ་མང་པོ་ཕྱིན་པ་རེད། བོད་པའི་སྤྱི་ཚོགས་ནང་ད་བསྡད་བྱས་ལས་ཀ་བྱས་བྱས་ལོ་མང་པོ་ཕྱིན་པ་རེད། ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ང་ཉི་མ་བུ་ཕྲུག་ཁྱིམ་སྡེ་ལ་ཡོད་དུས། ང་ཚོའི་སློབ་གྲྭའི་མོ་ཊོ་དེ་འདི་རེད། Others before self རེད། ང་དེ་ནས་ཨ་རི་ལ་ཕར་འགྲོ་དུས་ཏོག་ཙམ་ཅིག་རྒན་བདག་བཟོ་རོགས། ད་དེ་རྟག་པར་རེ་ཞིག others before self དེ་རང་ལས་གཞན་གཅེས་པ་དེ་བྱེད་སྡོད་དུས་ཡང་ཏག་ཏག་བསྡད་ཀྱི་ཨ་ཡོད་མེད་ཡོད་བསམ་བསམ་གྱི་སྤྱི་ཚོགས་རྦད་ལོགས་ཀ་བྱས། བྱས་འདི་གས་ང་ཇོན་ཧོབ་ཀིན་སི་ལ་ཡོང་དུས་ངའི་མེན་ཊོར་ལ་སྐད་ཆ་ཞིག་དྲིས་པ་ཡིན། ང་སློབ་གྲྭ་ཆུང་ཆུང་སྐབས་སུ་བོད་ཕྲུག་ཁྱིམ་སྡེ་ལ་ཡོད་དུས་ཙམ་པ་ང་ཚོའི་གི་མོ་ཊོ་དེ་རང་ལས་གཞན་གཅེས་རེད། ང་ཚོའི་ཕ་མས་གིས་དེ་འདྲས་ཅིག་ལབ་ཀྱི་ཡོད་རེད། ཡང་དེ་ཧོབ་ཀིན་སི་ལ་བསྡད་དུས་ཡང་སོ་སོ་ས་ཆ་དེ་ཡང་སོ་སོའི་གཟིམ་ཡག་ལ་ཡང་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་རེད། སོ་སོ་སྐས་འཛེག་ཅིག་འཛེག་དགོས་ཀྱི་ཡོད་རེད། བྱས་ཙང་དེ་རྒན་བདག་རང་ད་མ་རེད་དེ། ང་ཚོའི་གི་ཐོག་ནས་བསམ་བློ་འཁྱེར་ཕྱོགས་དེ་ག་འདྲས་འདྲ་བོ་ཅིག་འཁྱེར་དགོས་རེད་ཟེར་ཅིག་ལབ་དུས་ཁོ་རང་ཡང་ང་སློབ་གསོ་ཡག་པོ་ཞིག་བརྒྱབ་སོང་། དཀོན་མཆོག་ས་ཁྱེད་རང་ཆུང་ཆུང་སྐབས་སུ་སྦྱངས་བཞག་པའི་གི་ སྤྱི་ཚོགས་ཀྱི་ད་ཅིག་values་ལབ་དགོས་རེད་པ། དེ་དང་ཕ་མའི་གི་བསླབ་བྱ་རྒྱུ་དེ་ཚོ་ནམ་ཡང་ཁྱེད་རང་བརླག་མ་བཏང་ཨ་ཟེར། སྤྱི་ཚོགས་ནང་ལོགས་ལ་མི་འདྲ་མི་འདྲ་ཡོད་རེད་ཟེར། མི་ཁ་ཤས་ཡག་པོ་ཡོད་རེད་ཟེར། མི་ཁ་ཤས་ཏོག་ཙམ་ཅིག་ཡག་པོ་མེད་པ་རང་མ་རེད། ད་ཡང་སྤྱོད་པ་ཏོག་ཙམ་ཅིག་ལོགས་ཀ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར། ཡིན་པ་ཡིན་ན་ཁྱེད་རང་ག་དུས་ཡིན་ནའི་ཅིག་མི་སོ་སོའི་ལྟ་བ་མཐུན་པ་དང་ཡག་པོ་དང་དེ་ཚོ་མཉམ་དུ་ལས་ཀ་བྱེད་ཐབས་ཤེས་བྱེད་ཟེར། འདི་གི་དམིགས་བསལ་གྱི་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཤེས་པའི་གི་བྱམས་སྙིང་རྗེ་ཟེར་ན་རེད། ད་ང་ལ་དེ་འདྲའི་བྱམས་སྙིང་རྗེ་ཡོད་དེ་འདྲ་ད་ངས་ལབ་གི་མེད། ཡིན་ནའི་ད་ཅིག་བོད་པའི་གི་ཞག་རྩི་ཏོག་ཙམ་ཅིག་དགོས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་སྤྱི་ཚོགས་ལ་མུ་མཐུད་ནས་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་བྱས་ན་ཡག་པོ་ཆགས་ཀྱི་རེད་ལབ་སོང་། ཁོ་རང་འདི་ལབ་སོང་། འདི་ང་སེམས་ཅིག་ཤུགས་ཆེན་པོ་ཅིག་བསྡད་བསྡད་ཤག་འདི་དང་འབྲེལ་བྱས་ད་ལྟ་བདེ་ལེགས་སྨན་ཁང་གི་ད་གིན་ལས་ཀ་བྱེད་སྟངས་བྱེད་ལུགས་རེད། ཨ་ནི་ང་རང་སྔོན་མ་དེ་བདེ་ལེགས་སྨན་ཁང་ལས་ཀ་བྱེད་དུས་ད་བདེ་ལེགས་སྨན་ཁང་སྨན་ཁང་ལས་བྱེད་ཟུར་པ་ཡོད་རེད། ཨ་ནི་བདེ་ལེགས་སྨན་ཁང་དེ་ད་ལྟ་ང་ཚོ་ལས་བྱེད་ཡིན་པ་ཡོད་རེད། གཅིག་ད་ལྟ་དེ་འདི་ཅིག་ཞུ་འདོད་བྱུང་། ང་རང་ད་དམིགས་བསལ་གྱི་ཚོར་བ་གཅིག་ཡོད་རེད་བ། ང་ཚོ་སྨན་ཁང་ག་དུས་ཡིན་ན་ཞོགས་ཀས་ward round་བྱེད་དུས་འགོ་བཙུགས་དུས་ཙམ་པ་ད་ལྟ་ཌོག་ཊར་ཚེ་བརྟན་ལགས་ཀྱི་དབུ་བཞུགས་འོག་ལ་ང་ཚོ་ཞོགས་ཀས་སྐར་མ་གཅིག་སྒོམ་རྒྱག་གི་ཡོད་རེད། དེ་དང་པོ་ཅིག་ང་སྒོམ་ཞེ་དྲག་རྒྱག་མ་མྱོང་། དྲང་པོ་ཞུས་པ་ཡིན་ན། དེ་ཡང་ཕྱོགས་གཅིག་ནས་བལྟས་དུས་ཙམ་པ་དེ་སྨན་པ་ཚོ་དེ་ཞོགས་ཀས་སྐར་མ་གཅིག་རིང་ག་ward round་འགོ་མ་བཙུགས་གོང་ལ་ཅིག་མིག་བཙུམ་བྱས་འདུག་བྱས་བྱས་བསམ་བློ་བཏང་བྱས་བསྡད་ཡོང་དུས། དེ་གི་ཅིག་ཏོག་ཙམ་ཅིག་སེམས་པ་ཞི་བག་བག་ཕེབས་པོ་བཟོ་ལྷོད་ལྷོད་འདྲ་བོ་ཅིག་ཆགས་ཀྱི་འདུག་དེ། དམིགས་བསལ་གྱི་ད་ད་གིན་དེ་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་སྨན་འདི་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་སྨན་གྱི་ནང་ལོགས་ལ་བྱམས་སྙིང་རྗེ་འདི་ག་འདྲས་བྱས་ནས་བླུག་དགོས་ཀྱི་ཡོད་མེད་དེ་ད་དུང་མགོ་ཚོས་ཀྱི་ཡོད་མ་རེད། ད་དུང་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཛམ་བུ་གླིང་གི་བདེ་ལེགས་སྨན་ཁང་ཙམ་མ་རེད། བོད་པའི་སྤྱི་ཚོགས་ཀྱི་འཛམ་བུ་གླིང་གི་སྨན་གྱི་འགྲོ་སྟངས་འགྲོ་ལུགས་ལ་ཞལ་འདེབས་ཤིག་རྒྱག་ཡ་ཡོད་རེད་བསམ་གྱི་ཡོད། གཅིག་དེ་རེད་ཤག་ཨ་ནི་གཞན་དག་གཅིག་དེ་ད་ངའི་ལས་ཀ་མང་པོ་ཞིག་ཊི་བི་སྒང་ལ་བྱས་ཡོད་རེད། ང་དང་པོ་བདེ་ལེགས་སྨན་ཁང་ཡོད་དུས་ཙམ་པ་ང་ཚོས་ཀྱི་ཊི་བི་གི་ད་ལྟ་བར་ཁྱམས་ལབ་དགོས་རེད་བ། ཝོཌ་དེ། དེ་ལ་བར་ཁྱམས་སྒང་ལ་ཉལ་ཁྲི་གཅིག་སྒང་ལ་ནད་པ་གཉིས་གཉིས་བསྡད་ཀྱི་ཡོད་རེད། འདིའི་སྐབས་སུ་དེ་རིང་ནད་པ་གཅིག་སྨན་བཅོས་བྱས་པ་ཡིན་ན་སང་ཉིན་ནད་པ་གཞན་དག་ཅིག་སླེབས་ཡོང་གི་རེད། བྱས་ཙང་ནད་པ་དེ་དྲག་འགྲོ་གི་ཡོད་རེད་དེ། སྤྱི་ཚོགས་ནང་ལོགས་ལ་ན་ཚ་དེ་དྲག་གི་ཡོད་མ་རེད། བྱས་ཙང་དེ་དུས་ཙམ་པ་ངས་ག་རེ་ཚོར་སོང་ལབ་དུས་ང་རང་ཚོ་ལ་སྤྱི་ཚོགས་ཀྱི་འཕྲོད་བསྟེན། ཐུན་མོང་གི་འཕྲོད་བསྟེན་འདི་ཡིས་འདང་གི་མི་འདུག་འདིའི་གི་བསམ་བློ་འབྱོར་བ། ང་ཚོས་ག་དུས་ཡིན་ན་ནད་པ་གཅིག་གཅིག་སྨན་བཅོས་བྱས། ཨ་ནི་དེ་རིང་ནད་པ་དྲག་པ་རེད། འགྲོ་བ་རེད། སང་ཉིན་དེ། ཨ་ནི་འདི་བྱས་བྱས་ཨ་ནི་ང་རང་ཚོ་ད་ལྟ་Johns Hopkins་ཌོག་ཊར་རི་ཆར་ཆེ་སན་རེད། ཁོ་རང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཌོག་ཊར་ཛོར་བ་པ་སི་ཊར་རེད། ཁོ་རང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་བདེ་ལེགས་སྨན་ཁང་གི་འཛིན་སྐྱོང་ནས་བྱས་བྱས་ལས་བྱེད་ཚང་མ་དམིགས་བསལ་གྱི་ཊི་བི་གི་ལས་བྱེད་མང་པོ་ཞིག་མཉམ་དུ་ངས་ལས་ཀ་བྱས་ཡོད་རེད། ནར་སི་ཚོ་ཧང་སང་ཡས་ཀྱི་སེམས་ཤུགས་ཆེན་པོ་རེད། ཨ་ནི་འདི་ཚང་མས་མཉམ་དུ་ཤུགས་ཤིག་བརྒྱབ་བྱས་ང་ཚོ་Zero TB in Tibetan Kids་ལབ་ཡ་དེ་འགོ་བཙུགས་ཐུབ་པ་རེད། འདི་འགོ་བཙུགས་པ་ལ་རྐྱེན་པས་ང་རང་ཚོ་ད་ལྟ་དེ་ཧི་མ་ཅལ་མངའ་ཁུལ་གྱི་བོད་ཁྱིམ་སློབ་གྲྭ་རེད། དེའི་ནང་ལོགས་ལ་ཊི་བི་གི་ན་ཚ་འདི་80%ཅིག་མར་ཉུང་དུ་བཏང་ཐུབ་ཡོད་རེད། འདི་སུའི་བཀའ་དྲིན་རེད་ལབ་དུས་ཙམ་པ་བདེ་ལེགས་སྨན་ཁང་གི་སྨན་ཁང་གི་ལས་བྱེད་དང་ཊི་བི་གི་ཨེམ་ཆི་ཁ་ཤས་ཅིག་གིས་དང་ཨ་ནི་Johns Hopkins་དེ་འདྲའི་ཁ་ཤས་ཅིག་གིས་རེད་པས་ལབ་ན་ཁྱོན་ནས་རང་མ་རེད། དེ་ལ་སྤྱི་ཚོགས་ཀྱི་རྒྱབ་སྐྱོར་མེད་ན་ཁྱོན་ནས་རང་ཡོང་ཡ་མ་རེད་ཤག་བྱས་ཙང་དམིགས་བསལ་གྱི་ང་ཚོ་དང་པོ་དེ་ལས་བྱེད་དེ་འགོ་བཙུགས་དུས་ཙམ་པ་བོད་ཁྱིམ་སློབ་གྲྭའི་གི་སློབ་སྤྱི་དང་འགན་འཛིན་དང་ཚང་མའི་མཉམ་དུ་ཚོགས་འདུ་ཚོགས། དམིགས་བསལ་གྱི་ཁྱིམ་ཚང་ལ་འགྲོ་དུས་ཙམ་པ་ཁྱིམ་ཚང་ཨ་མ་ལགས་ཚོ་དཔེ་གལ་ཆེན་པོ་རེད་ཤག་ཁྱིམ་ཚང་ཨ་མ་ལགས་ཚོ་འདིའི་ནང་ལོགས་ལ་མ་བླུགས་ན་ཉི་མ་ནས་ཉི་མ་སློབ་ཕྲུག་ཚོ་ལ་སྨན་སྤྲད་དུས་ཙམ་པ་ཁྱིམ་ཚང་ཨ་མ་ལགས་ཚོས་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་འདིའི་ཁྱིམ་ཚང་ཨ་མ་ལགས་ཚོ་གི་བསམ་ཚུལ་འདི་ནང་སླེབས་བཅུག་ཁྱིམ་ཚང་ཨ་མ་ལགས་ཚོ་ལ་ཆེ་མཐོང་ཅིག་སྤྲད། ཨ་ནི་ཁོ་རང་ཚོ་སློབ་ཕྲུག་གི་དེ་ལ་ཡ་ཅིག་བྱེད་དུས་ཙམ་ཨ་ནི་ལས་ཀ་དེ་གྲུབ་འབྲས་ཡག་པོ་ཞིག་ཐོན་ཡོང་གི་འདུག་བྱས་ཙང་འདིའི་གི་ཐོག་ནས་ངས་གཅིག་འདི་ཞུ་འདོད་བྱུང་། ཚང་མའི་མཉམ་དུ་ཐོག་ནས་ཨ་ནི་དམིགས་བསལ་ཅིག་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་དེ་ངས་ཡག་པོ་མེད་འགྲོ་བསམ་གི་འདུག་ཨ་ནི་ལས་ཀ་དེ་རྒྱུ་མཚན་གྲུབ་འབྲས་ཡག་པོ་ཅིག་ཐོན་གི་རེད་བསམ་གི་འདུག་ད་གཅིག་ངས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་དུས་ལས་ཀ་བྱས་པ་ལ་བྱེད་རྒྱུ་མང་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་ཊི་བི་དེ་གཅིག་རེད། སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་ཅིག་མར་ཉུང་དུ་ཕྱིན་ཡོད་རེད། ད་འདོད་ཤུགས་མང་པོ་ཅིག་རྒྱག་དགོས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཁ་སང་ང་ཌོག་ཊར་སུད་ཁོ་རང་མཉམ་དུ་District TB Officer་རེད། ཁོ་རང་མཉམ་དུ་མཇལ་དུས་ཁོ་རང་གིས་གཅིག་ག་རེ་གསུང་གི་འདུག་ལབ་དུས། རྒྱ་གར་ཀང་ར་གི་རྫོང་གི་མངའ་སྡེ་ཁུལ་ནང་ལོགས་ནས་བདེ་ལེགས་སྨན་ཁང་དེ་ཊི་བི་གི་Center of Excellence་ཅིག་ཡིན་གསུངས་འདུག་བྱས་ཙང་དེ་བདེ་ལེགས་སྨན་ཁང་ལས་བྱེད་ཚང་མ་རེད། འཛིན་སྐྱོང་ནས་གཙོས་པའི་ཚང་མ་དེ་སྤོབས་པ་ཅིག་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཊི་བི་དེ་ད་རྦད་རྩ་མེད་རང་བཏང་གི་ཡིན་ཞེས་ཅིག་ལབ་ཀྱི་ཡོད་རེད། བྱས་ཙང་རྦད་རྩ་མེད་བཏང་གི་ཡིན་ལབ་དུས་ཙམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་འདོད་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ལས་ཀ་མང་པོ་ཅིག་བྱེད་ཡ་ལྷག་བསྡད་ཡོད་རེད། བྱས་ཙང་འདི་མུ་མཐུད་ནས་ངས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་པའི་བོད་པ་སྤྱི་ཚོགས་གཅིག་པུ་ཅིག་མ་ཡིན་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་ལོགས་ལ་ཡོད་རེད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་དེའི་ཡུལ་མི་ཚོའི་ནང་ལོགས་ལ་ཞབས་ཕྱི་ཅིག་སྒྲུབ་ཐུབ་པ་ཡིན་ན། ང་རང་ཚོ་ཧི་མ་ཅལ་ནང་ལོགས་ལ་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་བསྡད་ཡོད་རེད། རྒྱ་གར་ཡུལ་མི་ལ་ཞབས་ཕྱི་ཅིག་སྒྲུབ་ཐུབ་པ་ཡིན་ན་ངས་དཔེ་ཕན་ཐོགས་པོ་མེད་འགྲོ་ འགྲོ་བསམ་གྱི་འདུག་ཨ་ནི་འདིའི་བྱས་བྱས་ད་ལྟ་ང་རང་ཚོའི་Zero TB འདིའི་གི་རྐྱེན་པས་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ང་རང་ཚོའི་ལས་གཞི་འདི་ཚོ་ལ་ཡ་ཆེ་མཐོང་ཤུགས་ཆེན་པོ་སྤྲད་ཀྱི་འདུག་ཨ་ནི་དེ་ད་ལྟ་ང་ཚོའི་སྤེལ་བའི་དུས་དེབ་འདིའི་ནང་ལོགས་ལ་ཡ་དེ་ཚོ་ཅིག་བཀྲམ་ཡོང་དུས་ཙམ་པ་དེ་WHO་དང་ཁོང་ཚོ་ཚང་མས་ཀྱི་Twitter་དང་དེ་ཚོ་ནང་ལོགས་བླུགས་ཡོད་རེད། བྱས་ཙང་དེ་ཚོ་ངས་གནད་འགག་ཅིག་མཐོང་བསྡད་ཀྱི་ཡོད། དེ་གཞན་དག་ཅིག་དེ་ང་ད་ལྟ་Johns Hopkins་ལ་བསྡད་བསྡད་དུས་ཙམ་པ་ང་རང་ཚོ་བོད་པའི་སློབ་ཕྲུག་མང་པོ་ཅིག་གིས་འབྲེལ་བ་བྱས་ཡོང་གི་འདུག་བྱས་ཙང་འདི་སྔོན་མ་འདུག་མེད་དེ་ད་ལྟ་ད་ང་ཤེས་ཡོན་གྱི་ཁོར་ཡུག་ཞིག་ནང་ལ་ཡོད་དུས་ཁོང་ཚོས་ཅིག་འབྲེལ་བ་བྱས། ང་ཚོས་ག་རེ་བྱེད་དགོས་རེད་ཟེར། ང་ཚོས་འདི་འདྲས་བྱེད་དགོས་རེད་པས། ག་འདྲས་བྱེད་དགོས་རེད་ཟེར་ཅིག་ལབ་ཡོང་གི་འདུག་བྱས་ཙང་འདི་གིས་ངས་ག་རེ་ཚོར་སོང་ལབ་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་རེད། ང་རང་ཚོ་སློབ་ཕྲུག་རེད། ང་རང་ཚོ་མི་མང་རེད། ཚང་མ་ལ་ཡ་སེམས་ཤུགས་ཆེན་པོ་འདུག་མང་པོ་ཅིག་ག་འདྲས་བྱས་ནས་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་དགོས་ཡོད་མེད་དེ་ཧ་གོ་གི་མི་འདུག་ཨ་རིའི་སློབ་ཕྲུག་མང་པོ་ཡོད་རེད། ཡུ་རོབ་ལ་སློབ་ཕྲུག་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་དང་དེ་འདྲ་སློབ་ཕྲུག་མང་པོ་ཡོད་རེད། ཁོང་ཚོས་ག་འདྲས་བྱས་ནས་རོགས་པ་བྱེད་དགོས་ཡོད་མེད་དེ་ཧ་གོ་གི་མི་འདུག་བྱས་ཙང་འདི་ཡང་ནུས་པ་མང་པོ་ཞུགས་འདུག་ང་རང་ཚོ་ཨ་ནི་རྩལ་འདྲ་མི་འདྲ་འདུག་འདི་ཚང་མ་མཉམ་དུ་ཅིག་སྤུངས་ཐུབ་པ་ཡིན་ན་ཡང་སྤྱི་ཚོགས་ལ་ཐུགས་ཕན་ཤུགས་ཆེན་པོ་ཅིག་ངས་གསོས་ཀྱི་མེད་འགྲོ་བསམ་གྱི་འདུག་ཨ་ནི་གཅིག་འདི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་གྲོངས་དགོས་ཡ་གི་ན་ཚ་གལ་ཆེ་ཤོས་གཅིག་འདི་ད་གྲོད་ཁོག་གི་སྐྲན་འདི་ཆགས་བསྡད་ཀྱི་ཡོད་རེད། རྒྱུ་མ་དང་གྲོད་ཁོག་གི་སྐྲན་འདི། ཨ་ནི་འདི་ག་རེ་བྱས་ནས་བྱུང་གི་ཡོད་རེད་པས་ལབ་དུས་འདི་གི་རྐྱེན་འདི་ད་ལྟ་བར་དུ་ང་ཚོས་རྙེད་ཀྱི་ཡོད་མ་རེད། བྱས་ཙང་འདི་རྙེད་ཧ་གོ་གི་ཡོད་མ་རེད་གསལ་པོ་ཅིག་ཨ་ནི་འདི་འདྲའི་ཐོག་ལ་ཡང་ཞིབ་འཇུག་དང་དེ་འདྲའི་གི་ཐོག་ནས་ཅིག་བྱེད་ཡ་གི་འདོད་པ་ཡོད། འབད་བརྩོན་བྱེད་ཀྱི་ཡོད། ཨ་ནི་འདིའི་མཉམ་དུ་ཨ་ནི་དེ་བདེ་ལེགས་སྨན་ཁང་རེད། འཕྲོད་བསྟེན་ལས་ཁུངས་རེད། ཚང་མས་གི་དེ་ལ་ཡ་ཤུགས་རྒྱབ་ཡག་གི་ལམ་ཁ་ཅིག་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་གིན་ཌོག་ཊར་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་ལྟ་སེམས་ཁམས་ཀྱི་ན་ཚ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ང་རང་ཚོའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་འདུག་མཐོང་པ་དེ་ད་ལྟ་tip of the iceberg་ལབ་པ་འདི་མེད་འགྲོ་བསམ་གྱི་འདུག་བྱས་ཙང་མང་པོ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད། སེམས་ཁམས་ཀྱི་ན་ཚ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཚང་མའི་ན་ཚ་འདི་ཚོ་ལ་ཡ་སྨན་ཁང་ནང་ལོགས་ལ་ང་ཚོ་ནད་པ་གཅིག་ལ་སྨན་བཅོས་བྱས་པ་ཡིན་ན་ཕན་གྱི་རེད་པས་ལབ་དུས་ཙམ་པ་ནད་པ་ད་ག་རང་ལ་ད་ཕན་གྱི་རེད་དེ། ཡིན་ནའི་ང་ཚོས་ཀྱི་ལངས་ཕྱོགས་འདི། སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ལངས་ཕྱོགས་འདི། སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་བསམ་བློ་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཡིན་གཅིག་མིན་གཅིག་ཅིག་འཁྱེར་དགོས་ཡ་འདུག་བསམ་གྱི་འདུག་ཨ་ནི་ད་ངས་དེ་ལ་ཡ་མཚམས་བཞག་ཆོག་པ་བྱས། ཨ་ནི་འདི་ནས་མཉམ་དུ་མཐའ་དོན་འདི་ངས་འདི་ཞུ་ཡ་ཡིན། ང་རང་ཚོ་དེ་རིང་འདི་ད་བདེ་ལེགས་སྨན་ཁང་གི་ལས་བྱེད་ཚང་མས་རྒྱལ་བ་རིན་པོ་ཆེ་ལ་ད་ལྟ་སངས་རྒྱས་སྨན་བླའི་སྐུ་ཅིག་ཕུལ་ཡ་གི་ལས་འཆར་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་བདེ་ལེགས་སྨན་ཁང་གི་ལས་བྱེད་ཟུར་པ་ཚོས་མཉམ་ཞུགས་བྱས་ཡོད་རེད། ཨ་ནི་བྱས་ཙང་ལས་བྱེད་ཟུར་པ་ཚོ་ཚང་མ་དེ་ལ་སྐལ་བ་བཟང་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་དེ་རིང་ལས་བྱེད་ཟུར་པ་ཚོ་ཚང་མ་ག་པར་ཡོད་པ་ཡིན་ན་མང་པོ་ཅིག་དེ་ལ་སླེབས་ཡ་གི་འདོད་པ་ཡོད་རེད། བདེ་ལེགས་སྨན་ཁང་དེ་ནང་མི་འདྲ་བོ་ཅིག་ཚོར་གྱི་ཡོད། ག་དུས་ཡིན་ན་ད་ག་ནང་བཞིན་ང་ཚོ་ལས་བྱེད་ཟུར་པ་ཚོས་ཚོར་གྱི་ཡོད་རེད། ཁོ་རང་ཚོ་དེ་ལ་གཟུགས་པོ་རང་སླེབས་ཐུབ་ཡོད་མ་རེད། དེ་ལས་སེམས་པ་དང་ཆ་ཚང་ཡོད་རེད། དངུལ་དང་དེ་ཚོ་ཅིག་གང་ཐུབ་ཐུབ་ཅིག་བཏང་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཚང་མ་ག་པར་འཛམ་བུ་གླིང་ཕྱོགས་ག་པར་ཡོད་པ་ཡིན་ནའི་ཏོག་ཙམ་ཅིག་སེམས་པ་སྤྲོ་བོ་བྱས། ཨ་ནི་ཐུགས་སྤྲོ་འདྲ་བོ་ཅིག་ག་རེ་བཏང་ཡ་ཡོད་པ་ཡིན་ནའི་བཏང་རོགས་གནང་ཟེར་བྱས་བྱས། ཨ་ནི་དེ་ལས་བྱེད་རེད། ཨ་ནི་དེ་སྐུ་མགྲོན་རེད། ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཛད་རིམ་15་པ། བདེ་སྨན་གྱི་སྦྱིན་བདག་དང་གྲོགས་པོ་རྣམ་པའི་སྐུ་ཚབ། སྨན་པ་ཛོར་པ་པཱས་ཊར་ལགས་ནས་གསུང་བཤད་གནང་རྒྱུ། I would like to request Dr. Zorba Paster to say a few words about the Delek Hospital on behalf of Delek's donors and supporters around the world. So first of all, I want to congratulate Delek on its 50 years of excellence. But let me sort of start with the story. So in 1969, when I was much younger, at the University of Wisconsin in Madison, a friend of mine said, "You've got to go and listen to this teacher. It's a Tibetan Lama who's speaking at the University of Wisconsin," and that was Geshe Sopa. Geshe Sopa first came to the UW, well, 1968, actually. And I heard him speak, and then I took some teachings from him, and I was smitten. It really developed an interest, very strong interest in Tibetan Buddhism. Went down to downtown Chicago. I went to medical school in Chicago. There was a small book by His Holiness the Dalai Lama. Little did I know that I would ever meet the Dalai Lama. That was beyond my comprehension. And then in 1976, my wife and I decided to come to India and spend 3 months in the Tibetan Works and Archives and staying in the library. And let me tell you, there was less traffic at that time. There was no comparison. We would walk up, we stayed in a guest house, not in Kashmir Cottage, and we would walk up sometimes to McLeod Ganj, and there was no traffic on the road. There was just kind of one street and, you know, a few restaurants and so on. But it was quite something. And then we listened to His Holiness there. And then we went back, finished my training in Canada, Halifax, Nova Scotia, and then ultimately decided that we would move back to Madison, Wisconsin to be near Geshe Sopa. And when His Holiness first decided to go to the U.S., 1978, 1979, somewhere in there, after going to Washington, D.C., he came to Madison, Wisconsin to see and visit Geshe Sopa, and then we arranged for him to speak. And he spoke in a high school auditorium, which was sort of half full. And it's quite interesting. He gave some teachings there. And then in 1981, he came back to Madison to give the Kali Chakra ceremony, first one outside of India. And he stayed in our house. We had the blessing for him to stay in our house. Look at Delek's ongoing work with COVID and the eradication of COVID and essentially immunization of COVID within, you know, within the Tibetan community. And so these grants that have continued have been very important, from private donors, from major donors, are really because Delek is a first-class institution. And I don't say that lightly. I come from the University of Wisconsin, which is a first-class institution. We're number one or number two in raising funds through the National Institute of Health in the country. And we're right there. So you have the University of Wisconsin, you have Johns Hopkins, and that just shows you what's going on. But Delek has this other aspect, and this other aspect that sometimes is missing in medical care, certainly in technological medical care, and that's the art of medicine, and that's the compassion of medicine that you can see firsthand, and anyone can see firsthand in an individual. It's the delivering of compassionate care that is so very, very important when it comes to Delek. And I saw this firsthand when I've made rounds over the last few days. I've sat with Dr. Tsetenla. I've managed to see the compassionate care that he and the Delek staff give every single patient. So Delek is more than grants, it's more than doctors, it's the nurses, it's the administrators, it's Dawa, it's the pharmacists, it's the dentists, it's the laboratory technicians, it's the support staff. And I could go on and on and on with the personnel and how much the personnel really established with Delek. It's a world-class institution with a heart of gold, and each and every person in that institution has played an important role. So, as head of the Friends of Delek Hospital, I want to say that it has been a pleasure and an honor to work with you for all of these years and to help you with the continuing work that you will do now and in the future. And that work is so very, very important. That work is being carried on, especially through the Stop TB project, especially with the Zero TB in Kids, which is really spearheaded by Dr. Kunchuk, who, of course, has been in Delek initially as a physician in Delek, went to America, received a PhD in epidemiology, and then is at Johns Hopkins on a tenure track. And his work with that, and the work that we will continue, that we hope to help support, to continue to do, to rid tuberculosis in the Tibetan diaspora is amazing, with Delek as its head. So I wish to thank Delek for being here, and congratulations on your 50 years. མཛད་རིམ་16་པ་རྡ་སའི་ཡུལ་མིའི་སྐུ་ཚབ་རོ་ཊི་ཀི་ལབ་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཇེ་ཀུ་མར་ལགས་ནས་གསུང་བཤད་གནང་རྒྱུ། I request Mr. Ajay Sharma, sorry, President Rotary Club Dharamsala to say a few words about the Delek Hospital. I feel proud and honored to be here on this celebration of Delek Hospital, Dharamsala. I feel so fortunate that we are friends. Rotary and Delek are one family. As you know, Rotary is serving the community in different projects for the community. In the same way, Delek Hospital is serving the community for the past 50 years. And I congratulate Mr. Dawa, administration of Delek Hospital and their team, Central Tibetan Administration, for this long journey, who are serving the community with dedication. With the blessings of His Holiness Dalai Lama, Delek Hospital Dharamsala is serving the people of Dharamsala since 1971. Hospital has 45 beds, indoor patients, providing facilities like ECG, lab test, X-ray, minor OT, pharmacy and dental clinic. Delek Hospital is associated with Rotary Club Dharamsala and providing eye care services to the community, not only to the Tibetan community but to all the Indian community also. Free camps are being organized by Delek Hospital in association with AOCA, Association of Ophthalmic Cooperation in Asia. Rotary Club Dharamsala has also recognized their services so many times. Rotary feels that Delek Hospital is a part and parcel of Rotary. Delek Hospital is also providing extension care to the TB patients. They have a separate TB OPD and indoor. Their valuable services has been recognized by National TB Control Program. Delek Hospital is committed to serve all those who come to them. They treat patient in compassionate way and respectful manner, providing them the finest treatment. I, on behalf of my Rotary family, thanks Dawaji from bottom of my heart, as he is associated with Rotary and personally associated with me for the last 20 years. He has been very positive and hardworking administration. He has always inspired us. Thanking you, your concern and supportive nature. Once again, I express my gratitude to His Holiness Dalai Lama ji and management of Delek Hospital for giving me an opportunity to share my feeling about the services being rendered by this institution to the suffering community. Wishing all the best to Delek Hospital and Central Tibetan Association. Thanking you once again, Delek Hospital, for being with Rotary. འཇིག་རྟེན་ཞི་བདེའི་བདེན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བདེ་ལེགས་སྨན་ཁང་དབུ་བརྙེས་པའི་ལོ་50་འཁོར་བའི་དུས་དྲན་དང་། དེ་དང་མཉམ་དུ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས་ལ་ཐུགས་རྗེ་ལེགས་གསོལ་གྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་སྐྱོང་མཁན་མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་། དེ་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན། དེ་ག་ནང་བཞིན་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས། ཌོག་ཊར་རྫོགས་པ། དེ་ག་ནང་བཞིན་གྱི་ཌོག་ཊར་དཀོན་མཆོག་ལགས་བཅས། རོ་ཊ་རི་ཀ་ལབ་ཀྱི་ཚོགས་གཙོ་ཨ་ཇེས་མང་ཀོ་ཊ་ཡ་གཙོས་པའི་བཀུར་འོས་སྤྱི་འཐུས་རྣམ་པ་དང་། དེ་ག་ནང་བཞིན་གྱི་རང་གཞུང་གི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། དེའི་ཐོག་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ་དང་། འདིར་ཕེབས་མཁན་གྱི་དེ་རིང་གཙོ་བོ་བདེ་ལེགས་སྨན་ཁང་གི་འགན་འཛིན་རེད། བདེ་ལེགས་སྨན་ཁང་གི་ལས་བྱེད་ཚང་མ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བདེ་ལེགས་སྨན་ཁང་ལྟ་བུ་ཡིན་ན་ཕྱི་ལོ་1979་ནས་ད་འགོ་བཙུགས་ནས་ད་ལོ་50་འཁོར་གྱི་ཡོད་རེད། ད་སྐབས་དེ་དུས་འདྲ་བོ་བསམ་བློ་བཏང་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། དཔལ་འབྱོར་གྱི་མཐུན་རྐྱེན་རེད། མི་ཆ་རེད། གང་ཅིའི་ཐོག་ནས་ཧ་ཅང་གི་ངས་དཀའ་ལས་ཁག་པོ་ཞིག་རེད་བསམ་གྱི་ཡོད། ཡིན་དུས་དེ་འདྲའི་གི་ཐོག་ནས་ད་ང་ཚོ་དང་པོ་དབུ་བཙུགས་མཁན་འགན་འཛིན་རེད། ད་ག་ནང་བཞིན་གྱི་ལས་བྱེད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་བསྟན་གཞི་ལ་བཞག་ནས། ད་ལྟ་ང་ཚོ་ལོ་50འི་ནང་ལོགས་ལ་ཅིག་གྲུབ་འབྲས་འདྲ་མ་སོང་ན་ཅིག་ཡག་རུ་ཡག་རུ་འགྲོ་བསྡད་ཡ། ནང་གི་མི་ཆ་གི་ནར་སི་ཡིན་ན་འདྲ། སྨན་ཞབས་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་སྨན་པ་ཡིན་ན་འདྲ། ནང་གི་མཐུན་རྐྱེན་ཡིན་ན་འདྲ། ད་ལོ་50འི་ནང་ལོགས་ལ་ཅིག་གྲུབ་འབྲས་ཀྱི་ཕྱོགས་སུ་ཡར་རྒྱས་བྱེད་ཐུབ་ཡོད་པ་དེ་དཔེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁོ་ད་འགན་འཛིན་རིམ་པ་རེད། ད་ག་ནང་བཞིན་སྨན་པ་རེད། སྨན་ཞབས་པ་རེད། ད་ལོ་50་འཁོར་བའི་གྲུབ་འབྲས་ཅིག་གཟེངས་སུ་ཐོན་པ་དེ་འདྲས་ད་ཅིག་ང་ཚོ་དེ་རིང་དངོས་སུ་ཅིག་ཉན་ཡ་དེ་འདྲས་བྱུང་ཡོད་དུས། དེ་ལ་དམིགས་བསལ་གྱི་འབྲེལ་ཡོད་ལས་བྱེད་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཅིག་རྡ་རམ་ས་ལ་གཅིག་པུ་ཙམ་མ་རེད། ད་ང་ཚོ་བོད་མིའི་གཞིས་ཆགས་ཁག་ཚང་མ་ནང་ལོགས་ལ་ཡང་ཅིག་ག་རེ་ཟེར་རེད། སྨན་བཅོས་ཀྱི་ཐོག་ནས་ཅིག་ལམ་སྟོན་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ནད་དམིགས་བསལ་ད་ང་ཚོ་ཊི་བི་ལྟ་བུ་ཡིན་ན་རྩ་འགོག་གི་ལས་གཞི་སྤེལ་ཐུབ་ཡ། ཨ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་སྤྱི་ཚོགས་དེ་ཕྱོགས་གཅིག་ནས་ད་མི་འབོར་ཉུང་ཉུང་རེད། འོ་ཕྱོགས་གཅིག་ནས་ཁོ་སྡེ་ཚན་འདྲ་མ་སོང་ན་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། གཞིས་ཆགས་རེད། སློབ་གྲྭ་རེད། ཨ་ནི་དེ་ག་ནང་བཞིན་གྱི་དགོན་སྡེ་ཁག་རེད། ཨ་ནི་དེ་ག་ནང་བཞིན་གྱི་རྒན་འཁོགས་རེད། དེ་འདི་ཁོ་མང་པོ་ཅིག་སྡེ་ཚན་མང་པོ་ཅིག་ཆགས་བསྡད་དེ། དེ་ཚང་མ་ལོག་ལ་ད་ང་ཚོ་དབུས་འཕྲོད་བསྟེན་སྨན་ཁང་གི་ཅིག་གཟིགས་སྐྱོང་ཅིག་གནང་དགོས་པ་རེད། དེར་གཙོ་བོ་ད་བདེ་ལེགས་སྨན་ཁང་གི་ཐོག་ནས་ཅིག་མཐུན་རྐྱེན་རེད། ད་མི་ཆ་རེད། དེ་ཚོ་ཐོག་ལ་གང་མཉམ་ཐུབ་ཐུབ་མཉམ་ནས་ད་ང་ཚོ་ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ལུས་སེམས་བདེ་ཐང་ཡོང་ཡ་ལ་དཔེ་ཧ་ཅང་གི་ངས་བྱས་རྗེས་རླབས་པོ་ཆེ་དེ་འདྲའི་བཞག་ཐུབ་ཡོད་རེད་བསམ་གྱི་ཡོད། ཨ་ནི་དེ་ཡིན་དུས་ཀྱི་ད་འདས་པའི་ལོ་50འི་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་ན་འདྲ། ད་ང་ཚོ་འབྱུང་འགྱུར་ཡང་དུ་ང་ཚོ་ཁོ་བོད་མི་ད་ཅིག་གང་ལྟར་གཞིས་བྱེས་མཉམ་འཛོམས་མ་འཛོམས་བར་དུ་ང་ཚོ་དེ་འདྲའི་ཅིག་བཙན་བྱོལ་ལ་གནས་དགོས་ཀྱི་རེད། དེའི་ཐོག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཨ་ནི་སྲི་ཞུ་ད་ལས་ཟུར་རྣམ་པ་རེད། ཚང་མ་ལ་ཡང་ད་བདེ་ལེགས་སྨན་ཁང་གི་ཐོག་ནས་ད་བཀའ་དྲིན་ཆེན་པོ་བསྐྱངས་བསྡད་ཀྱི་ཡོད་རེད། དེ་འདི་མ་འོངས་པ་ལ་ཡང་ད་ང་རང་ཚོ་སྤྱི་ཚོགས་རེད། ཨ་ནི་ད་ག་ནང་བཞིན་གྱི་ཡུལ་མི་རེད། དེ་ཚོ་ཐོག་ལ་བདེ་ལེགས་སྨན་ཁང་ངོས་ནས་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་མདུན་སྐྱོད་བྱེད་ཐུབ་ཡ་ལ་རྣམ་པ་ཚོ་ངོས་ནས་ཆོད་སེམས་བརྟན་པོ་ཡོད་རེད་ལ། ཨ་ནི་ང་ཚོ་ངོས་ནས་ད་ག་ནང་བཞིན་གྱི་རེ་བ་དང་སྨོན་འདུན་ཞུ་གི་ཡིན། ཨ་ནི་ཉིན་གཅིག་ང་ཚོ་ད་གཞིས་བྱེས་མཉམ་འཛོམས་བྱུང་བའི་དུས་ཚོད་ལ་ད་བདེ་ལེགས་སྨན་ཁང་དབུས་དེ་ད་ལྷ་ས་དེ་འདྲ་ཅིག་ལ་བཙུགས། ཨ་ནི་ཁོ་མདོ་དབུས་ཁམས་གསུམ་ལ་ང་ཚོ་བདེ་ལེགས་སྨན་ཁང་གི་ཡན་ལག་གི་སྨན་ཁང་དེ་འདྲ་བཙུགས་ཐུབ་ཡ་གི་ཏན་ཏན་ངས་དེ་ཡོང་གི་རེད་བསམ་གི་འདུག་དེ་འདྲ་ཅིག་ང་ཚོ་རེ་བ་རྒྱབ་དགོས་ཡ་གི་ཏན་ཏན་ང་ཚོ་རེ་བ་རྒྱབ་ཆོག་གི་རེད་ལ། རེ་བ་རྒྱབ་པ་ནང་བཞིན་ཁོ་ཏན་ཏན་གྱི་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་བདེ་ལེགས་སྨན་ཁང་གི་ཐོག་ནས་དེ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གལ་ཆེ་གཅིག་དེ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས། ལས་ཟུར་གྱི་ཐུགས་རྗེ་ལས་ཟུར་གྱི་དེ་གནས་སྟངས་ཆགས་བསྡད་རེད། ད་ད་གིན་བཀའ་ཟུར་རྣམ་པ་རེད། ཨ་ནི་འབྲེལ་ཡོད་ཀྱི་བདེ་ལེགས་སྨན་ཁང་འགན་འཛིན་རེད། ཚང་མ་གིས་ད་སྐུའི་བླ་སྨན་པ་གི་ཆོས་སྤྱོད་ཀྱི་མི་གཞི་གི་ཆོས་སྤྱོད། ཨ་ནི་བསམ་བློ་གཏོང་ཕྱོགས་ཀྱི་ཆོས་སྤྱོད། ཕྱག་ལས་གནང་ཕྱོགས་ཀྱི་ཆོས་སྤྱོད་མང་པོ་ཅིག་གསུངས་སོང་། དེ་ནི་ངས་དེ་ཐོག་ལ་དམིགས་བསལ་ད་ཅིག་ཞེ་པོ་ཅིག་ངས་ལན་པ་ཞིག་རྒྱག་དགོས་མི་འདུག་དེ་དེ་བཞིན་རེད་ཟེར་ནས་ཞུ་ཡ་གཅིག་དང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོག་མར་ད་ལྟ་སྨན་པ་ཟེར་དེ་ལྷ་རྗེ་ཟེར་ནས། ད་ལྷ་རྗེ་ཟེར་ནས་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་ནས་ད་ཁྲི་སྲོང་ལྡེ་བཙན་གྱིས་ད་ཅིག་ཞེ་པོ་ཅིག་བཀུར་བཟོ་ཆེན་པོ་གནང་ནས། ཨ་ནི་ཁོང་གིས་ལྷ་རྗེ་ཟེར་ནས་མཚན་དེ་མར་ཡོངས་གྲགས་གནང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ལྷ་རྗེ་ཟེར་ནས་སྨན་པ་ལ་ཐ་སྙད་དེ་བྱུང་བ་དང་། ཨ་ནི་དེའི་རྗེས་སུ་ད་རིམ་པས་ཨེམ་ཆི་ཟེར་ཅིག་ང་ཚོ་ཐ་སྙད་བེད་སྤྱོད་གཏང་གི་འདུག་བ། ཨེམ་ཆི་ཟེར་དེ་ད་ང་ཚོ་སོག་པོ་གི་ཐ་སྙད་རེད་ལབ་དགོས་རེད། དེ་ནས་སོག་པོ་གི་ད་ཨེམ་ཆི་ཟེར་དེ་གོ་དོན་ག་རེ་ཡིན་པ་དེ་ཐོག་ལ་ང་ཚོ་ད་ངས་དོ་སྣང་འདྲ་བོ་བྱེད་ཡ་གང་ཡང་མ་བྱུང་། ད་ང་ཚོ་ཡོངས་གྲགས་ལ་ད་སྨན་པ་ཟེར་ལབ་དགོས་རེད་བ། ད་སྨན་པ་ཟེར་ཚང་མ་གིས་ད་ཞུ་བསྡད་ཀྱི་རེད་བ། ད་ང་ཚོ་དམིགས་བསལ་གྱི་ད་བླ་སྨན་པ་ཟེར། བླ་སྨན་པ་ཟེར་དེ་ད་བོད་ནང་ལོགས་ལ་ད་ལོ་རྒྱུས་ཀྱི་ཐོག་ལས་བྱུང་བ་ཡིན་ན་བཙན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་བཀའ་བློན་རེད། དེ་ཚོ་ཐོག་ལ་སྨན་གྱི་ཞབས་ཏོག་ཞུ་མཁན་དེ་ཚོ་ལ་བླ་སྨན་པ་ཟེར་ནས་དེ་འདྲའི་ཐ་སྙད་ཡོང་གི་འདུག་བ། ད་དེ་ཚོ་ང་ཚོ་སྐུ་ཡི་བླ་སྨན་པ་ཟེར་དེ་ད་སྐྱབས་མགོན་རིན་པོ་ཆེ་རང་གི་ད་སྐུ་ཡི་བླ་སྨན་པ་རང་འདྲ་བོ་ཅིག་གོ་ཆོད་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་ནང་བཞིན་གྱི་བོད་ཀྱི་ད་ཚིག་མཛོད་དེ་ཚོར་བལྟས་པ་ཡིན་ན། བླ་སྨན་ཁང་ཟེར་ཡོང་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་སྐུ་ཡི་འཕྲོད་བསྟེན་ལ་སྨན་སྦྱོར་བྱེད་ས་དེ་ཚོ་ལ་བླ་སྨན་ཁང་ཟེར་ནས་དམིགས་བསལ་གྱི་ཐ་སྙད་ཟུར་དུ་ཐོགས་ཏེ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་དེ་གཞི་བཟུང་གིས་ད་ང་ཚོ་སྤྱི་ཚོགས་ནང་ལོགས་རེད། ད་དེང་སང་དུས་རབས་21སླེབས་ཚར་རེད། ད་ལྟ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་རིག་གཞུང་ནང་ལོགས་ལ་ཨེམ་ཆི་བཀུར་དགོས་ཡ། ཨེམ་ཆི་ངོས་ནས་བྱམས་དང་སྙིང་རྗེ་གི་ཐོག་ནས་ནད་པ་ལ་ལྟ་སྐྱོང་གནང་དགོས་ཡ། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ན་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་དང་སྨན་ཁང་དེ་ཚོ་ད་ཁྲོམ་ར་ནང་ལོགས་ལ་མར་སླེབས་ཡོང་དུས་ཨ་ནི་དེའི་གི་འདུ་ཤེས་དེ་བརླག་འགྲོ་གི་ཡོད་རེད་ད། ད་དངུལ་བཟོ་ཡ་དང་དེ་འདྲའི་གི་བསམ་བློ་དེ་འཁོར། ཨ་ནི་ཁོ་ཆེ་མཐོང་བྱེད་ཡ་དང་བཟང་སྤྱོད་ཀྱི་ཀུན་སློང་དང་དེ་ཚོ་དེ་རིམ་པས་བརླག་ནས། ད་ད་ལྟ་གོང་དུ་ས་འདུ་ཚེ་བརྟན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཌོག་ཊར་ཨེམ་ཆི་སྐད་གྲགས་ཆེན་པོ་དེ་ཚོ་མཇལ་ཡོང་དུས་ཁོ་ཚོ་བྱམས་སྙིང་རྗེ་དང་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཚོ་ཕར་བརྒྱུད་སྤེལ་གནང་ཡ་དང་དེ་འདྲའི་གི་ཐོག་ནས་ཡོང་གི་འདུག་གསུང་ཡ་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནི་ང་ཚོ་གསོ་རིག་གི་གཞུང་ལས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལས་ད་དེང་སང་གི་ནུབ་ཕྱོགས་རེད། ད་ང་ཚོ་ཤར་ཕྱོགས་ནང་སྤྱི་ཚོགས་དེ་ཚོ་མོ་ད་སྨན་ཁང་དང་སྨན་པ་ཟེར་དེ་ཁྲོམ་ར་གི་འདུ་ཤེས་རང་འདྲ་བོ་ཅིག་མ་གཏོགས། ད་པེ་ཤག་ཡ་ཡོད་ན་ནི་སྨན་ཁང་ཆེ་བ་ནང་འགྲོ་ཐུབ་ཡ། སྨན་པ་ཡག་པ་བསྟེན་ཐུབ་ཡ། ཨ་ནི་པེ་ཤག་མེད་པ་ཡིན་ན་ནི་དེ་ཚོ་འདྲ་ཡོང་མ་ཐུབ་པའི་གསལ་པོ་ཞེ་པོ་ཆགས་ཀྱི་འདུག་ག། ཡིན་ན་ད་དེ་གཙོ་བོ་ད་ཅིག་བཟང་སྤྱོད་དང་དེ་འདྲས་ཀྱི་ཐོག་ནས་ཅིག་ནད་པ་ལ་ཅིག་ཕན་ཐོགས་ཡག་དང་དེ་བསམ་བློ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ང་ཚོ་ད་གཞུང་དེ་ཚོ་ནང་བཤད་དགོས་པ་རེད། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། གཤིན་རྗེ་བྱང་ཆུབ་སེམས་དཔའ་དང་། ཡེ་ནས་གཞལ་དུ་མེད་པ་ཡིན། ནད་པ་ཟེར་དེ་ཧ་ཅང་གི་ད་ནད་པ་ལ་ཅིག་མི་ཚེ་ཕན་ཐོགས་མཁན་ཅིག་བྱུང་ཐུབ་པ་ཡིན་ན་ཧ་ལས་ཡག་གི་བསོད་ནམས་ཀྱི་རྒྱུ་ཆེན་པོ་བསགས་འགྲོ་ཡག་གི་དེ་འདྲས་ཀྱི་ང་ཚོ་ཤུགས་ཆེན་པོ་གསུང་དགོས་རེད། དེ་འདི་འདྲས་ཀྱི་ད་དགོངས་པ་གཞི་ལ་བཞག་ནས་ད་ལྟ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས་ཀྱི་དགོངས་གཞི་དེའི་ཐོག་ནས་ད་ཅིག་ཕྱག་ལས་མུ་མཐུད་ནས་གནང་གི་ཡོད་པ་དེ་ངས་རླབས་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་ང་ཚོ་མང་བ་མཁྱེན་དགོས་ཀྱི་རེད། ད་ཁ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ང་ཚོ་སྐུའི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་ལགས་དང་ད་ལྟ་སྐུའི་བླ་སྨན་པ་ད་ལྟ་རྟ་མགྲིན་ལགས་གཉིས་ལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ངོས་འཛིན་གནང་ནས་དེ་འདྲའི་གི་ཆེ་བསྟོད་གཟེངས་རྟགས་ཅིག་ཕུལ་ཡ་བྱུང་བ་རེད། ཨ་ནི་དེའི་རྗེས་སུ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་སུ་འོང་ཁོང་རྣམ་པ་སྒྲིག་འཛུགས་ངོས་ནས་ཅིག་སྨན་པ་རྣམ་པ་གཉིས་ལ་འོང་ངོས་འཛིན་གྱི་གཟེངས་རྟགས་དེ་འདྲ་ཅིག་གནང་ཡ་བྱུང་ཤག་ང་དེ་དུས་ང་མེད་གི་ཡོད། དེ་ནས་ཨ་ནི་དེ་རིང་འདི་ང་ཚོ་ད་བདེ་ལེགས་སྨན་ཁང་རང་ངོས་ནས་དེ་འདྲ་ཅིག་གནང་ཡིན་ཏེ། ད་དེ་གསུམ་ཀ་ལ་ད་གནང་མ་རྣམ་པ་ཚོ་ཕུལ་མཁན་དེ་ང་ཆགས་བསྡད་ཡོད། དེ་ཡིན་དུས་ང་ཚོ་དམིགས་བསལ་གྱི་འབྲེལ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ནི་ད་ང་ཚོ་ད་འདི་སྐུ་ངོ་བློ་དར་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་ནད་པ་དང་ཅིག་སྨན་པ་གི་དེའི་འབྲེལ་བ་དེ་ང་ཚོ་ཚང་མ་ལ་ཡོད་རེད། ནི་དེ་ཡིན་དུས་མུ་མཐུད་ནས་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བསྟེན་གྱི་ཞབས་ཏོག་ཞུ་ཡ་དེ་ཚོ་ལྷག་བསམ་ལྷོད་མེད་ཀྱི་ཐོག་ནས་ཞུ་གི་རེད་ལ། ནི་དེ་ག་ནང་བཞིན་མུ་མཐུད་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། ནི་ཐུགས་རྗེ་གནང་། དེ་རྗེས་ལ་ཡང་མཛད་རིམ་18པ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། བདེ་ལེགས་སྨན་ཁང་ད་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། མཛད་སྒོ་དེ་ཆེད་མངགས་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ། གཞན་ཡང་སྐུ་མགྲོན་རྣམ་པ་ཚོ་དང་། ལྷག་པར་དུ་ད་རིང་བདེ་ལེགས་སྨན་ཁང་གི་འགན་འཛིན་དང་སྨན་པ་རྣམ་པ། ལས་བྱེད་རྣམ་པ་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་གི་ང་ཚོ་བཙན་བྱོལ་ལ་ཁྱབ་པ་ནས་བྱས་རྗེས། ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་དང་ཕྱི་ལུགས་ཀྱི་སྨན་ཐོག་ནས་ཨ་ནི་ཅིག་དཀའ་ངལ་ཆེ་བའི་སྐབས་དེ་ད་ཅིག་མི་མང་ཚོ་ཡིན་པ་ཡིན་ནའི་ཤིང་ནགས་གཅོད་འབྲེག་བྱས་ནས་གཞིས་ཆགས་བཙུགས་དགོས་ཡ་ལམ་སྲོལ་ལ་གྱུར་བསྡད་པའི་སྐབས་ཀྱི་གནས་སྟངས་དེ་འདྲའི་མང་པོ་ཅིག་གི་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ཅིག་སྐབས་དེ་དུས་མཐུན་རྐྱེན་ག་རེ་ཡོད་པ་དེ་གས་དེ་སྦྱར་བྱས་ད་ཡོང་གི་ཡོང་གི་འདུག་བཞིན་བསྡད་པ་རེད། ཡིན་ནའི་འཕྲོད་བསྟེན་གྱི་ཐོག་ལ་ཡང་ཅིག་ང་ཚོའི་དགོས་མཁོ་གཞིར་བཟུང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ་གཞིར་བཟུང་བྱས་བྱས་མཐུན་རྐྱེན་སྦྱར་ཐུབ་ཡ་གི་གནས་སྟངས་འདི་སྐབས་དེ་དུས་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་སྐབས་དེ་དུས་ཀྱི་གནས་སྟངས་དང་བསྟུན་བྱས་ཨ་ནི་བོད་མིའི་འདུས་སྡོད་ས་གནས་གསར་འཛུགས་ཞུ་གི་ཞུ་གི་ཞུ་གི་ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ཡང་གཞི་རིམ་གྱི་འཕྲོད་བསྟེན་གྱི་སྨན་གྱི་མཐུན་རྐྱེན་སྦྱར་ཡ་དང་ལྟ་རྟོག་བྱེད་ཡ་དེ་ཚོ་ཕྲན་ག་དེ་འགྲུབ་ཐུབ་པ་ཅིག་རིམ་པས་རིམ་པས་བྱས་ནས་བྱུང་བ་རེད། ཡིན་ནའི་ད་ལྟ་བདེ་ལེགས་སྨན་ཁང་ད་འགྲོ་ཕན་བདེ་ལེགས་སྨན་ཁང་གཅིག་པུའི་གི་ལོ་རྒྱུས་ནང་ལོགས་ལ་གཟིགས་པ་ཡིན་ནའི་1969ཙམ་ནས་ཨ་ནི་སྐུ་ངོ་རི་ཤིང་གིས་ད་ཐུགས་འགན་བཞེས་བྱས། ད་སྐུ་སྒེར་རང་གིས་ད་ལྟའི་ལོ་རྒྱུས་ནང་གསུངས་པ་ནང་བཞིན་བྱས་རྗེས་སྐབས་རེ་འགྲོ་གྲོན་བཏང་ཡ་མེད་པ་ཡིན་ནའི་སོ་སོའི་བཟའ་ཟླའི་གི་རྒྱན་ཆ་སོ་སོ་གཏའ་མར་བཞག་དགོས་ཡ་བཟོ་འདྲ་དེ་འདྲ་དང་། ཨ་ནི་བོད་རིགས་ནང་ཁུལ་ནས་ཅིག་ཕྱི་ལོགས་ཕྱིན་པ་དེ་ཚོས་ཏོག་ཙམ་ཏོག་ཙམ་རོགས་པ་འདྲ་བྱས་བྱས་གང་ལྟར་དཀའ་ལས་མང་པོ་བརྒྱབ་བྱས་1969ནས་བྱས་71བར་དུ་ལོ་2ལྷག་ཙམ་རིང་ག་ལ་ཨ་ལས་གཞི་རིམ་གྱི་ཅིག་ཁང་པའི་གི་འཛུགས་སྐྲུན་བྱེད་ཡ་དེ་ཚོ་རང་ལ་ཡ་འགག་བསྡད་པའི་གནས་སྟངས་ཅིག་གསལ་པོ་རེད་འདུག་ཨ་1971ལོ་ལ་མ་གཏོགས་ཅིག་བདེ་ལེགས་སྨན་ཁང་བྱེད་ཐུབ་ཡོད་མ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཁྱོན་ཡོངས་ནས་བོད་མིའི་གཞིས་ཆགས་ཚང་མ་ལོག་ལ་ཡ་ཨ་ནི་འཕྲོད་བསྟེན་གྱི་མཐུན་རྐྱེན་ཅིག་མཁོ་སྤྲོད་འདྲ་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཅིག་ག་རེ་ཟེར་དབུས་ཀྱི་སྒྲིག་འཛུགས་བཟོ་འདྲ་ཅིག་བརྟན་པོ་མེད་པ་བྱས་བྱས་ད་ད་ལྟ་Tibetan Voluntary Health ཟེར་ཡ་འདི་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་དེབ་སྐྱེལ་བྱས་ཡོད་པའི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཕྱིས་སུ་འགོ་བཙུགས་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེའི་སྔོན་ནས་བདེ་ལེགས་སྨན་ཁང་འགོ་བཙུགས། སྐུ་ངོ་རི་ཤིང་གིས་ལོ་མང་པོ་ཅིག་སྐུ་ལས་བསྐྱོན། ཨ་ནི་དེ་ནས་མར་ཕྱིན་ད་དགུང་ལོ་ཡར་ཕེབས། སྨན་ཁང་འདི་ག་ལ་གང་འཚམ་ཅིག་ཚགས་ཚུད་པོ་བཟོས་ཟིན་པའི་རྗེས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་རྩིས་སྤྲོད་གནང་བྱས། ཨ་ནི་འགན་འཛིན་གྱི་ནང་ནས་སྐུ་ངོ་སྐལ་བཟང་དབྱངས་སྐྱིད་ཏཱ་ལ་ལགས་1979ནས་བྱས་ནས83བར་དུ་ལོ་བཞི་རིང་ལ་ཡ་ ཨ་ནི་བདེ་ལེགས་སྨན་ཁང་གི་འཛིན་སྐྱོང་གི་འགན་བཞེས་གནང་། ཡང་སྐབས་དེ་དུས་ཀྱི་ཨ་ནི་འགན་འཛིན་དྲུང་ཆེ་ཡིན་ནའི་རེད། ད་ལས་རོགས་ལས་བྱེད་ཨེམ་ཆི་ཚང་མ་ལོག་གིས་ཧུར་ཐག་འབད་ཐག་བྱས་བྱས། དེ་ནས་མར་ཨ་ནི་ཚང་ཕལ་ཆེར་སྐུ་ངོ་བསམ་དགའ་དབྱངས་སྐྱིད་ལགས་ཀྱིས་ཕལ་ཆེར་84ནས་89བར་ལ་འདུག་སེ་གནང་ཤག་སྐུ་ངོ་བདེ་སྐྱིད་མཁས་གྲུབ་ལགས་ཀྱིས་89ནས་93བར་དུ་བྱས། དེ་ནས་93ནས་བྱས་ནས་2006་5བར་དུ་ད་ཌོག་ཊར་ཚེ་བརྟན་ལགས་ཀྱིས་འཛིན་སྐྱོང་འགན་འཛིན་གནང་བྱས། 2006ནས་ཕྱིན་ད་ད་ལྟ་བར་དུ་ཨ་ནི་བདེ་ལེགས་སྨན་ཁང་འགན་འཛིན་འདི་ད་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་འདུག་སེ་གནང་བྱས། ད་བྱུང་རིམ་དེ་ཚོའི་བརྒྱུད་ནས་ད་རིང་ང་ཚོ་ལོ་50འཁོར་བའི་གི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། ཨ་ནི་སྐུ་ངོ་རིགས་ཞེན་ནས་བཟུང་བའི་གི་ཨ་ནི་ཅིག་བདེ་ལེགས་སྨན་ཁང་གསར་འཛུགས་གནང་མཁན་ནས་བྱས་ནས་ད་ལྟ་བར་དུ་རྒྱུན་འཁྱོངས་མཁན་གྱི་ལས་བྱེད་ཀྱི་གྲངས་ནང་ལ་ཡིན་པ་ཡིན་ནའི་ཕལ་ཆེར་164ཅིག་ད་ལྟ་དེབ་ནང་འདུག་སེ་འཁོད་བསྡད་ཤག་བདེ་ལེགས་སྨན་ཁང་བཙུགས་པ་ནས་བྱས་བྱས། འོ་འདི་གའི་ཚང་མ་ལ་ཡང་ཨ་ནི་ང་ཚོའི་ད་སྒྲིག་འཛུགས་འདི་ཧྲ་ཏག་ཏག་དང་ཚགས་ཚུད་པོ་དེ་འདྲ་ཅིག་ཡོང་ཐུབ་ཡ་དེ་རྣམ་པ་ཚོ་ཚང་མ་ལོག་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ལ་ངོས་འཛིན་ཞུ་བའི་ཐོག་ནས། ཨ་ནི་སླར་ཡང་རྣམ་པ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་འདུག་སེ་ཞུ་ཡ་འདོད་པ་བྱུང་སོང་། སྤྱིར་བཏང་ངས་ནམ་རྒྱུན་ནས་མང་ཚོགས་ལ་བཤད་པའི་སྐབས་ལ་དེ་ཞུ་བསྡད་ཀྱི་ཡོད། གྲོས་ཚོགས་ལ་དེ་ཞུ་བསྡད་ཀྱི་ཡོད། ང་ཚོ་མིའི་མི་ཚེའི་ནང་ལོགས་ལ་ཡང་དཀའ་ངལ་ཆེ་ཤོས་ཟེར་ཡ་དེ་ཨ་ནི་ན་བའི་སྐབས་དང་རྒས་པའི་སྐབས་དེ་རེད། ད་ན་བའི་སྐབས་དེ་ད་དཀའ་ངལ་དེ་གས་དེ་ཨ་ནི་ང་ཚོ་ད་གསོ་རིག་པའི་ལས་བྱེད་མཁན་ཕྱི་ལུགས་ཡིན་ནའི་རེད། ཨ་ནི་བོད་སྨན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་ཐང་པོ་ཡོད་དུས་ཙམ་པ་ལ་ཡ་ད་ཅིག་ང་ཕལ་ཆེར་ཅིག་ག་ཚོད་རེད་ད། གནོད་རང་མི་ཡོང་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད་རེད་དེ། ཆུང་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 ན་བའི་སྐབས་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་མེད་ད་ཚང་མ་ལོག་ཤེས་ཤེས་པ་འདྲ་བོ་ཞིག་རེད། ཨ་ནི་མགོ་ཅིག་ན་བ་ཡིན་ནའི་ཨམ་ཅོག་ཅིག་ན་བ་ཡིན་ནའི་མིག་ཅིག་ན་བ་ཡིན་ནའི་དཀའ་ངལ་ཆེན་པོ་ཞེ་པོ་ཞིག་འདུག་བ། འོ་འདི་གས་འདི་ད་གསོ་ཡག་གི་ལས་ཀ་འདི་གས་འདི་ཆ་ཚང་ཞིག་སྨན་པ་ཚོ་དང་སྨན་ཞབས་པ་དང་ཨ་ནི་སྨན་ཁང་གི་འཛིན་སྐྱོང་གི་ལས་ཀ་བྱེད་མཁན་ད་ཚང་མ་ལོག་འདི་ཆ་ཤས་ནང་ཚུད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ནམ་རྒྱུན་ནས་ཅིག་ད་ང་ཚོ་ཅིག་ཐར་པའི་གི་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་འདྲ་ཡིན་ན་ད་དེ་རྩ་ཆེ་ཤོས་རེད། དེ་མ་གཏོགས་ཅིག་གི་འཇིག་རྟེན་འདིའི་ནང་ལོགས་ལ་ཡང་མི་ལ་ཕན་ཐོགས་ཆེ་ཤོས་དེ་སྨན་གྱི་ལས་ཀ་དེ་ང་རང་འདྲ་བོ་བྱས་ན་འདུག་བྱས་ནས་ངོས་འཛིན་ཞུ་གི་ཡོད། ག་ཚོད་དེ་དཀའ་ངལ་ཆེ་བའི་སྐབས་ལ་ཡང་ཨ་ནི་འདི་ལ་བདེ་བ་སྤྲད་མཁན་དེ་སྨན་མ་གཏོགས་མི་འདུག་བ། དེ་གསལ་པོ་རེད། ཨ་ནི་སྨན་ཞབས་པ་དེ་གས་དེ་ཨེམ་ཆི་སུ་ཡིན་པ་ཡིན་ནའི་རེད། སྨན་ཁང་འགན་འཛིན་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་ཚང་མ་ལོག་དེའི་སྒང་ལ་ཡང་མཉམ་རུབ་ཀྱི་ནུས་པ་བསྟན་པ་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་ཅིག་གིས་གང་ཟག་གཅིག་གཉིས་ཀྱི་ནུས་པ་གཅིག་པོ་གཅིག་གིས་ཡོང་ཡ་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ད་དེ་རིང་ངས་བདེ་ལེགས་སྨན་ཁང་སྐོར་ལ་ཡང་མང་པོ་ཅིག་ཞུ་མ་དགོས་པ་བྱས། ང་རང་ཚོ་བཙན་བྱོལ་གྱི་ནང་ལ་ད་འཕྲོད་བསྟེན་གྱི་ཞབས་ཞུའི་གི་ལས་དོན་སྒྲུབ་མཁན་ནང་ལོགས་ནས་ཨ་ནི་ཕྱི་ལུགས་ཀྱི་སྨན་གྱི་ད་སྒྲིག་འཛུགས་ཆེ་ཤོས་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། ཨ་ནི་ལས་དོན་ག་རེ་སྒྲུབ་ཀྱི་ཡོད་མེད་དེ་གའི་ཚང་མ་ལོ་འགན་འཛིན་ངོས་ནས་སྙན་སེང་ཞུས་ཚར་བའི་སོང་ཙང་ངས་དེ་བསྐྱར་ལྡབ་ཞུ་མ་དགོས་པ་བྱས། ད་རིང་དུས་ཆེན་འདི་དང་སྟབས་བསྟུན་བྱས་ཨ་ནི་ད་ལོ་39 ད་40ལ་འཁོར་འགྲོ་གི་ཡོད་རེད། 1983ནས་བྱས་བྱས་ཌོག་ཊར་ཚེ་བརྟན་ལགས་ཀྱིས་བདེ་ལེགས་སྨན་ཁང་ལ་ཕེབས། ད་འདི་གི་ང་ཚོ་དཔེ་བླང་ཡ་ཅིག་ག་རེ་ཡོད་ཟེར་ན། དཔེར་ན་ཌོག་ཊར་ཚེ་བརྟན་ལགས་སུ་ལོ་ཕྱིན་པ་ཡིན་ན་ནང་མི་ས་འདུ་ཚང་རེད། སྔོན་མ་བོད་ལ་ཡ་གཞུང་ཞབས་གནང་མྱོང་མཁན་གྲངས་ཀ་རེད། མཛད་འགན་བཞེས་མྱོང་མཁན་རེད། པཱ་ལགས་ས་འདུ་རིན་ཆེན་ལགས་འདྲ་བོ་ཕྱིན་པ་ཡིན་ན་ཅིག་ཆུང་དུས་ནས་ཀ་ལིམ་པོང་སྡེ་བ་ལ་ཡ་སློབ་སྦྱོང་བྱས་བྱས། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨིན་ཇི་ཤེས་མཁན་ནང་ལོགས་ནས་དང་པོ་སུ་རུ་ད་རྒྱ་ད་ག་ཚོད་སྔ་རོལ་ནང་ཆགས་འགྲོ་གི་ཡོད་རེད། ད་ལྟ་སྐུ་ངོ་ང་ཚོ་ཨ་རིའི་དོན་གཅོད་ཟུར་པ་ཕུན་ཚོགས་དོན་ལྡན་ལགས་ཁོང་ཚོ་ཡང་དེ་འདྲ་རེད་འདུག་བྱས་བྱས། ད་གང་ལྟར་སེན་ཇོ་སེབ་ནས་ཌོག་ཊར་ཚེ་བརྟན་ལགས་སློབ་སྦྱོང་ཐོན། དེ་ནས་ཐོན་ནས་ཨེམ་ཆིའི་སློབ་སྦྱོང་དེ་མ་གིའི་ཇིབ་མར་ལ་པོན་ཌི་ཆེ་རི་གི་ཇིབ་མར་ལ་ཡར་གནང་བ་རེད། དེ་གནང་། དེ་ནས་ཡང་ཨིན་ཇིའི་ལུང་པ་ལ་སློབ་སྦྱོང་ཐོན་གནང་། ཨ་མི་རི་ཀ་ལུང་པ་ལ་སློབ་སྦྱོང་ཐོན་གནང་། འདུག་བྱས་བྱས། ད་པཱ་ལགས་ད་ལྟ་བཀའ་ཟུར་ས་འདུ་རིན་ཆེན་ཁོ་རང་གི་དགོངས་པ་ལ་ད་མི་ཁོ་རང་གི་ཨ་བ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤུ་གུ་གི་མི་ཚེ་མདུན་ལམ་འདི་ཡག་པོ་ཅིག་ཡོང་རོགས་བྱེད་ན་བསམ། ད་ཨ་མི་རི་ཀ་ལ་ཕར་བསྡད་ཡག་གི་ཅིག་གཏན་འདྲ་བོ་ཅིག་ག་ལ་གང་འཚམ་འཁྱེར་བསྡད་ཡོད་པའི་གི་གནས་སྟངས་ཤིག་གི་འོག་ནས་ཌོག་ཊར་ཚེ་བརྟན་ལགས་ཀྱི་ཐག་གཅོད་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཁོ་རང་གིས་དང་པོ་ང་ཕར་ཅིག་ལོག་དགོས་ཀྱི་འདུག་ཟེར་བྱས་པཱ་ལགས་ཞུས་པ་ཡིན། རྒྱ་གར་ལ་ཕར་ཅིག་ལོག་དགོས་ཀྱི་འདུག་ཟེར། འདུག་བྱས་ནས་ད་འདི་ཐག་གཅོད་འདི་གིས་ད་ད་ལྟ་བར་དུ་འདས་པའི་ལོ་39 40རིང་ག་ལ་ཡ་ འདིར་གནས་ཐུབ་ཡ་དེ་རྒྱུ་མཚན་དེ་ཐག་གཅོད་འདི་ལ་བརྟེན་ནས་ཡོང་བ་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་རིགས་ནང་ལ་ཡོད་མཁན་ཚང་མ་ལོ་བོད་པ་རེ་རེ་རེ་གི་ངོས་ནས་ཐག་གཅོད་དེ་འདྲ་ཞིག་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་ཐག་གཅོད་ཞིག་གནང་ཐུབ་པ་ཡིན་ན། ཨ་ནི་མི་ཚེ་ཧྲིལ་པོ་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཡོད་པ་དང་། སོ་སོ་སོའི་གི་ནུས་པ་གང་ཡོད་པ་དེ་སྤུངས་ཐུབ་ཡ་གི་གནས་སྟངས་ཤིག་འགྱུར་ཡ་ཡོད་པ་དེ་ད་ཌོག་ཊར་ཚེ་བརྟན་ལགས་ཀྱིས་སྐུ་ཚེ་ཧྲིལ་པོའི་གི་ཞབས་ཕྱི་ཞུ་བ་དེ་ནས་ང་ཚོ་དཔེ་ལྟ་ཐུབ་པ་ཅིག་དང་དཔེ་ལྟ་འོས་པ་ཅིག་དེང་སང་གི་གཞོན་སྐྱེས་ཚོ་ཡིན་ནའི་དེ་ཚོ་གང་བསམ་ད་དེ་ཌོག་ཊར་ཚེ་བརྟན་ལགས་སྐུ་རྐྱང་མ་རེད། སྨན་གྱི་ཞབས་ཞུའི་ཐོག་ནས་ཌོག་ཊར་ཚེ་བརྟན་ལགས་ལོ་སྡོམ་ན་དེ་ག་མཐོང་པོ་ཆགས་ཡོད། ད་ལྟ་ང་ཚོ་དེ་བཞུགས་བསྡད་མཁན་ནང་ལོགས་ནས་ཤེས་ཡོན་གྱི་ནང་ལོགས་ནས་ཡིན་ནའི་རེད། སྤྱི་ཚོགས་ཀྱི་ཞབས་ཞུའི་ནང་ལོགས་ནས་ཡིན་ནའི་ད་ལོ་མང་པོ་ཞབས་ཞུ་ཞུས་བྱས་འདུག་བྱས་རྗེས་གནང་བསྡད་པ་ཚང་མ་ལོ་ད་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རིང་འདིར་འབུར་དུ་ཐོན་པ་དེ་ཌོག་ཊར་ཚེ་བརྟན་ལགས་ཆ་བཞག་པ་ཡིན་ན། ཨེམ་ཆི་དང་ནད་པ་ལྟ་ཡ་དང་། ཅིག་སྨན་ཁང་གཞན་པ་ཚོར་འབྲེལ་བ་བཞག་ཡ་དང་། ད་སོ་སོ་ཨེམ་ཆི་ཐོན་པ་ཡིན་ནའི་ནད་པ་ཚང་མའི་གི་ནད་པའི་རིགས་ཐམས་ཅད་ཀྱི་མཁས་པ་ཆགས་པ་མཁས་པ་ཡིན་པས་ཁྱབ་པ་གང་ཡང་མ་རེད་བ། དེ་ཡིན་ཙང་ཡང་ནད་པ་བྱེ་བྲག་བྱེ་བྲག་ན་ཚ་བྱེ་བྲག་བྱེ་བྲག་ཡོད་པའི་སྐབས་ལ་ཡང་གཞན་པ་ལ་འབྲེལ་གཏུག་བྱེད་དགོས་ཡ་དེ་ཚོ་ཡིན་པ་ཡིན་ནའི་ག་བ་ལ་ཡིན་ནའི་ལྡི་ལི་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་དེ་རྡ་རམ་ས་ལར་ཆ་བཞག་གི་ཡིན་ནའི་དེ་རོ་ཊ་རི་ནང་ལོགས་ལ་ཡིན་པ་ཡིན་ནའི་ཁོང་ཚོ་དཔེ་འཁྲུག་ཐག་ཆོད་བདེ་ལེགས་སྨན་ཁང་མཉམ་ཞུགས་བྱས་བྱས་འདུག་ཞིག་གནང་བསྡད་ཀྱི་ཡོད་རེད། ས་གནས་ཀྱི་ཨེམ་ཆི་ཚོ་བརྒྱུད་ནས་ཡིན་པ་ཡིན་ནའི་དེ་ང་ཚོ་ཅིག་ཊན་ཊ་ལ་ཡིན་པ་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་རོ་ལ་ཐུགས་མཁྱེན་པ་དེ་གའི་ཚང་མ་ལ་ངོ་སྤྲོད་བྱས་ཆོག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 ་ཞིག་ད་དེ་མི་དང་མིའི་འབྲེལ་བ་ལོ་མང་པོ་ནང་ལས་ཀ་ཕྱག་ལས་གནང་ཅིག་ཅིག་ཡིད་ཆེས་རྙེད་བྱས་མི་དང་མིའི་འབྲེལ་བ་གི་ཐོག་ནས་ཨ་ནི་ཕན་ཐོགས་ཆེན་པོ་ཅིག་ད་རླབས་ཆེན་དེ་འདྲ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཌོག་ཊར་ཚེ་བརྟན་ལགས་ད་དེའི་སྒང་ལ་ཡ་ད་ང་ཚོ་བོད་སྨན་ནང་ལ་བླ་སྨན་པ་བྱས་ཏེ་ད་མཚམས་བཞག་བྱས་བླ་སྨན་ཞབས་ཞུ་ཞིག་དེ་འདྲ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་ཕྱི་ལུགས་ནང་ལ་ད་བླ་སྨན་པ་དུ་ཕྱིན་ནས་ཌོག་ཊར་ཚེ་བརྟན་ལགས་གནང་ནས་ད་ཕལ་ཆེར་ལོ་24་25་ཞིག་འདུག་ཞིག་འཁོར་འགྲོ་གི་འདུག་འོ་འདུག་ཕྱིན་ནས་འཁོར་འགྲོ་གི་འདུག་ཨ་ནི་དེ་གང་ཟག་སྒེར་གཅིག་གི་ཆ་ནས་བཞག་པ་ཡིན་ན་ཌོག་ཊར་ཚེ་བརྟན་ལགས་ཁོ་རང་གིས་ང་ཚོ་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་ལས་བཟང་པོ་ཅིག་བསགས་ཡོད་པའི་གི་འབྲས་བུ་འདི་ད་ལྟ་སྨིན་གྱི་ཡོད་པ་དེ་གསལ་པོ་རེད། དེ་འདྲ་ཅིག་མ་གཏོགས་ཅིག་གིས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་བླ་སྨན་པ་གི་ལས་འགན་སྒྲུབ་ཡ་དེ་ལས་སླ་པོ་ཅིག་མ་རེད། ཚང་མ་ལོག་ལ་གོ་སྐབས་ཡོང་ཡ་ཅིག་མ་རེད། དེ་ཡིན་དུས་ཙམ་པ་ལས་དང་སྐལ་བའི་གི་དབང་གིས་ལས་འགན་འདི་འདྲ་ཅིག་བྱུང་བ་རེད། སོ་སོའི་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས། ད་ང་ཞེ་པོ་ཞེ་པོ་ཅིག་ཌོག་ཊར་ཚེ་བརྟན་མཉམ་དུ་འཆམ་པོ་ཞེ་པོ་དེ་ཡོད་དེ་འདི་འདྲ་གང་ཡང་མ་རེད་དེ། ཡིན་ནའི་ཡང་སྐབས་དང་དུས་སོ་སོ་ལ་རྒྱལ་བ་རིན་པོ་ཆེའི་སྐུའི་འཚོ་གཞེས་རེད། འཕྲོད་བཞེས་རེད། དེ་ཚོའི་ཐོག་ལ་ཡང་ཕར་ཚུར་འབྲེལ་བ་ཞུ་དགོས་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ག་དུས་ཡིན་ནའི་ཅིག་མི་བརྟན་པོ་ལྷོད་པོ་ཚག་ཚིག་མེད་པ། ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་ཧུར་ཐག་འབད་ཐག་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱས་བྱས་འདུག་བཞིན་གནང་བསྡད་མཁན་གང་ཟག་ཅིག་ལ་ཡང་འདུག་བཞིན་ངོས་འཛིན་ཞུ་གི་ཡོད། དེ་ཡིན་པའི་སོང་ཙང་ད་རིང་ཌོག་ཊར་ཚེ་བརྟན་ལགས་ལ་ཡང་ཨ་ནི་ཆེ་བསྟོད་ཀྱི་འདི་འདྲའི་བདེ་ལེགས་སྨན་ཁང་རང་གི་ངོས་ནས་ཆེ་བསྟོད་འདུག་གནང་བཞག་པ་དང་། དཔལ་ལྡན་ཚོགས་གཙོ་མཆོག་ནས་ད་ལྟ་དེ་སྔོན་ལ་བཀའ་གནང་སོང་། དེ་སྔོན་དེ་བ་ལ་ཡང་ཆེ་བསྟོད་ཕུལ་ཡོད་པའི་གནས་སྟངས་འདི་འདྲ་རེད། མ་འོངས་པ་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་ངོས་ནས་ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པའི་གི་ཞབས་ཞུ་མཁན་དེ་གའི་འདི་ལ་ཡང་ཨ་ནི་ང་ཚོས་ངོས་འཛིན་བྱེད་དགོས་ཡ་དང་ཆེ་བསྟོད་ཕུལ་དགོས་ཡ་དེ་གནད་འགག་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད། ཨ་ནི་རིམ་པས་རིམ་པས་ང་ཚོ་བཀའ་ཤག་ནང་ལ་གོ་བསྡུར་ཡོང་གི་རེད། མ་འོངས་པ་ཡི་ལས་རིམ་དེ་གའི་དེ་ང་ཚོས་ཞུ་ཆོག་པ་ཞིག་བྱས་ནས། ཞུ་ཡ་དང་ཌོག་ཊར་ཚེ་བརྟན་ལགས་ལྷན་དུ་ད་ལྟ་ཌོག་ཊར་དཀོན་མཆོག་ལགས་ཡོད་རེད། དཀོན་མཆོག་ལགས་ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་དགུང་ལོ་ཆེན་པོ་མ་རེད། ད་ལྟ་ཕ་གི་ཨ་རིའི་ནང་སློབ་སྦྱོང་བྱེད་ས་དེ་ལྟེ་གནས་དེ་གལ་ཆེན་པོ་ཞེ་དྲག་རེད། སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ལྟ་ཀོ་བིད་སྐབས་ལ་གྲངས་ཐོ་སྟོན་ཡ་དེ་གའི་ཚང་མ་ལོ་འཛམ་བུ་གླིང་ནང་ལ་ཡང་གྲངས་ཐོ་ཕྱོགས་བསྡུས་བྱས་བྱས་བཏོན་ཡོང་མཁན་དེ་ Johns Hopkins University གིས་བཏོན་ཡོང་གི་རེད། དེ་ཡིན་དུས་ཙམ་པ་ཁོ་ཚོའི་ཡན་ལག་གི་མང་པོ་ཡོད་རེད། ད་ཝ་ཤིང་ཊོན་ཌི་སི་གཅིག་པོ་མ་རེད། དེ་ཡིན་དུས་སྨན་ཁང་ཆེན་པོ་དེ་འདྲ་ཅིག་ད་གང་ལྟར་མིང་ཆེན་པོ་ཡོད་པའི་གི་སྨན་ཁང་ཅིག་ནང་ཞབས་ཞུ་ཡ་གི་གོ་སྐབས་རག་པ་ཙམ་དུ་མ་ཟད། ཕ་ནས་ཕར་ཕྱག་ལས་གནང་གིན་གནང་གིན་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡང་བསམ་བློ་བཏང་བྱས། ཨ་ནི་ལས་གཞིའི་ནང་ལོགས་ལ་ཡང་དངོས་སུ་མཉམ་ཞུགས་བྱེད་ཡ། འགོ་ཁྲིད་ཡ། ཨ་ནི་སྤྱི་ཚོགས་རང་ནང་ལོགས་ལ་ཡང་ད་དུང་མུ་མཐུད་ནས་ཨ་ནི་ལས་ཀ་བྱེད་ཡ་གི་ཆོད་སེམས་བརྟན་པོ་ཅིག་གི་ཐོག་ནས་ལས་ཀ་བྱེད་བསྡད་པ་རེད། དེ་ངས་ཞེ་པོ་ཞེ་པོ་རྒྱུས་ཡོད་མ་རེད། ཁོ་རང་གི་སྐུ་ཟླ་དེ་ང་ཚོ་ཚོགས་དྲུང་ཟུར་པའི་གི་བུ་མོ་རེད། དེ་འདྲ་ཕྱིན་པའི་ཆ་ནས་ཏོག་ཙམ་ཏོག་ཙམ་ཅིག་ངོ་ཤེས་ཀྱི་ཡོད། ཡིན་ནའི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ལྷག་པར་དུ་ད་ལྟ་དེ་ཨ་ནི་ཊི་བི་ཀླད་ཀོར་བཟོ་ཡ་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ཊི་བི་རྩ་འགོག་བཏང་ཡ་གི་ལས་གཞི་དེ་ ཨ་ནི་བདེ་ལེགས་སྨན་ཁང་རེད། ཌོག་ཊར་ཙོང་ཁ་པ་འགོ་ཁྲིད་ནས་རེད། དེའི་སྒང་ལ་སྐུ་མགྲོན་ལགས་ཁོ་རང་གིས་འགན་མང་པོ་ཅིག་བཞེས་བྱས་ད་ལྟའི་མུ་མཐུད་ད་མ་འོངས་པ་ཡིན་ནའི་དེ་འདྲའི་གནང་ཡག་གི་ཆོད་སེམས་བརྟན་པོ་ཡོད་པ་དེ་གསལ་པོ་རེད། དེ་ཚོ་ལ་དཔེ་བླངས་ནས་ང་ཚོའི་ཨེམ་ཆི་ཐོན་བཞག་པ་ཕྱི་ལོགས་ཕྱིན་པ་དེ་གའི་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་སོ་སོའི་གི་འཚོ་བ་སྐྱེལ་ད་གནང་དགོས་ཀྱི་རེད། གལ་ཆེན་པོ་རེད། ཡིན་པ་ཡིན་ནའི་འདིའི་ཐོག་ལ་ཡང་སྤྱི་ཚོགས་ལ་ཚུར་ཞབས་ཞུ་ཐུབ་ཡ་འདྲ་བོ་ཞིག་ག་འདྲ་ཞིག་འདུག་ང་ཚོས་མཉམ་རུབ་ཀྱི་ནུས་པ་བཏོན་ཐུབ་ཡ་འདྲ་བོ་ག་འདྲ་འདུག་ད་ལྟ་ཡིན་པ་ཡིན་ནའི་ང་ཚོས་ཨེམ་ཆི་འདང་གི་ཡོད་མ་རེད། བདེ་ལེགས་སྨན་ཁང་ལ་ཨེམ་ཆི་ག་ལ་གང་འཚམ་ཞིག་ཡོད་རེད། མཐུན་རྐྱེན་གྱིས་ང་ཚོ་སྦྱར་ཐུབ་ཀྱི་ཡོད་རེད། བདེ་ལེགས་སྨན་ཁང་ངོས་ནས། ཡིན་ནའི་གཞིས་ཆགས་ཁག་ཚང་མ་ལོག་ལ་ཡང་ང་ཚོ་འཕྲོད་བསྟེན་གྱི་ཞབས་ཞུ་བ་དེ་གའི་དེ་ང་ཚོ་དབུས་ཀྱི་ལས་བྱེད་དང་གཅིག་པ་གཅིག་གི་གླ་ཆ་ཕུལ་ཐུབ་ཀྱི་ཡོད་མ་རེད། གསོལ་ཕོགས་ཕུལ་ཐུབ་ཀྱི་ཡོད་མ་རེད། མཐུན་རྐྱེན་ཕུལ་ཐུབ་ཀྱི་ཡོད་མ་རེད། ཨེམ་ཆི་འདང་གི་ཡོད་མ་རེད། ད་སྨན་ཞབས་པའི་དཀའ་ངལ་ད་གང་ཡང་མི་འདུག་འཛམ་གླིང་ཁྱོན་ཡོངས་ལ་ཡང་ང་ཚོ་བོད་པ་ཚོ་ག་པར་ཕྱིན་པ་ཡིན་ནའི་ཨ་རི་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། ཨོ་སི་ཀྲོ་ལི་ཡ་ཡིན་ནའི་རེད། བོད་པ་མང་ས་ས་ཁུལ་དུ་བ་ལ་བོད་པ་ཚོས་སྨན་ཞབས་ཀྱི་ལས་ཀ་དཔེ་མང་པོ་བྱེད་ཀྱི་འདུག་བ། འདི་གས་ཚང་མ་ལོ་ང་རང་ཚོའི་གི་ཅིག་ནང་ཆོས་ཀྱི་ཞག་རྩི་ཡོད་པ་དང་། དེ་འདྲའི་གི་ད་ཅིག་བྱམས་སྙིང་རྗེ་གི་ག་ཚོད་ད་རྨང་གཞི་འདྲ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ནད་པ་ལྟ་ཡ་ཡིན་ནའི་རེད། རྒན་འཁོགས་ལྟ་ཡ་ཡིན་པ་ཡིན་ནའི་རེད། དེ་ཚོ་ང་ཚོའི་གི་བསམ་བློ་དང་མཐུན་པ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་དང་། ང་རང་ཚོ་བོད་མི་མང་པོ་ཅིག་གི་འཚོ་བ་ད་ག་རང་དང་བརྟེན་བསྡད་ཀྱི་ཡོད་པ། འདི་གི་གཞན་ཕན་གྱི་བྱ་བ་ཅིག་སྒྲུབ་ཀྱི་ཡོད་པ། སོ་སོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་པ། འོ་དེ་འདྲའི་གི་ད་འཛམ་བུ་གླིང་ནང་ལོགས་ལ་ཡང་གང་ལྟར་མ་འོངས་པའི་ང་ཚོ་ལོ་རྒྱུས་བྲིས་པའི་སྐབས་ལ་འདི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་སྨན་གྱི་དང་སྨན་ཞབས་དང་དེ་འདྲའི་གི་ཐོག་ལ་ཡང་བོད་པའི་སྤྱི་ཚོགས་ཀྱི་ཞབས་ཞུ་ག་རེ་བསྒྲུབས་ཡོད་མེད། འོ་དེ་འདྲའི་ཐོག་ནས་ད་ད་ལྟ་ཌོག་ཊར་དཀོན་མཆོག་ལགས་དེ་ཕེབས་ཡོད་པའི་སོང་ཙང་དེ་ནས་མིག་དཔེ་འདྲ་ཡ་ལྟ་ཡ་ཅིག་གཞན་པ་ཚོ་ཕན་པ་ཕེབས་གྲུབ་མཁན་ཚོ་ཡིན་ནའི་དགོངས་པ་བཞེས་ཡ་ཁྱད་པར་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འོ་འདུག་ཕྱིན་དྲན་སོང་། And if I may switch to English, I want to recognize the presence of Dr. Zorbaa here, whom I know for a very short period during my tenure as representative of His Holiness the Dalai Lama in Washington, D.C. In that one year, His Holiness was to visit for three times. But it didn't happen, and His Holiness did visit one time. And at that time, Dr. Tseten introduced me to Dr. Zorbaa, and then we were in touch. If I remember the name correctly, one of your assistants, Miss Nutgard. So one lady, Nutgard, is also responsible. Whenever His Holiness goes to Emory for physical checkup every year, Dr. Zorbaa is responsible, along with Dr. Tseten la, to coordinate all the doctors, respective doctors, to coordinate with departments and all that. And it makes our life much easier as representative of His Holiness. We don't even have to take care of the motorcade because they're all used to the system, they're all used to the procedures that are in place. So Dr. Zorbaa has played a very, very, I think even he is one of the very blessed person, if you take it from a Tibetan perspective, to be so close to His Holiness and to be able to look after his health, which is the most important thing for the Tibetans and for many people around the world. I really appreciate your service, and I consider you as a very fortunate person to be able to be, you know, so close to His Holiness. And I also want to thank Mr. Ajay ji and his friends here in the Rotary Club. Rotary has always played a very significant and crucial role in catering to people who are underprivileged or who need more attention. And I do know that Dawa Phungyar la has been very, very proactively being engaged with Rotary Club, and you have together over the many years organized a lot of programs, and I thank you for that, and I wish you continue this association and relationship into the future. And I can also see a lot of people who have been supporting the Delek Hospital. One reason why Delek Hospital still runs very well, apart from the very good administrative and other responsibilities being taken by the people at the helm of affairs, if it is not for the donors, it would be very difficult to make this institution run, because we run mostly charitable institutions, and it's not meant for making money. And when it's charity, then we also need charity from others to support these charitable activities here. And I really wish to thank all the donors who are listed in this book, from the very beginning of this institution till now, people who have contributed in large amounts or small amounts, it doesn't matter. Your heart matters. So your love and your care for the Tibetan people is very much valued. And I take this opportunity to thank all the donors, all the supporters, all the friends, all the doctors and nurses who have come to Delek Hospital for, you know, internship and short-term duration services from other countries as well. So thank you very much. ཚང་མ་ལ་ཐུགས་རྗེ་གནང་། དེ་རིང་བདེ་ལེགས་སྨན་ཁང་ད་ལོ་50་འཁོར་བ་རེད། ཡིན་ན་ཁོང་ཚོགས་གཙོ་མཆོག་གསུངས་པ་ནང་བཞིན་བྱས་ནས་མ་འོངས་པ་ང་ཚོ་བོད་ལ་ཕར་ལོག་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ང་ཚོ་དེ་བསགས་བཞག་པའི་གི་ཨ་ནི་ཅིག་བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་སྨན་གྱི་ཐོག་ནས་མ་འོངས་པ་བོད་ལ་ལོག་པའི་རྗེས་ལ་ཡང་བོད་མི་མང་གི་འཕྲོད་བསྟེན་གྱི་ཞབས་ཞུ་ཚད་ལྡན་ཅིག་ཞུ་ཐུབ་ཡས་ཀྱི་ད་ཅིག་ལེགས་སྐྱེས་ཕུལ་ཐུབ་ཡས་ཀྱི་གནས་བབ་ཅིག་ང་ཚོ་ཅིག་ཡོད་རེད་བསམ་གྱི་ཡོད། དེ་གའི་དེ་རྣམ་པ་ཚོས་ཞབས་ཞུ་བསྒྲུབས་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་སྐུ་ངོ་བཀའ་ཟུར་རྣམ་པ་ཚོ་མང་པོ་ཅིག་ཞུས་གནང་ཤག་དེ་བདེ་ལེགས་སྨན་ཁང་གི་ད་སྤྱི་ཚོགས་ཞབས་ཞུ་གི་འདི་ལ་ཡང་ཅིག་ད་ག་ཚོད་ཆེ་བསྟོད་ཀྱི་ངོ་བོ་མཚོན་བྱེད་ལ་ཡང་གདན་ཞུ་གནང་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཌོག་ཊར་ཚེ་རིང་ལགས་སྐོར་ལས་གང་ཟག་བྱེ་བྲག་པའི་སྐོར་ལས་བཀའ་མོལ་གནང་བཀའ་སློབ་གནང་སོང་། དེ་ནས་ཚང་མ་ལ་ཕྱིན་ཚུན་ཁོང་རྣམ་པ་ཚོ་དང་དངོས་གནས་ལོ་མང་པོ་ནས་ཐུགས་འདྲིས་ཤུགས་ཆེན་པོ་བྱས་བྱས། སྐུ་ངོ་བློ་དར་ལགས་ཡིན་ནའི་རེད། དཔེ་མི་སྲིད་ལོ་མང་པོ་ནས་ཨ་ནི་སྐུ་ངོ་བློ་དར་ལགས་ཕ་གིའི་བདེ་ལེགས་སྨན་ཁང་ཉར་ག་འགྲོ་དུས་ཙམ་པ་ང་ཡི་ཐུག་ག་འགྲོ་གི་ཡོད། འོ་འདུག་བྱས་བྱས་ཨ་ནི་ད་གང་ལྟར་ང་རང་ཚོ་སྨན་ཁང་འདི་མེད་པ་ཡིན་ན་ཨ་ནི་ཕྱི་ལུགས་ཕྱིའི་སྨན་ཁང་གཞན་པ་ཅིག་ལ་བསྟེན་དགོས་བྱུང་ན་ཡང་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ཞབས་ཞུ་ཞུ་མཁན་སུ་ཡིན་པ་ཡིན་ནའི་ད་ལྟ་བར་དུ་སྐད་ཆ་སྡུག་པ་ཞེ་དྲག་གོ་ཡ་མི་འདུག་གཞན་པ་སྨན་ཁང་གི་ལས་ཀ་བྱེད་མཁན་ཚོ་བཀའ་བཀྱོན་ཚ་པོ་འདུག་ཟེར་ཡ་དེ་འདྲ་ཡོད་རེད་ད། ད་གཤིས་ཀ་འཇམ་པོ་བྱེད། མི་ལ་ཕར་གང་ལྟར་ག་ཚོད་འཇམ་པོ་དང་ཅིག་བྱམས་པོ་བྱས་པ་ཡིན་ནའི་དེ་ག་ཟིག་སེམས་བདེ་བ་ཞིག་རག་བསྡད་ཀྱི་རེད། ད་ག་རང་བདེ་བ་རེད། སྨན་གཅིག་པོ་དྲག་དྲག་པ་ཁྱབ་པ་ཁྱབ་མ་རེད། ཁྱེད་རང་ཚོ་གད་མོ་ཤོར་སྟངས་བྱེད་སྟངས་ཅིག་གི་ཐོག་ནས་ད་གིན་ཁོང་རིན་ཆེན་མཁའ་འགྲོ་ལགས་གསུངས་སོང་། ཁབ་རྒྱག་དུས་ཙམ་པ་ལག་པ་འཇུ་སྟངས་ནས་བྱས་བྱས་པས་དེ་ཞུ་ཞིག་འདུག་ཟེར་ནས་གསུངས་དུས་ཙམ་པ་གང་ལྟར་འདི་གའི་ཚང་མ་ལོ་བྱ་ལས་ཚང་མ་ལོ་གང་ལྟར་རྣམ་པ་ཚོས་ད་གང་ལྟར་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། དེ་ཚོ་འབྲས་བུ་ཏན་ཏན་ཡག་པོ་ཞིག་སྨིན་གྱི་རེད། རྒན་པ་ཚོར་ཞབས་ཞུ་བའི་སྐབས་ལ་སོ་སོ་ཕ་མ་ཞབས་ཞུ་བའི་གི་ཀུན་སློང་འདྲ་པོ་ཞིག་འཁྱེར་བ་ཡིན་ན། ཨ་ནི་ན་ཞབས་ཕྱི་འདི་སྨན་གྱི་ཞབས་ཕྱི་བཟོས་ཏེ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་འདི་ལ་རིགས་དང་རུས་པ་ལྟ་གི་མི་འདུག་གསུངས་འདུག་ཆོས་གང་ཡིན་མིན་ལྟ་གི་མི་འདུག་ག་ཚོད་ཁོ་ནད་པ་ཁ་ཆེ་ཡིན་ནའི་རེད། ནང་པ་ཡིན་ནའི་རེད། ཧིན་དུ་ཡིན་ནའི་རེད། ཚང་མ་ལོག་ལ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གི་ནད་པ་མ་བཏང་སྔོན་ནས་ཁྱོད་ཆོས་ལུགས་ག་རེ་ཡིན་ཟེར་སྐད་ཆ་དྲིས་ཀྱི་མི་འདུག་ཟེར་ནས་སྐུ་མདུན་འདི་བཀའ་གནང་གི་འདུག་དེ་ཡིན་ཙམ་པ་ལ་ཡང་འདི་ད་ཁྱེད་རང་ཚོ་ད་ལྟ་བར་དུ་མཚམས་མཚམས་དཀའ་ངལ་ཡོང་གི་རེད། མཚམས་མཚམས་ནད་པ་ནང་ལོགས་ལ་ད་ཅིག་སྤྱོད་པ་ངན་པ་འདི་འདྲ་ཡོད་རེད། སོ་སོ་ན་ནས་ཤི་རོགས་བྱེད་ཀྱི་ཡོད་རེད། ད་དུང་མི་ལ་བཀའ་བཀྱོན་བཏང་ནས་ག་འདི་འདྲ་ཡོང་གི་རེད། དེ་ནས་འདི་ཚོ་ཏོག་ཏོག་བཟོད་བསྲན་བྱེད། ཁྱེད་རང་ཚོ་མུ་མཐུད་ཕྱག་ལས་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་མཛད་སྒོའི་མཛད་རིམ་མཐའ་མ་གཉིས་པ་དེ། དེ་སྨན་གྱི་སྨན་པ་བགྲེས་པ་བསོད་ནམས་སྟོབས་རྒྱལ་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ་ཡིན། དེ་རིང་བོད་ཀྱི་གཞན་ཕན་བདེ་ལེགས་སྨན་ཁང་དབུ་བརྙེས་ཏེ་མི་ལོ་50་འཁོར་བའི་དུས་དྲན་དང་། སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་བདེ་ལེགས་སྨན་ཁང་དུ་ཕྱག་ལས་གནང་སྟེ། ལོ་ངོ་40་འཁོར་བའི་ཆེ་བསྟོད་ཀྱི་མཛད་སྒོ་འདི་ལྟ་བུ་ཞིག་འཚོགས་རྒྱུ་བྱུང་བ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་སྟབས། གུས་ནས་སྨན་ཁང་གི་འཛིན་སྐྱོང་དང་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ། གུས་ཕྱག་དང་བཅས་བཀའ་དྲིན་ལྷག་ལྷག་ཏུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་གི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་མཆོག་སྐུ་མགྲོན་གཞན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་དང་ཁྲིམས་ཞིབ་པ་གཞན། བཀའ་བློན་དང་བཀའ་ཟུར་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལས་ཟུར་རྣམ་པ། བཀུར་འོས་སྤྱི་འཐུས་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། རྡ་ས་ས་གནས་འགོ་འཛིན་མཆོག་དང་། དེ་བཞིན་ཨ་རི་ནས་ཆེད་དུ་ཕེབས་པའི་བདེ་ལེགས་སྨན་ཁང་གི་གྲོགས་པོ་ཚོགས་པའི་ཚོགས་གཙོ་ཌོག་ཊར་ཛོར་པ་པཱས་ཊར་མཆོག་དང་། གཞན་སྦྱིན་བདག་གྲོགས་པོ་དང་གྲོགས་མོ་རྣམ་པ། ཟུར་སྐྱོང་ཚོགས་སྡེ་ཁག་གི་འགན་འཛིན་དང་། ད་ག་ནང་བཞིན་སློབ་གྲྭ་ཁག་གི་འགན་འཛིན་སློབ་སྤྱི་རྣམ་པ་བཅས་ནས་རང་རང་གི་མཛད་བྲེལ་ལ་ལྟོས་མེད་མཛད་སྒོར་ངོ་ཕེབས་གནང་བར། སྨན་ཁང་གི་འཛིན་སྐྱོང་དང་ཨ་ནི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་མ་འདི་ལ་ཡང་ད་ལན་གོ་སྐབས་འདི་བརྒྱུད་བོད་ཀྱི་ཟློས་གར་ཚོགས་པ་ནས་མཛད་སྒོ་འདིའི་ཐོག་ཚོགས་ཁང་དང་ཞལ་ལག་སོགས་ཀྱི་གོ་སྒྲིག་གི་མཐུན་འགྱུར་གནང་བ་དང་། ད་ག་ནང་བཞིན་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ནས་དགེ་འདུན་པ་ཁག་ཅིག་ཆེད་གཏོང་གིས་རྟེན་འབྲེལ་མཆོད་མཇལ་བཀྲ་ཤིས་བརྩེགས་པ་གསུང་འདོན་གནང་རྒྱུ་མཐུན་འགྱུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།